བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ད་དེ་རིང་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བཅར་འདྲི་གནང་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་རིང་ང་ཚོ་དྲི་བ་དང་པོ་ད་ནི་ད་འདི་བོད་བཙན་པོའི་སྐབས་ནས་ད་རག་བར་དུ་ལོ་ངོ་1000་ལྷག་གི་རིང་ལ་ད་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་ཆག་འཇིག་མང་པོ་ཅིག་བྱུང་ཡོད་ན་ཡང་། ད་ང་ཚོ་གངས་ཅན་བོད་པ་ཚང་མ་གི་ང་བོད་པ་ཡིན་ཟེར་ཡ་གི་ད་འདུ་ཤེས་དེ་མ་ཉམས་པར་ད་བརྟན་པོར་ཉར་ནས་བསྡད་བཞག་ཅིག་རེད། ད་གོང་ས་མཆོག་གི་དགོངས་པ་ལ་ཅིག་དེ་འདྲ་ཅིག་བོད་ཀྱི་འདུ་ཤེས་བརྟན་པོར་ཉར་ཐུབ་ཡ་གི་རྒྱུ་རྐྱེན་གཙོ་བོ་དེ་གང་ལ་རག་ལས་ཀྱི་རེད་དགོངས་ཀྱི་ཡོད་ན། ད་རྩ་བ་མིའི་སྲིད་པ་ཆགས་པ་ནས་བཟུང་ཅིག་གིས་ཅིག་ཨེ་ནི་རིམ་པས་རིམ་པས་ཀྱི་ད་ཡུལ་ལུང་འདྲ་མི་འདྲ་ལ་བར་དུ་ཨེ་ནི་མི་རིགས་ཟེར་བ་ད་འགྲོ་བ་མིའི་ཨེ་ནི་སྤྱི་ཚོགས་དུ་ཆགས་བྱས། ད་སྤྱིར་བཏང་ད་ལོ་རྒྱུས་སྨྲ་བའི་མཁས་པ་ཚོའི་ཤོད་སྟངས་ལ་བྱས་པ་ཡིན་ན། ང་ཚོ་མིའི་འབྱུང་ཁུངས་ཨེ་ནི་དང་པོ་དེ་ཨ་ཧྥེ་རི་ཁ་ནས་བྱུང་བ་རེད། འདུག་བྱས་ནས་ཨེ་ནི་གཅིག་ཨེ་ནི་ཨེ་ཤ་ཡའི་ཁོངས་ལ་ཡར་འདུག་ཕྱིན། གཅིག་ཨེ་ནི་ཡུ་རོབ་ནང་ལ་ཕར་འདུག་སླེབས་པ་རེད་ཟེར་ནས་དེ་འདྲ་གི་བཤད་ཚུལ་ཡོང་གི། ད་གང་ལྟར་ཡང་ངས་དེ་འདྲ་ཡང་ད་ས་འོག་ནས་ཐོན་པའི་ཅིག་དངོས་པོ་ཉམས་ཞིབ་བྱེད་མཁན་དེ་འདྲ། རྒྱ་མི་དེ་འདྲའི་ང་མང་པོ་ཐུག་སོང་། ཕྱི་རྒྱལ་མི་དེ་འདྲའི་ཐུག་སོང་། བྱས་ཙང་ཀ་བོད་རང་གི་ཅིག་མི་རིགས་ཡ་ད་དུ་རིམ་པས་རིམ་པས་ཀྱི་ད་སྤྱི་ཚོགས་ཅིག་དང་ཨ་ནི་དེ་དང་འབྲེལ་བའི་ཅིག་སོ་སོའི་ད་རིག་གཞུང་རུ་དེ་འདྲ་ཅིག་ཡ་དབྱིན་ཇིའི་སྐད་ལ་ཡ་སི་ཝི་ལའི་ཟེ་ཤན་ཟེར་དེ་དེ་འདུག་ཡ་ད་བྱུང་བསྡད་པ་དེ་ཧ་ལམ་ལོ་30,000་སྐོར་བཤད་ཀྱི། ཁྲི་3་ལྷག་བཤད་ཀྱི། ད་འདི་མདོ་སྨད་ཁུལ་དུ་བ་ཞིག་ནས་ས་འོག་ནས་དངོས་པོ་ཅིག་ཐོན་ནས་འདི་ཨེ་ནི་ད་ང་ཚོ་བོད་སྐད་ནང་ག་འདྲ་ཟེར་ན་རྡོ་རབས། རྡོའི་ད་དུས་རབས་ཟེར་ཞིག་རྡོ་ཆས་བེད་སྤྱོད་བྱས་པའི་དུས་རབས་དེ་འདྲ་གི་ད་Stone Age་ཟེར་དེ། དེའི་སྐབས་ཀྱི་ཨེ་ནི་ས་འོག་ནས་ཐོན་པའི་རྡོ་ཅིག་ལོ་30,000་ཕྱིན་ཤག་དེ་འདྲ་བཞག་འདུག་ད་ཆབ་མདོ་ཁུལ་དང་ཨེ་ནི་ཅིག་ད་དབུས་གཙང་གི་ས་ཁུལ་དེ་འདྲའི་ཡས་མས་ནས་ཨེ་ཡང་ས་འོག་ནས་ཐོན་པའི་དངོས་རྫས་ལོ་ཕལ་ཆེར་7,000 8,000་ཕྱིན་པ་ཞིག་བཤད་ཀྱི་འདུག་ས་ད་འདི་ང་ཚོ་ཅིག་ཤེས་དགོས་ཅིག་ཡོད་རེད། ཨེ་ནི་ང་རང་ཚོས་ད་ནང་པའི་གཞུང་གི་ནང་ལ་ཡ་ཨེ་ནི་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ཨེ་ནི་རིམ་པས་ཀྱིས་ཨེ་ནི་འཚོ་བ་ཅན་དུ་ཁ་ཁྲིད། འཚོ་ཁ་ཁྲིད་ནས་ཟེར་གསུངས་ཡོད་རེད། ད་འདི་ཁ་བ་ཅན་ཡོངས་རྫོགས་བརྩིས་པ་ཡིན་ན། དཔེར་ན་ལྷ་ས་རྒྱལ་རྒྱུད་ཆ་བཞག་ནས་སྔ་མོ་ཨ་ད་ཞིང་འདབ་གློག་ཁང་བཟོས་པའི་ཁ་ཐུག་ལ་ཡ་ས་འོག་ནས་མིའི་རོ་ཅིག་ཐོན་པ་རེད། དེའི་མིའི་རོ་དེ་ཨེ་ནི་འདུག་སེ་ཕར་ཉམས་ཞིབ་བྱེད་པའི་ཁ་ཐུག་ལ་ཡ་ལོ་30,000་ཙམ་ཕྱིན་ཤག་བྱས་ཙང་ཀ་ད་གང་ལྟར་ང་ཚོ་ལྷ་སའི་ས་ཁུལ་ཞིང་འདབ་དང་དེའི་རྒྱལ་རྒྱུད་དེའི་དེ་འགྲོ་བ་མིའི་ཡོད་བསྡད་པ་དེ་གསལ་པོ་ཆགས་ཆགས་པ་རེད་ད། ཟེར་ད་ང་ཚོ་ཁ་བ་ཅན་དུ་མཚོ་བྲི་ནས་གསུང་ཡ་དེ་ལྷ་ས་འོ་ཐང་གི་མཚོ་ཅིག་འོ་ཐང་གི་མཚོ་དེ་ཡང་ཡོད་བསྡད་པ་ཅིག་དཔེར་ན་ཨ་ད་ཕལ་ཆེར་52 53་དུ་བ་ཡིན་པ་ཡོད། ཨ་ད་རྒྱ་ནག་གི་ཨ་ད་ཅིག་ས་ཞིབ་ཉམས་ཞིབ་བྱེད་མཁན་དེ་འདྲས་ལྷ་ས་ཡར་ཡོང་ནས་ཞིབ་འཇུག་བྱེད་ཉམས་ཞིབ་བྱེད་པའི་ཁ་ཐུག་ལ་ཡ་ཕལ་ཆེར་རྡོ་དེ་ཕུ་དེ་ཡིན་ན་ཉ་རའི་ཕུ་དེ་ཡིན་ན་དེ་འདྲ་ཅིག་ལ་ཡ་ཨ་ནི་དེའི་འཁྲིས་ཀྱི་ད་རི་མཚམས་དེ་རྡོ། ཨ་ནི་ཤིང་གི་ལོ་མ་རྡོ་ལ་ཆགས་བསྡད་པ་ཅིག་ས་ད་འདི་གིས་ག་རེ་རྟགས་བསྟན་པ་རེད་ལབ་ན། སྔ་མོ་འོ་ཐང་གི་མཚོ་བྱས་ནས་ལྷ་ས་དཀྱིལ་འདི་མཚོ་བྱས། མཚོ་བྱས་ནས་མཐའ་ལ་ཡ་ཤིང་ནགས་ཡོད་བྱས། ད་འོ་ཤིང་ནགས་ཀྱི་ཤིང་གི་ལོ་མ་མར་ས་ལ་མར་ག་ད་ཆུའི་ནང་ལ་མར་ཟགས་བསྡད་པ་ཅིག་ཨེ་ཁོ་རེ་སྤྱིར་བཏང་འདི་ཡོང་གི་འདུག་བ། ཨེ་ནི་ཁོ་ཡང་བོད་ཀྱི་འབྱུང་བའི་ཡང་གནས་སྟངས་རུ་གཅིག་གི་འོག་ནས་ཁོ་ལམ་སང་མ་རུལ་རུ་བྱས། ཨེ་ནི་རིམ་པས་རིམ་པས་ཀྱི་རྡོ་ཆགས་འགྲོ་ཡ་ཅིག་ཡོང་གི་འདུག་བ། བྱས་ཙང་འོ་དེ་དུས་ཡང་ད་རྒྱ་མིའི་འོ་ད་ས་ཞིབ་ཅིག་ཉམས་ཞིབ་བྱེད་མཁན་ཁོ་ཚོའི་གྲས་ཀྱིས་སྔ་མོ་ཏན་ཏན་ལྷ་སའི་རྒྱལ་རྒྱུད་དེ་མཚོ་རེད་ཤག་མཐའ་ལ་ཡ་ཤིང་ནགས་ཡོད་པ་བྱས། ད་ལོ་འདི་ག་ད་འབུམ་ཕྲག་མང་པོ་ས་ཡ་མང་པོའི་སྐད་ཆ་བཤད་དགོས་རེད་ད། ས་བ་དེ་འདྲ་ཡིན་དུས་ང་རང་ཚོའི་ནམ་རྒྱུན་ཨ་ད་བཅོམ་ལྡན་འདས་ཀྱི་ལུང་གི་ནང་ལ་ཡོད་རེད་ལ། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡ་ཨ་ནི་ལྷ་ས་འོ་ཐང་གི་མཚོ་དེ་ཕར་མཚོ་ཕར་ཆུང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 ་རུ་ཕྱིན་པ་ཞིག་ཡིན་པ་ཞིག་ད་གསལ་པོ་རེད་ཤག་ཨ་ནི་འདི་ག་ལེར་ཕར་བཀབ་བྱས། གདོང་རྩེ་ར་མོ་རྒྱལ་མོས་ཨ་ནི་དེ་ ག་སོགས་ཕ་གི་ད་ག་སོགས་ཕ་གི་ས་རྡོ་འདྲ་བ་འཁྱེར་བྱས་འདིར་འདུག་ལྕམ་དང་གདུང་མ་དང་ནི་འདི་བ་བཀབ་བྱས་གཙུག་ལག་ཁང་དེ་བཞེངས་ཡག་དེ། ད་ལྟ་གཙུག་ལག་ཁང་འོག་ལ་ཡ་ཆུ་ཡོད་བསྡད་པ་དེ་ཡང་གསལ་པོ་ཞེ་དྲག་རེད་ཤག་སོ་ད་དེ་ཅི་ཡང་ནི་ང་ཚོ་ཤེས་དགོས་རེད་ཤག་ད་འདུག་ཟེར་ནི་གང་ལྟར་བོད་མི་རིགས་འདི་ལོ་རྒྱུས་ཡུན་རིང་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་རྒྱ་ནག་གི་ད་ས་ཞིབ་བྱེད་མཁན་དེ་འདྲས་ཀྱིས་ང་བཤད་མྱོང་། ཨ་ནི་རྒྱ་ནག་གཞུང་གི་ཡིག་ཆའི་ནང་ལ་ཡ་བཤད་ཚུལ་རུ་གཅིག་ལ་ཨ་ནི་བོད་ཀྱི་ཨ་ནི་སྤྱི་ཚོགས་ཡར་རྒྱས་ཟེར་དེ་རྒྱ་ནག་ནང་ཁུལ་ནས་ཡར་བྱུང་བ་རེད་ཞེས་བཤད་ཚུལ་གཅིག་ད་འདི་འདྲས་ཀྱི་ཞིབ་འཇུག་བྱེད་མཁན་གྱི་ད་མཁས་པ་ངས་ཁ་ཤས་ཐུག་པ་རེད། ཁོ་ཚོས་ལབ་ན་བོད་ཀྱི་སི་ཝི་ལའི་ཛེ་ཤན་དེ་བོད་རང་ནས་ཡར་བྱུང་ཤག་ཟེར། འདི་འདྲ་ཞིག་འདུག་ད་གང་ལྟར་ང་རང་ཚོ་འཛམ་བུ་གླིང་ས་ཆ་ག་པར་ཡིན་ནའི་ད་ཞིག་མི་རིགས་ཤིག་འདུག་ཆགས་ཚར་དུས་ཨ་ནི་ས་ཆའི་ཁོར་ཡུག་དང་ཅིག་ད་ཅིག་འཚོ་བ་བསྟེན་སྟངས་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་ཨ་ནི་སོ་སོ་སོའི་རིག་གཞུང་གོམས་གཤིས་ཅིག་ཡར་སླེབས་ཡོང་གི་ཡོད་རེད་བ། དཔེར་ན་ད་རྒྱ་ནག་ནང་ཁོངས་ཀྱི་ཡང་ས་ཆ་དམའ་ས་དེ་བ་གི་ཡང་ད་ཅིག་ཡང་དཔེར་ན་མ་ཧེ་ཡོད་སའི་ས་ཆ་འབྲས་ཞིང་ཡོད་བསྡད་པ། ད་ས་ཁུལ་དེའི་འདི་གི་ཡང་ཁོར་ཡུག་གི་གནས་སྟངས་དེ་དང་ང་ཚོ་བོད་ས་མཐོའི་ཨ་ནི་ཁོར་ཡུག་གི་གནས་སྟངས་དེ་མི་འདྲ་རེད་བ། ས་དེ་འདྲ་ཡིན་དུས་ཁོ་འཚོ་བ་བསྟེན་སྟངས་དེ་མི་འདྲ་ཆགས་བསྡད་མཁན་ཅིག་དེ་འདྲ་གི་ཐོག་ནས་ད་སོ་སོའི་རིག་གཞུང་གོམས་གཤིས་མི་འདྲ་ཞིག་སླེབས། ད་གང་ལྟར་བོད་ལ་ཡ་དངོས་གནས་ཅིག་ད་ང་ཚོ་བོད་པ་ཞིག་ཡིན་པའི་ངོས་ནས་ཅིག་སྤྲོ་བ་སྐྱེ་ཡ་ཅིག་ག་ཡོད་ཟེར་ལབ་པ་ཡིན་ན། ང་ཚོ་རིམ་པས་ཀྱི་ད་ཆོས་རྒྱལ་སྲོང་བཙན་གོང་ནས་ཕལ་ཆེར་ཞང་ཞུང་སྨར་ཡིག་ཟེར་ཡ་གི་ཡི་གེ་ཅིག་ཕལ་ཆེར་ད་ཡོད་རེད་ཟེར་ནས་དེ་འདྲ་གསུང་མཁན་གྱི་ད་བོན་པོའི་རིག་གཞུང་ཐོག་ནས་བཤད་པ་ཡིན་ན་ཞང་ཞུང་སྨར་ཡིག་ཟེར་ཡ་དེ་སྔར་ཆོས་རྒྱལ་གྱི་སྲོང་བཙན་སྒམ་པོའི་གོང་ནས་ཡོད་བསྡད་པ་ཅིག་དེ་ནས་རིམ་པས་ཞང་བོད་ཟླ་སྒྲིལ་བཏང་ནས་དེ་འདྲའི་ཐོག་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་རྩ་བ་ད་རྒྱ་ནག་དང་འབྲེལ་བ་ཞེ་དྲག་བྱུང་ཚར་རེད། རྒྱ་ནག་གི་རྒྱ་བཟའ་དེ་བཙུན་མོ་ལ་བཞེས། སྔོན་ལ་བལ་ཡུལ་ནས་བལ་བཟའ་བཙུན་མོ་ལ་བཞེས། དེ་ནས་རྒྱ་བཟའ་བཙུན་མོ་ལ་བཞེས། ཨ་ནི་ས་ཁུལ་རང་ནས་ད་བཙུན་མོ་དེ་འདྲ་ཡོད་རེད། འདུག་སེ་བྱས་ནས་ད་རྒྱ་ནག་དང་དཔེར་ན་ལྷ་སའི་ཨ་ནི་མཆོད་བཤམས་གཉིས། ཨ་ནི་ར་མོ་ཆེ་ཨ་ནི་ཇོ་བོ་དང་གཙུག་ལག་ཁང་གི་དཔེར་ན་ཇོ་བོ་གཉིས་ཆ་ལོ། ཨ་ནི་རྒྱ་བཟའ་དང་བལ་བཟས་གདན་འདྲེན་ཞུས་བྱས་ཆགས་བསྡད་ཡོད་རེད་པ། ད་འབྲེལ་བ་ཞེ་དྲག་ཆགས་བསྡད་ཡོད་རེད། དེ་ཡིན་ནའི་ང་ཚོ་བོད་པའི་ཡི་གེ་ད་ཡ་གསར་དུ་བཏོད་པ་ཡིན་ནའི་འདྲ། ཡར་རྒྱས་བཏང་ཡ་ཡིན་ནའི་འདྲ། གང་ལྟར་རྒྱ་གར་ལ་འབྲེལ་བ་གནང་བྱས། ཨ་ནི་ང་ཚོའི་སུམ་རྟགས་འགྲོ་སྟངས་དེ་ཚོ་གྲས་དེ་ཅིག་ཨ་ནི་ང་ཚོ་བོད་ཡིག་ད་ཀ་ཁ་ག་ང་ཟེར་ཡག་གི་དབྱངས་དང་གསལ་བྱེད་འགྲོ་སྟངས་དེ་ཚོ་གྲས་དེ་རྒྱ་གར་གྱི་ཡི་གེ་ལས་དཔེ་སྲིད་འདུག་ག་རྒྱ་ནག་གི་ཡི་གེ་ལས་དཔེ་སྲིད་མི་འདུག་ག་རྒྱ་གར་གྱི་ཡི་གེ་ལས་དཔེ་སྲིད་འདུག་བྱས་ནས་དཔེར་ན་ང་རང་གི་དོ་སྣང་བྱུང་། ད་རྒྱ་གར་ནང་གི་ཨ་ཤོ་ཀའི་དུས་ཚོད་ལ་བཟོས་བཞག་པའི་རྡོ་རིང་འདི་འདྲས། དེའི་ལོགས་ཀྱི་ཡི་གེ་འདི་འདྲས་ད་ང་ཚོ་དོན་དག་དེ་ཤེས་ཀྱི་མ་རེད་དེ། ཡིག་འབྲུ་དེ་མང་པོ་ང་ཚོ་ཀློག་ཤེས་ཀྱི། དེ་ན་ཟེར་བ་དེ་འདྲས་དང་པ་ཟེར་བ་དེ་འདྲས་དང་ཅིག་མ་ཟེར་བ་དེ་འདྲས་ང་ཚོ་བོད་པའི་ཡིག་གཟུགས་དེ་དེ་ནས་དཔེ་བླངས་བཞག་པ་དེ་གསལ་པོ་ཞེ་དྲག་རེད་ཤག་ས་ཡང་མཁས་དབང་ཁ་ཤས་ཀྱིས་ལབ་ན། ང་ཚོ་འཁྱུག་ཡིག་སྦྱོར་བ། འཁྱུག་ཡིག་འདི་ཞང་ཞུང་སྨར་ཡིག་དང་འབྲེལ་བ་ཡོད་རེད། དབུ་ཅན་འདི་རྒྱ་གར་གྱི་ད་ཡི་གེ་ནས་ཚུར་དཔེ་བླངས་བཞག་པ་ཞིག་རེད་ཟེར་ནས་དེ་འདྲའི་ཤོད་སྲོལ་ཡོང་གི། གང་ལྟར་ཡང་ང་རང་ཚོ་སྐད་ཡིག་ཅིག་ཡོད་རེད་ད། ད་དེ་འདྲའི་གི་སྐད་ཡིག་ཞིག་ཡིན་དུས་ཙང་ནས་ཨ་ནི་རིམ་པས་རིམ་པས་ཀྱི་ད་སྤྱི་ཚོགས་ག་པར་ཡིན་ནའི་སྐད་ཡིག་ཡོད་ན། ཡང་ཁོའི་རིག་གཞུང་དེ་བརྟན་པོ་ཆགས་ཡོང་གི་འདུག་བ། དཔེར་ན་ད་འདས་པའི་ལོ་མང་པོའི་ནང་ལ་ཡང་ང་དེ་འཛམ་བུ་གླིང་གི་ས་ཆ་འདྲ་མི་འདྲ་དེ་འདྲ་ལ་ཡང་གྲངས་ཉུང་མི་རིགས་དེ་འདྲས། ད་ཁོ་རང་ཚོས་ད་ཅིག་སོ་སོའི་རིག་གཞུང་དེ་ཅིག་གོམས་གཤིས་དེ་ཅིག་མ་ཉམས་པ་སྲུང་སྐྱོབ་བྱེད་ཡག་གི་དཔེ་སེམས་ཁུར་ཞེ་དྲག་ཡོད་མཁན་དེ་འདྲས། ཨེ་ངས་སྐད་ཆ་དྲིས་ཡོད། ཁྱེད་རང་ཚོ་ཡི་གེ་ཡོད་པས། ད་མང་ཆེ་ཡི་གེ་མི་འདུག་བ། ངས་འདི་ཁོང་ཚོ་འདི་བསམ་འཆར་ཞིག་ཡོད། ད་ཡི་གེ་བཟོ་དགོས་རེད། སྐད་འདི་མི་སོ་སོའི་ད་སྒྲ་གདངས་འདི་སོ་སོའི་ཡུལ་སྐད་འདི་བྱས། ཨ་ནི་ཡིག་གཟུགས་འདི་ད་ངས་ལ་རོ་མ་ནའི་ཛི་ད་དབྱིན་ཇིའི་ཡི་གེ་ཐོག་ནས་འདི་འདྲ་བཟོ་མཁན་མང་པོ་འདུག་བ། ད་འདི་འདྲ་བཟོས་ན་ཡག་པོ་རེད། ངས་ད་བསམ་འཆར་བཤད་ཀྱི་ཡོད། དེ་འདྲའི་བསམ་འཆར་བཤད་པའི་ཁ་ཐུག་ལ་ང་རང་སེམས་ནང་ལོགས་ལ་ཡ་ང་ཚོ་བོད་པ་ཡི་གེ་གསར་པ་བཟོ་དགོས་ཡ་མེད། ད་ལོ་སྟོང་ཕྲག་གི་རིང་གི་ཨ་ནི་ང་ཚོ་ཡི་གེ་ཅིག་ཡོད་བསམ་ནས་སེམས་ནང་སྤོབས་པ་སྐྱེ་ཡ་ཅིག་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མི་རིགས་འདི་ཁོ་ར་སྐད་དེ་ཡི་གེ་མི་འདྲ་ཡོད་བསྡད་པ་ཅིག་གི་ཨ་ནི་ཁོར་ཡུག་ནས་རྐྱེན་པས་ གོམས་གཤིས་མི་འདྲ་ཡོད་བསྡད་པ་དེ་འདྲ་ཅིག་གི་ད་མི་རིགས་ཅིག་ཆགས་པ་དེ་གསལ་པོ་ཞེ་དྲག་རེད་ཤག་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པ་དེ་བོད་དུ་དར་ཐུབ་པར་མ་ཟད་ད་རུང་ཁྱབ་སྤེལ་ཆེན་པོ་ཞིག་བྱུང་བ་རེད། ད་དེ་ལྟར་ཁྱབ་སྤེལ་ཡོང་བ་དེ་ལ་ད་བོད་ཀྱི་སྐད་ཡིག་གིས་ད་གོ་རིམ་དེ་གི་ནང་དུ་ནུས་པ་ག་འདྲ་ཞིག་ཐོན་ཡོད་པ་དང་དེ་གི་ཅིག་བྱེད་ནུས་ག་འདྲ་ཞིག་ཐོན་ཡོད་པ་དེ་གི་སྐོར་ནས་དགོངས་ཚུལ་ཅིག་གསུང་རོགས་གནང་། ད་ང་རང་ཚོ་ལ་ཡ་སོ་སོ་ཟུར་ཟའི་གི་ད་ཡི་གེ་ཅིག་ཡོད་པ་ཙམ་དུ་མ་ཟད་པའི་ཡི་གེ་དེ་ད་མཁས་པ་ཁ་ཤས་དེ་འདྲ་ཟེར་གི་འདུག་དཔེར་ན་རྒྱ་ཡིག་ནང་ལ་ཡ་ནང་ཆོས་བསྒྱུར་བཞག་པ་དེ་ཚོའི་གྲས་དེ་ཡང་གོ་བ་ཞེ་དྲག་གསལ་པོ་མེད་བསྡད་པ་ཅིག་བོད་ཡིག་ནང་ལ་བསྒྱུར་བཞག་པ་དེ་གོ་བ་གསལ་པོ་ཞེ་པོ་ཞིག་འདུག་དེ་ཕྱི་རྒྱལ་མཁས་པ་དེ་འདྲ་གིས་ང་ལབ་སོང་། ཅིག་ལེགས་སྦྱར་གྱི་མཁས་པ་དེ་འདྲས་ཨེ་ནས་མར་ཞིབ་འཇུག་བྱས་ཡོང་དུས་ཅིག་དོན་དག་ཅིག་ལམ་སང་རྟོགས་མ་ཐུབ་པ་དེ་ཚོའི་གྲས་དེ་བོད་ཡིག་ལ་བལྟས་པ་ཡིན་ན་ཨེ་ནི་གོ་བདེ་པོ་ཞེ་པོ་ཞིག་འདུག་རྒྱ་ཡིག་ནང་དེ་འདྲ་གོ་བདེ་པོ་མི་འདུག་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། ས་དེའི་རྒྱུ་མཚན་གཅིག་དེ་མཁས་པ་ཁ་ཤས་དེ་འདྲ་ཟེར་གྱི་འདུག་ལེགས་སྦྱར་ནས་ད་ལེགས་སྦྱར་དང་པཱ་ལི་དེ་འདྲ་ནས་རྒྱ་ནག་ལ་ཕར་ད་སྔོན་ལ་བོད་ལ་མ་དར་གོང་ལ་ད་བོད་ལ་ནང་ཆོས་མ་དར་གོང་ལ་རྒྱ་ནག་ལ་ཡ་ཨེ་ནི་དུས་རབས་ཕལ་ཆེར་300 400འི་གོང་ནས་རྒྱ་ནག་ལ་ནང་ཆོས་དར་རེད། དེ་དུས་རྒྱ་ཡིག་རང་ཉིད་ཀྱི་ཡང་ཅིག་ལྟ་གྲུབ་སྐོར་དེ་འདྲའི་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ཚུར་ལེགས་སྦྱར་སྐད་ནས་ཚུར་བསྒྱུར་དུས་ཙང་ནས་རྒྱ་ཡིག་རང་གི་ནང་ལོགས་ལ་ཅིག་ལྟ་གྲུབ་ཀྱི་མིང་ཚིག་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ལོ་ཙཱ་བ་ཚོས་མིང་ཚིག་ཡོད་ཡོད་པ་ཁོ་རང་བེད་སྤྱོད་བྱས་པའི་བཟོ་འདྲ་ཅིག་དེ་འདྲ་ཡིན་དུས་ཨེ་ནི་སྐབས་རེ་ཡང་གསལ་པོ་རང་མེད་བསྡད་པ་ཅིག་དེ་འདྲ་བྱུང་བ་རེད། བོད་ལ་བསྒྱུར་བཞག་པ་དེ་བོད་ཡིག་ནང་ལ་བསྒྱུར་དེ་དེ་བོད་ཡིག་གཞི་ནས་དེ་དུས་ད་ཡར་རྒྱས་མུ་མཐུད་ནས་འགྲོ་བཞིན་པའི་ཁ་ཐུག་ཡིན་དུས་དཔེར་ན་ཆོས་རྒྱལ་སུ་རེད་ཅིག་སྐབས་ལ་ཡ་སྐད་གསར་བཅད་ཀྱིས་གཏན་ལ་ཕབ་ཟེར་འདྲ་ཡོང་གི་འདུག་ཨང་། ས་དེ་འདྲ་ཡིན་དུས་ཚུར་བོད་ཡིག་ཡ་ཚུར་དཔེ་ཆ་བསྒྱུར་གྱིན་བསྒྱུར་གྱིན་ལེགས་སྦྱར་གཙོ་བོ་ད་ལེགས་སྦྱར་རེད། ཨེ་ནི་པཱ་ལི་ཡོད་རེད། ག་ད་གཙོ་བོ་ལེགས་སྦྱར་ནས་ཚུར་བསྒྱུར་གྱིན་བསྒྱུར་གྱིན་ལ་བོད་ཡིག་མིང་ཚིག་གསར་པ་བཟོ་གི་བཟོ་གི་བཟོ་གི་བྱས། ཨེ་ནི་བོད་ཡིག་འདུག་སེ་ཡར་རྒྱས་ཕྱིན་པ་ཡིན་དུས་ཙང་ནས་གང་ལྟར་ལེགས་སྦྱར་གྱི་སྐད་སྐད་ཡིག་གཞན་དག་ནང་ལ་བསྒྱུར་བའི་ནང་ནས་ཡག་ཤོས་དེ་བོད་ཡིག་ནང་ལ་བསྒྱུར་དེ་རེད་འདུག་ག་གསལ་ཤོས་ཅིག་སྤུས་དག་ཤོས་ཅིག་ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་དུས་ཚོད་ལ་ད་ང་ཚོ་དུས་རབས་21པ་དུས་རབས་20པ་དུས་རབས་21པའི་ནང་ལ་ཡ་མཁས་པ་མང་པོས་ཅིག་ནང་ཆོས་ལ་དོ་སྣང་འདུག་སླེབས་པའི་ཁ་ཐུག་ལ་ཡ་ད་ཅིག་ནང་ཆོས་ཀྱི་ཚན་རིག་སྐོར་ནང་ཆོས་ཀྱི་ལྟ་གྲུབ་ཀྱི་སྐོར། ཨོ་ད་དེ་འདྲས་ཀྱི་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་བོད་ཡིག་དེ་ཡག་ཤོས་རེད་ཤག་བོད་སྐད་དང་བོད་ཡིག་དེ་ཡག་ཤོས་རེད་ཤག་ད་ལེགས་སྦྱར་སྐད་ནི་མཁས་པ་ཁ་ཤས་ཁ་ཤས་ཀྱིས་ཅིག་ད་ག་སོག་རེད་གསུང་ཡག་ཞིག་མ་གཏོགས་ཡོད་མ་རེད། ཨེ་ནི་ཨ་འདི་ཅིག་སྐད་ད་མིའི་སྤྱི་ཚོགས་ནང་ལོགས་ལ་ཡོད་དང་ཡོད་བཞིན་པའི་སྐད་ཡིག་ནང་ལོགས་ནས་ནང་དེ་ནང་པའི་ཆོས་བརྒྱུད་ད་ནང་པའི་ཅིག་ག་སོག་རེད་གཞུང་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་གཞུང་འདི་ད་བཤད་དགོས་བྱུང་ན་ཨོ་ད་བོད་ཡིག་ད་བོད་ཡིག་ལས་ལྷག་པ་ཁྱོན་ནས་མེད་དེ་རེད་ཤག་ད་དེ་གསལ་པོ་ཞེ་དྲག་རེད་ཤག་དེ་འདྲ་ཡིན་དུས་དཔེར་ན་ང་རང་བོད་པ་ཡིན་པའི་ངོས་ནས་སྤོབས་པ་ཞིག་སྐྱེ་གི་སེམས་ནང་ལ་ཡ། ཨོ་ང་ཚོ་ཆོས་རྒྱལ་ཚོ་སྐབས་ནས་བྱས་ནས་དེ་འདྲས་ཀྱི་ད་བོད་ཡིག་ལོགས་སུ་ང་རང་ཚོ་རང་ལ་ཅིག་བཟོས་པ་ནང་བཞིན། དེ་འདྲའི་རིམ་པས་ཀྱི་ཨེ་ནི་ལོ་པཎ་པའི་མི་རབས་ནས་མི་རབས་དང་ལོ་པཎ་མང་པོ་ཞེ་པོ་བྱུང་བ་དེ་གི་ད་དཀའ་ལས་བསྐྱོན་བཞག་པ་དེ་གི་དེ་རིང་ཁ་སང་སངས་རྒྱས་པའི་ཆོས་བཤད་པ་ཡིན་ན། ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་དངོས་གནས་དྲང་གནས་པའི་རྒྱ་ཆེ་གཏིང་ཟབ་ཅིག་གི་ད་ལྟ་བ་དང་སྤྱོད་པའི་སྐོར་མར་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་ད་བོད་ཡིག་འདི་དངོས་གནས་སུ་གཅིག་ལ་སྨོན་མི་དགོས་པ་ཅིག་སྤོབས་པ་སྐྱེ་ཡ་རེད་འདུག་ཨ་ནི་དངོས་གནས་དྲང་གནས་ཅིག་སོ་སོའི་མི་རིགས་ཀྱི་སྤོབས་པ་སླེབས་ཡ་ཅིག་ཨ་ནི་ང་སྔོན་གྱི་མེས་པོ་ཚོ་ཡང་དངོས་གནས་དྲང་གནས་ཀྱི་རླབས་ཆེན་རེད་ཤག་བསམ་དྲན་བསྡད་ཡ་ཅིག་ཨ་ནི་དེ་འདྲས་བཤད་ཡ་འདུག་དུས་རབས་བརྒྱད་པའི་ཁ་ཐུག་ལ་ཡ་མཁན་ཆེན་ཞི་བ་འཚོ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གདན་ཞུ་གནང་ནས། ཨ་ནི་ཆོས་དེ་མཁན་ཆེན་ཞི་བ་འཚོ་རང་ཉིད་དཔལ་ནཱ་ལེནྡྲའི་མཁས་པའི་དེའི་དུས་རབས་བརྒྱད་པའི་ཁ་ཐུག་ལ་དཔེ་མཁས་པའི་གཙུག་རྒྱན་གྲས་རེད་འདུག་བ། དེ་ཡིན་པའི་རྒྱུ་མཚན་དེ་ཁོང་གིས་ཨ་ནི་དབུ་མའི་ལྟ་བ་གསུང་གི་ཡོད་རེད། ཨ་ནི་དབུ་མའི་ལྟ་བའི་ནང་ལ་ཡང་ནང་གསེས་ཀྱི་ཨ་ནི་སེམས་ཙམ་པའི་ལྟ་བ་དང་ཡང་མཐུན་པ་ཅིག་གི་ཡང་དབུ་མ་པའི་ལྟ་གྲུབ་ཅིག་ཡོང་གི་ཡོད་རེད། ད་ཡང་དབུ་མ་པའི་ལྟ་གྲུབ་གཅིག་དེ་ཡང་མདོ་སྡེ་པའི་ཕྱི་དོན་ཞལ་གྱིས་བཞེས་ཀྱི་ཡོད་རེད། དེ་དང་ཡང་མཐུན་པ་ཅིག་གིས་གཅིག་གསུངས་ནས་ནམ་རྒྱུན་ང་ཚོ་ཨ་ནི་དཔལ་ས་སྐྱ་མཁས་པ་ཚོས་ཨ་ནི་རང་རྒྱུད་གོང་མ་དང་རང་རྒྱུད་འོག་མ་ཞེས་གསུང་གི་འདུག་ཡང་ནམ་རྒྱུན་དགེ་ལུགས་ཀྱི་གཞུང་ཚོའི་ནང་ལོགས་ལ་ཡང་ཨ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་སེམས་ཙམ་པའི་དབུ་མ་རང་རྒྱུད་པ་ཟེར་ནས་གསུང་གི་ཡོད་རེད། གང་ལྟར་མཁན་ཆེན་ཞི་བ་འཚོ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ རྐང་རུ་གཟིམ་མཁན་དེ། སྲོལ་རུ་བས་ད་བཏོད་པ་ནང་བཞིན་ཆགས་བསྡད་པ་རེད། ད་ཁོང་སྐུ་ངོ་མ་ང་ཚོ་བོད་ཀྱི་ཆོས་རྒྱལ་གྱི་གདན་ཞུ་གནང་རོགས་བོད་ལ་ཡ། ད་ང་འདི་བཟང་བཟང་པའི་སེམས་སྐྱོ་གི། ཨེ་ནི་དེ་དུས་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་མཁན་ཆེན་ཞི་བ་ད་རྒྱ་གར་ལ་འདུག་ད་ནང་ཆོས་དེ་ད་རྒྱ་གར་རང་ལ་ཁུངས་གཏུགས་དགོས་ཡ་ཅིག་དགོངས་པ་བཞེས་ནས། ཨེ་ནི་རྒྱ་གར་ནས་ཚུར་ད་དེའི་རྒྱ་གར་ལ་དེ་ཚེ་དེ་དུས་ནང་པའི་གཙུག་ལག་སློབ་གྲྭ་ཆེ་ཤོས་དེ་ནཱ་ལེནྡྲ་ཆགས་བསྡད་ཡོད་རེད། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚང་མ་ལོ་ད་ནཱ་ལེནྡྲ་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཨོ་ད་ཨེ་ནི་མཁན་ཆེན་ཞི་བ་འཚོ་བྱས་ནས་ཤཱནྟ་རཀྵི་ཏ་ཁོང་ཨེ་ནི་བོད་ལ་ཡ་ད་གདན་ཞུ་གནང་ཡ་དགོངས་པ་བཞེས། ཨེ་ནི་མཁན་ཆེན་ཞི་བ་འཚོའི་ངོས་ནས་ཆ་བཞག་ནས་ང་ཚོ་ད་བོད་ཀྱི་ད་ནམ་རྒྱུན་ཤོད་སྲོལ་རུ་དགུང་ལོ་གཅིག་900་ཚོ་1000་ཅིག་བཞེས་སྲོལ་ཡོད་རེད། ད་འདི་རང་ངས་ལ་ག་འདྲ་ཡིན་ན་དེ་རྒྱ་གར་མཁས་པ་དེ་འདྲས་ཀྱིས་ང་རྩེད་མོ་རྩེ་ཅིག་དེ་འདྲས་བཤད་མྱོང་། ཨེ་ནི་བོད་པ་ཚོས་ཅིག་ཆེན་པོ་བཟོ་ཡ་དེ་དགའ་པོ་ཡོད་རེད། དེ་འདྲས་ཡིན་དུས་ཨེ་ནི་ལོ་90་དེ་900་བཟོས་པ་རེད། དེ་འདྲས་བཤད་མཁན་ཡོང་གི། ད་གང་ལྟར་ད་རྒྱ་གར་གྱི་ལོ་རྒྱུས་སྨྲ་བ་དེ་འདྲས་ཀྱིས་བཤད་པ་ཡིན་ན་མཁན་ཆེན་ཞི་བ་འཚོ་བོད་ལ་ཡ་ཕེབས་དུས་ཙང་ནས་དགུང་ལོ་75་76་ཆགས་བསྡད་ཡོད་རེད། ད་ནཱ་ལེནྡྲའི་མཁས་པ་དངོས་གནས་དྲང་གནས་ཕུལ་དུ་ཕྱིན་པ་ཅིག་གིས་དགུང་ལོ་ད་ག་ཙམ་ཕེབས་བསྡད་མཁན་ཅིག་གིས། དེ་དུས་མོ་ཊ་ནི་ཡོད་མ་རེད། གནམ་གྲུ་ནི་ཡོད་མ་རེད། ད་རྟ་དང་དྲེལ་དང་ཨེ་ནི་བོང་བུ་འདྲའི་བཞོན་པ་དང་ཨེ་ནི་སྐབས་རེ་ཅིག་ག་ཚོད་དེ་མཛོ་ག་ས་མཛོ་དང་གཡག་དང་དེ་འདྲ་མི་འདྲ་ད་བཞེས་བྱས་བཞོན་བྱས་ད་ཕེབས་ཡ་རེད་པ་ཡ། ད་སྐུ་ལས་བསྐྱོན་ནས་ཕ་གིར་ཕེབས། ཨེ་ནི་བོད་ལ་ཕེབས་ནས་ཁོང་གིས་བཀའ་སློབ་གནང་ཡ་ལ་ཡ། ད་ཁྱེད་རང་ཚོ་བོད་ཡིག་ཡོད་རེད། དེ་འདྲ་ཡིན་དུས་ནང་ཆོས་སློབ་སྦྱོང་བྱེད་ཡ་དེ་ད་ཁྱེད་རང་ཚོ་བོད་ཡིག་ལ་ལེགས་སྦྱར་སྐད་ནས་བོད་ཡིག་ལ་བསྒྱུར་ནས་ཁྱེད་རང་ཚོ་བོད་ཡིག་རང་གི་ཐོག་ནས་ད་སློབ་ཁྲིད་བྱེད་ཐུབ་པ་ཅིག་དགོས་རེད་དེ་གསུངས་པ་རེད་ཟེར་འདུག་བ། ཨེ་ནི་མཁན་ཆེན་ཞི་བ་འཚོ་རང་གིས་བོད་ཡིག་དོ་སྣང་གནང་ནས་ཅིག་ད་དགུང་ལོ་བགྲེས་པོ་དེ་འདྲ་ཕེབས་བསྡད་མཁན་ཅིག་གིས་བོད་སྐད་སློབ་སྦྱོང་གནང་ཡག་གི་དགོངས་པ་བཞེས་པ་རེད་ཟེར་འདྲ་གོ་ཡག་འདུག་དེ་འདྲ་བཤད་ཡག་འདུག་དཔེ་བཀའ་དྲིན་ཅན་རེད་ད། ད་ཨེ་ནི་ལྷག་པར་དུ་ཡང་ཁྱད་པར་གཅིག་འདི་ཡོད་རེད། མཁན་ཆེན་ཞི་བ་འཚོ་ཁོ་རང་ཚད་མའི་གཞུང་། ད་ང་ཚོ་ནམ་རྒྱུན་རིག་གནས་ཆེ་བ་ལྔ་ཟེར་ལབ་དུས་ཨེ་ནི་སྒྲ་རིག་པ། གསོ་བ་རིག་པ། བཟོ་རིག་པ། ཨེ་ནི་ཚད་མ་རིག་པ། ནང་དོན་རིག་པ་ཟེར་བཤད་ཀྱི་རེད་པ། ད་ཚད་མ་རིག་པའི་སྐོར་དེ་ཕྱོགས་ཀྱི་གླང་པོ་དང་། ཕྱོགས་ཀྱི་གླང་པོའི་ཚད་མ་ཀུན་བཏུས། དེ་ནས་ནི་ཆོས་ཀྱི་གྲགས་པའི་ཚད་མ་སྡེ་བདུན་ཟེར་ཡོད་རེད། ལུས་བདེ་བའི་བསྟན་བཅོས་གསུམ། འཕྲོས་པ་ཡན་ལག་བདེ་བའི་བསྟན་བཅོས་བཞི་ཟེར་བྱས་ནས་བསྟན་བཅོས་བདུན་ཡོད་རེད། འདི་ཡི་དེ་བོད་ཡིག་ནང་ལ་ཆ་ཚང་བསྒྱུར་འདུག་ག་རྒྱ་ཡིག་ནང་ལ་མི་འདུག་ག་རྒྱ་ཡིག་ནང་ད་སློབ་དཔོན་ཕྱོགས་ཀྱི་གླང་པོའི་རིགས་དགུ་ཟེར་ཆོག་ད་འདི་རྒྱ་ཡིག་ནང་གཅིག་བསྒྱུར་བྱས་པ་ཞིག་འདུག་མ་གཏོགས་གཞན་མི་འདུག་ད་འདི་འདྲ་ཡིན་དུས་དཔལ་ནཱ་ལེནྡྲའི་མཁས་པ་ཚོས་ད་མཛད་བཞག་པའི་ཚད་མའི་གཞུང་དེ་ད་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་ནང་པ་ཚོ་ཚོད་རུ་བྱས་ན་དུང་ཕྱུར་10་ཙམ་ཕལ་ཆེར་བཤད་ཐུབ་ཀྱི་རེད། དུང་ཕྱུར་10་ཙམ་ནང་ལ་ནང་པའི་ཚད་མའི་གཞུང་ཆ་ཚང་ཅིག་ད་ཆ་ཚང་རུ་ཟེར་བར་ད་གང་ལྟར་འབོར་ཆེ་ཕྱོགས་གླང་ཆོས་གྲགས་ཀྱི་གཞུང་གཙོ་ཆེ་ཚང་མ་ལོ་བོད་ཡིག་ནང་ལ་བསྒྱུར་བཞག་པ་ཅིག་ད་བསྒྱུར་བ་ཙམ་དུ་མ་ཟད་པའི་བོད་རང་གི་མཁས་པ་ཚོས་དེ་དོ་སྣང་གནང་། དཔེར་ན་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཚད་མ་རིགས་གཏེར་མཛད། དེ་ནས་མར་ཕྱྭ་པ་ཆོས་སེང་ལ་སོགས་པ་དེ་ཚོའི་གྲས་ཀྱིས་ཚད་མའི་ད་རྟགས་གསལ་དགོངས་དག་དེ་ཚོའི་གྲས་དེ་ད་ཅིག་བོད་ཀྱི་གསར་གཏོད་ཁ་ཤས་གསར་གཏོད་གནང་མེད་འགྲོ། གང་ལྟར་དེ་འདྲས་ཀྱི་ཐོག་ནས་ཚད་མའི་གཞུང་ཐོས་བསམ་སྒོམ་གསུམ་ཡོད་བསྡད་པ་དེ་བོད་པ་གཅིག་པོ་རེད་མ་གཏོགས་གཞན་སུ་གཅིག་མི་འདུག་ག་ད་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་ད་ནང་པ་ཅིག་དུང་ཕྱུར་ད་སྤྱིར་མི་འབོར་དུང་ཕྱུར་70་ཙམ་ཡོད་རེད། དེའི་ནང་ནས་ད་ནང་པ་བྱེད་མཁན་ཕལ་ཆེར་དུང་ཕྱུར་10་ཙམ་མེད་འགྲོ། ད་དེའི་ནང་ལ་ཚད་མའི་གཞུང་སློབ་སྦྱོང་བྱས། སློབ་སྦྱོང་བྱས་པ་ཙམ་དུ་མ་ཟད་པའི་རྟགས་གསལ་བཏང་ནས་ཅིག་ཚད་མའི་གཞུང་གི་འགྲོ་སྟངས་དཔྱིས་ཕྱིན་པ་ཤེས་མཁན་དེ་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད། ཨེ་ནི་ཞེ་དྲག་ཕར་བཞག་ནས་ང་ཚོའི་ཚད་མའི་གཞུང་གི་བོད་ཀྱི་རྟགས་གསལ་བཏང་པའི་ཁ་ཐུག་ལ་ཡ་ཐལ་ཕྱིར་ཟེར་ཅིག་འདུག་ཨ། དེ་བོད་ཡིག་ནང་ལ་མ་གཏོགས་ད་རྒྱ་སྐད་ནང་ལ་མི་འདུག་ཨ། ལབ་ཐུབ་ཀྱི་མི་འདུག་ཨ། ལབ་ཤེས་ཀྱི་མི་འདུག་ཨ། ད་ཨེ་ནི་ཧིན་དིའི་ནང་ལ་ལབ་ཤེས་ཀྱི་མི་འདུག་ཨ། ད་དབྱིན་ཇི་དང་ཧྥ་རན་སི་དང་ཅིག་འཇར་མན་ཟེར་གྱི་དེ་ད་དེང་སང་གཞི་ནས་དོ་སྣང་བྱེད་ཀྱི་ཡོད་རེད་མ་གཏོགས་གཞན་ཁྱོན་ནས་ཤེས་ཡ་ཡོད་མ་རེད། ང་ཚོ་བོད་སྐད་ནང་ལོགས་ལ་ཡ་དེ་ཡིན་ན་དེ་ཡིན་པས་ཁྱབ་ཐལ། དེ་ཡིན་ན་དེ་ཡིན་པའི་ཕྱིར་ཞེས་ལབ་བསྡད་ཡ་དེ་ང་ཚོ་བས་གོམས་བསྡད་ཡོད་རེད་པ་ད། ཟེར་ད་དེ་འདྲ་བསམ་བཏང་དུས་ཨོ་ང་ཚོ་བོད་པས་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན། ཨ་ནི་ བཀའ་དྲིན་ཅན་གྱི་ད་སློབ་དཔོན་རིན་པོ་ཆེ། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། སྦྱིན་བདག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནི་གཙོ་བོ་བོད་ཀྱི་ནཱ་ལེནྡྲའི་ཆོས་བརྒྱུད་མར་སློབ་ཁྲིད་གནང་ཡག་དང་། འདུལ་བའི་སྡོམ་པ་འབོགས་ཆོག་གནང་ཡག་དང་། དེའི་དེ་གཙོ་བོ་དེ་ཨ་ནི་དཔེ་ཆ་བསྒྱུར་ཡག་དེ་བྱས་ནས་མཁན་ཆེན་ཞི་བ་འཚོས་གནང་། དཔེར་ན་བསམ་ཡས་ཀྱི་གླིང་དེ་དེ་འདུག་ག། སྒྲ་སྒྱུར་ལོ་པཎ་གླིང་། ཨ་ནི་རྣམ་དག་ཚུལ་ཁྲིམས་གླིང་། བདུད་འདུལ་སྔགས་པ་གླིང་། མི་གཡོ་བསམ་གཏན་གླིང་ཟེར་དེ་འདྲ་གི་གླིང་སོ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 ་བྱས་ནས་ལས་བགོས་རུ་བསྐྱོན་བྱས། དཔེ་ཆ་བསྒྱུར་མཁན་གྱི་སྡེ་ཚན་གཅིག། དགེ་ཚུལ་སློང་གི་སྡོམ་པ་འབོགས་ཆོག་གནང་ཡག་གི་སྡེ་ཚན་གཅིག། གོས་དཀར་ལྕང་ལོའི་སྡེ་ཟེར་ནས་སྔགས་འཆང་གི་སྡེ་གཅིག། ཨ་ནི་རྒྱ་ནག་ནས་ཡོང་བསྡད་པའི་ཨ་ད་ཧོ་ཧྲང་དེ་འདྲའི་གཙོ་བོ་བསམ་གཏན་སྒོམ་བསྡད་མཁན་དེ་འདྲའི་གི་མི་གཡོ་བསམ་གཏན་གླིང་ཟེར་སྡེ་ཚན་གཅིག་དེ་འདྲ་གསུངས་འདུག་བ། ཧ་ལས་པའི་དགོངས་པ་རྒྱ་ཆེན་པོ་རེད་ཤག། ཨ་ནི་སློབ་དཔོན་ཐུགས་རྗེ་ཅན་གྱིས་ཨ་ནི་ཅིག་ཆོས་རྒྱལ་ཡབ་སྲས་ཉུང་ཤས་ལ་ཡང་ཨ་ནི་གསང་སྔགས་ཀྱི་ཆོས་སྐོར་དེ་ཚོ་གསུངས། འདུག་བྱས་ནས་ད་གང་ལྟར་ང་ཚོ་ད་མཁན་སློབ་ཆོས་གསུམ་ཟེར་ནས་ང་ཚོ་ཚང་མ་ལ་ཁ་རྒྱུན་ལ་ཡོད་རེད་ལ། དཔེ་བཀའ་དྲིན་ཆེན་པོ་རེད་ཤག་དེ་དེ། ས་དེ་འདྲ་ཡིན་དུས་དུས་ད་ལྟ་བར་དུ་ད་ང་ཚོ་ལོ་སྟོང་ཕྲག་གཅིག་ད་ཕྱིན་པ་རེད། སྟོང་ཕྲག་ལྷག་ཕྱིན་པ་རེད། ཅིག་དེའི་རིང་ལ་ཡ་དངོས་གནས་དྲང་གནས་ཀྱི་ད་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་པའི་དྲི་མ་མེད་པ་དེ་ང་ཚོ་བོད་པས་ཉར་ཚགས་བྱས་ནས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་ཆོས་ལ་དོ་སྣང་གསར་པ་ཞིག་འདུག་ག། ད་ང་རང་ཚོ་ནང་པའི་ལུང་པ་ཚོ་ད་སྔ་མོ་ནས་ང་རང་ཚོ་ནང་པ་ཡིན་བསམ་ནས་ད་ག་ད་ག་འདུག་བསྡད་བསྡད་ཀྱི་ཡོད་རེད་བ། ད་སྔ་མོ་ནང་པའི་ཆོས་ཁྱོན་ནས་གོ་མྱོང་ཐོས་མྱོང་མེད་ཟེར། ད་ཡུ་རོབ་དང་ཅིག་ཨ་མི་རི་ཀ་དང་ཅིག་དེ་འདྲའི་གི་ས་ཁུལ་དག་ལ་ཡ་ནང་ཆོས་ཀྱི་འགྲོ་སྟངས་དེ་ཏོག་ཙམ་མི་འདྲ་བ་ཞིག་མཐོང་ནས། དེ་འདྲའི་གི་ཐོག་ནས་དོ་སྣང་ཞིག་བྱས། དེ་འདྲའི་གི་ཐོག་ནས་དོ་སྣང་སླེབས་ཡོང་དུས་ཙང་ནས་ད་ཅིག་དངོས་གནས་དྲང་གནས་ཅིག་རིག་པའི་ལམ་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ལྷག་པར་དུ་ཡང་ཅིག་སེམས་ཁམས་རིག་པའི་སྐོར་ལ་ཞེ་པོ་ཅིག་གི་ད་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་དེ་བོད་ཀྱི་ནང་ཆོས་གཅིག་པོ་ཆགས་འདུག། མཁན་སློབ་ཆོས་གསུམ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཨ་ནི་སྔོན་གྱི་ལོ་པཎ་དེའི་རིགས་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་འདི་ཆགས་བསྡད་དུས། དེ་ཡི་གཅིག་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་ད་ཅིག་སངས་རྒྱས་པའི་ཆོས་ཟེར་ལབ་པ་ཡིན་ན་ཁུངས་གཏུགས་ས་དེ་བོད་ཀྱི་སངས་རྒྱས་ཀྱི་ཆོས་ཆགས་བསྡད་མཁན་ཅིག་དེ་འདྲ་ཅིག་སྒང་ལ་སླེབས་བསྡད་ཡོད་རེད་ད། རྒྱལ་བ་རིན་པོ་ཆེ་བཙན་བྱོལ་དུ་ཕེབས་ཏེ་ད་རྒྱལ་ཁབ་མང་པོ་ཞིག་གི་ནང་དུ་ཕེབས་ནས། ད་ཆེད་ལས་མི་སྣ་དང་ཡང་གནད་ཡོད་མི་སྣ་མང་པོ་ཞིག་དང་མཇལ་འཕྲད་གནང་ནས། ད་ཆོས་དང་རིག་གཞུང་གི་སྐོར་ནས་བཀའ་མོལ་མང་དུ་གནང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་གི་བཀའ་མོལ་གནང་བའི་སྐབས་སུ་ང་རང་ཚོ་བོད་པ་གི་ད་ཆོས་དང་རིག་གཞུང་གི་སྐོར་ལ་དགོངས་ཚུལ་ག་འདྲ་ཞིག་ཡོང་ཡོད་ན། ཨ་རེ་ངས་དེ་ག་ཡང་དེ་སྐད་ཞུ་ན་ཅི་རེད། ད་འཛམ་བུ་གླིང་འདི་སྒང་ལ་ད་མི་རྒྱལ་ཁབ་ཁག་གི་མི་དབུ་ཁྲིད་དེ་ཅིག་དེ་འདྲའི་གི་ཆབ་སྲིད་དབུ་ཁྲིད་ཟེར་མཁན་དེ་ཚོ་གྲས་དེ་ཡང་། ཨོ་དེ་ཁྱེད་ཚང་ད་སྔས་མ་ད་སུའི་ཌེན་གྱི་སྲིད་འཛིན་རེད། ཁོང་ཨ་ནི་ང་ཨ་ནི་ཞོགས་ཀས་ཅིག་ང་ཞོགས་ཇ་མཉམ་དུ་བྱས་ཅིག་ང་ཐུག་གི་ཡོད། ཁོང་ཐུག་རེད། ཁོང་ཐུག་དུས་ཙ་ནས་ང་གཉིས་འདུག་སེ་མར་བསྡད། ག་ཚོད་རྐུབ་བཀྱག་སྒང་ལ་མར་བསྡད་བྱས་འདུག་སེ་མར་ལྷོད་རུ་བབས་པ་ད་ག་ནང་སང་ཁོང་གིས་ཨ་ནི་བོད་ཀྱི་ཆབ་སྲིད་སྐོར་དེ་ནི་ཁ་ས་ང་འདི་འདི་ཐུག་རེད། ཕྱི་སྲིད་བློན་ཆེན་ཐུག་རེད། དེ་ཙང་ཕྱི་སྲིད་བློན་ཆེན་ཐུག་བྱས་དེ་ཨ་ནི་བཀའ་མོལ་ག་རེ་བྱུང་བ་དེ་དེ་ཁོ་རང་ལ་ཡ་བོད་ཀྱི་ག་ཚོད་སྙན་སེང་རུ་བྱུང་བས་ད་ཆ་ཚང་ངས་ཤེས་སོང་། ད་དེ་རིང་ང་དེ་ཁྱོད་རང་ཐུག་དུས་ཙ་ནས་སྒོམ་རྒྱག་སྟངས་ཀྱི་སྐོར། ཨོ། ཨ་ནི་ཅིག་བསམ་བློ་བསྒྱུར་བཅོས་གཏོང་སྟངས་སྐོར་དེ་འདྲ་ཡིན་ནི་ང་གཉིས་ཁོང་ཤེས་འདོད་ཡོད། དེ་འདྲ་གོ་བསྡུར་བྱེད་ཀྱི་ཡིན་བྱས་པ་དང་། བྱས་ཙང་ང་མི་ཧོབ་དེ་ཁར་བལྟས་པ་ཡིན་ན་ད་རྒྱལ་ཁབ་ཅིག་གི་སྲིད་འཛིན་ཐུག་རེད་ལབ་ཙང་ད་ཅིག་ཆབ་སྲིད་སྐོར་འདྲ་བཤད་ཀྱི་བསམ་དྲན་གྱི་རེད་བ། ད་དངོས་ཡོད་གནས་ཚུལ་ལ་ཡ་ཆབ་སྲིད་སྐོར་ཁོང་དོ་སྣང་མེད་པ་ཡིན་མ་རེད། ཡང་མི་ཕྱི་སྲིད་བློན་ཆེན་དང་སྐད་ཆ་ཞིབ་ཕྲ་བྱུང་། ཁ་སང་ང་ཕྱི་སྲིད་བློན་ཆེན་ཐུག་རེད་ས་དེ་གསུངས་བྱས་ཐུགས་སྣང་ཡོད་བྱས། ཁོ་རང་པར་སོ་ནལ་ལི་ད་ཁོ་རང་གི་སྒེར་གྱི་ཐོག་ནས་ད་ཐུགས་སྣང་ཡོང་ཡག་འདི་ཅིག་སྒོམ་རྒྱག་ཡག་སྐོར་དང་ཨ་ནི་ཅིག་སེམས་ལ་ཡང་འགྱུར་བ་གཏོང་སྟངས་སྐོར། སེམས་ཀྱི་ཞི་བདེ་ཡོང་སྟངས་སྐོར་དེ་འདྲའི་གོ་བསྡུར་གནང་སོང་། ད་ཅིག་ང་རང་མཐོང་ཚུལ་བས་ག་ཚོད་རེད། ང་རང་ཡང་དོ་སྣང་ཆེ་ཤོས་འདི་ཅིག་ཆོས་ཕྱོགས་ཀྱི་དབུ་ཁྲིད་ཁག་ཨ་ནི་ལྷག་པར་དུ་ཡང་ཚན་རིག་པ། མཁས་དབང་། ད་དེ་ཚོའི་གྲས་དེ་ང་དམིགས་བསལ་དོ་སྣང་ཞིག་ཡོད། ས་དེ་འདྲ་ཡིན་དུས་ད་མི་སྣ་མང་པོ་འདུག་ཐུག་དུས་ཙ་ནས་འཛམ་བུ་གླིང་འདི་ད་དངོས་པོ་ཡར་རྒྱས་ཀྱི་སྤྱི་ཡོངས་སྤྱིར་བཏང་བྱས་པ་ཡིན་ན་དངོས་པོ་ཡར་རྒྱས་ཀྱི་ཞེ་པོ་ཅིག་ཚད་མཐོ་པོ་ལ་ཕྱིན་བྱས་ཚད་མཐོ་པོ་ལ་སླེབས་ནས་ད་ནུབ་ཕྱོགས་ལུང་པ་ཚོའི་གྲས་རེད་ད། དངོས་པོའི་གནས་སྟངས་ཚད་མཐོ་པོ་ལ་སླེབས་ནས། འོ་ད་དེ་དང་འབྲེལ་རེད་ཅིག་ཤེས་ཡོན་ཆ་བཞག་ནས་དངོས་གནས་ཞེ་དྲག་ཚད་མཐོ་པོ་ལ་སླེབས་བསྡད་པ་ཅིག་རེད་དེ། ཞེ་དྲག་སྐྱིད་པ་སྐྱེ་མི་འདུག་བ། དངོས་གནས་དྲང་གནས་ཀྱི་འབྱོར་ལྡན་ཅིག་སྒོར་མོ་བའི་ཌོ་ལར་དུང་ཕྱུར་མང་པོའི་ད་ཐེར་འབུམ་མང་པོའི་བདག་པོ་དེ་ཚོ་གྲས་དེ་ད་ང་ཚོ་མར་ལྷོད་ལྷོད་བྱས་མར་བསྡད་ནས་ཅིག་སྐད་ཆ་བཤད་དུས་ཨེ་ནི་སྡུག་སྐད་རྒྱབ་ཡོང་གི་འདུག་ག། ཁྱུག་ཁྱུག་ཐུག་བྱས་འདྲ་ཆགས་པོ་ཞིག་བསྡད་ཀྱི་རེད་པ། ད་མ་དངོས་གནས་ཅིག་མ་ངོ་རུ་ཤེས་ཨེ་ནི་ཅིག་སྐད་ཆ་བཤད་ཟེར་ནས་ད་པའི་སེམས་ཀྱི་ནང་ལ་པའི་དངངས་སྐྲག་ཨེ་ནི་སྡུག་བསྔལ་དེ་འདྲ་ཅིག་བསྡད་ཀྱི་འདུག་ད་དེ་འདྲ་མཐོང་ཡོང་དུས་ཙང་ནས་ད་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་ཡ་དངོས་པོ་ཡར་རྒྱས་ཁྲ་ཁྲ་སིང་སིང་ཞེ་པོ་ཅིག་ཡོད་རེད་དེ། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། དངོས་པོ་ཡར་རྒྱས་པའི་ཁྲ་ཁྲ་སིང་སིང་ཅིག་ད་ག་ནང་བཞིན་གྱི་རོལ་མོ་གླུ་དབྱངས་ཉན་བསྡད་ཡ་རོ། ཅིག་ཨེ་ནི་བཟའ་བ་བཏུང་བ་ཅིག་འདི་ཚོ་བྱས་བྱས་ནས་མཐུན་རྐྱེན་འཛོམས་པོ་ཞེ་དྲག་ཡོད་རེད་དེ། ཡིན་ནའི་འདི་དེ་བདེ་བ་འདི་ཡིད་ཚིམ་པ་འདི་གཙོ་བོ་སྒོ་ལྔའི་ཤེས་པ་ལ་བརྟེན་ནས། མིག་གི་ཤེས་པ། རྣ་བའི་ཤེས་པ། སྣ་ཡི་ཤེས་པ། ལྕེ་ཡི་ཤེས་པ། ལུས་ཀྱི་ཤེས་པ། འདི་སྒོ་ལྔའི་ཤེས་པ་ལ་བརྟེན་ནས་འཕྲལ་གྱི་བདེ་སྐྱིད་ཅིག་མ་གཏོགས་དེ་ཡིད་བློ་ལ་བརྟེན་པའི་བདེ་སྐྱིད་བརྟན་པོ་བྱས་ནས་སྡོད་མཁན་དེ་མི་འདུག་ག་དེ་དོ་སྣང་བར་མེད་པ། ད་ལྟ་བར་དུ་ཚན་རིག་པ་ཚོས་ཅིག་སྒོ་ལྔའི་ཤེས་པའི་འགྲོ་སྟངས་དང་ཡིད་བློའི་འགྲོ་སྟངས་འདི་ད་ལྟ་བར་དུ་ཚན་རིག་པས་དོ་སྣང་བྱེད་ཀྱི་ཡོད་མ་རེད། ད་ང་ཚན་རིག་པ་མཉམ་དུ་འབྲེལ་བ་བྱུང་ནས་ད་ལོ་མང་པོ་ཕྱིན་པ་རེད། ཚན་རིག་པ་ཚོ་ངས་འདི་བཤད་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་སྒོ་ལྔའི་ཤེས་པ་དང་ཡིད་བློའི་བློ་གཉིས་པོ་དེ་དབྱེ་བ་ཕྱེ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ད། ད་དེ་ཀླད་རྩ་དང་ཅིག་ཀླད་པའི་རྡུལ་ཕྲ་རབ་ཀྱི་སྟེང་ནས་ཁྱེད་རང་ཚོ་འདི་ཅིག་ཞིབ་འཇུག་བྱེད་ཐུབ་ཀྱི་རེད་ལ་ཞིབ་འཇུག་བྱ་བ་རེད། ངས་འདི་བཤད་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཅིག་དངོས་པོ་ཡར་རྒྱས་ཆེན་པོ་ཕྱིན་ནས། སྔས་མ་ང་ཚོ་བོད་པ་ཐོག་མར་ཅིག་སུད་སི་ལན་གཞིས་ཆགས་ལ་ཕ་གིར་ཐོག་མར་ཕྱིན་པའི་ཁ་ཐུག་ལ་ཡང་ང་ཚོ་བོད་པ་ཁ་ཤས་ཀྱིས་སུད་སི་ལན་སླེབས་ཙ་ན་དཔེ་ལུང་པ་དཔེ་སྐྱིད་པོ་མཐུན་རྐྱེན་འཛོམས་ཐག་ཆོད་ནས། ཨོ་ད་བདེ་བ་ཅན་ཟེར་མཁན་དེ་འདི་མིན་འགྲོ་ཨ་ཟེར་ནས་དེ་འདྲ་ལབ་ཡ་བྱུང་བ་རེད་ད། ད་བདེ་བ་ཅན་ལ་སླེབས་བྱས་ལོ་གཅིག་ཕྱིན་ལོ་གཉིས་ཕྱིན་པའི་ཁ་ཐུག་ལ་བདེ་བ་ཅན་དེ་མིའི་སྤྱི་ཚོགས་རང་བྱས་ནས་དཔེ་ཆགས་སྡང་རྨོངས་གསུམ་གྱི་སྡུག་བསྔལ་ཡོད་བསྡད་པ་ཅིག་གཅིག་པ་ཆགས་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་གཞི་ནས་ཡང་འཛམ་བུ་གླིང་འདི་སྒང་ལ་ད་ཅིག་སེམས་ཀྱི་ད་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་དུས་ད་འདི་ཁབ་རྒྱབ་ནས་མེད་སེལ་ཐུབ་ཀྱི་མ་རེད། དངུལ་གྱིས་ཉོ་ས་ནི་ཡོད་མ་རེད། ཁྲོམ་ལ་ཡ་ང་སེམས་ཀྱི་ཞི་བདེ་དགོས་ཡོད་ཟེར་ནས་ད་ཁྲོམ་ལ་ཡ་ཅིག་སྐད་རྒྱབ་ནས་རྒྱུ་ད་ང་སེམས་ཀྱི་ཞི་བདེ་ཉོ་དགོས་ཡོད་ཚོང་ཁང་ག་པར་ཟེར་ན་མི་གད་མོ་བགད་ཀྱི་རེད་མ་གཏོགས་ཡོང་ཡ་མེད་པ། ད་སེམས་ཀྱི་ཞི་བདེ་ཕོངས་བསྡད་པ་དེ་གསལ་པོ་ཤར་ད། རྒྱལ་ཁབ་ཀྱི་གཙོ་འཛིན་ཚོ་ཡིན་ནའི་མ་སྐྱིད་པ་ཡོད་བསྡད་མཁན། འོ་ད་ཆབ་སྲིད་པ་ཚོང་པ་ཞེ་པོ་ཅིག་གི་དཔེ་ཡིན་ཟེར་མཁན། མཁས་དབང་ཞེ་པོ་ཅིག་ཡིན་ཟེར་མཁན། སེམས་མ་སྐྱིད་པ་ཡོད་བསྡད་མཁན་བཙག་འཐུ་འདུག་ག་ས་ད་དེ་འདྲ་ཡིན་དུས་ཙང་ནས་ད་སེམས་མ་སྐྱིད་པ་དེ་ཡོང་ཡག་གི་རྐྱེན་རབ་དེ་ང་རང་ཚོ་ད་མི་སངས་རྒྱས་པའི་གཞུང་ནས་གསུངས་ན་ཆགས་སྡང་ཟེར་ཡ་དེ་ཡོང་གི་ཡོད་རེད། ཨོ་ད་ཆགས་སྡང་ལ་གཉེན་པོ་བསྟེན་སྟངས་ཟེར་མཁན་དེ་སེམས་ཁོ་རང་གི་སྟེང་ནས་ཅིག་གི་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་ཟེར་ཡ་དེ་ཚོའི་ཐོག་ནས་ད་བཟོ་ལྟ་བཟོ་དགོས་ཡ་ཅིག་རེད། དེ་ཡང་ཨེ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོ་ཡིན་ན་ད་དཀོན་མཆོག་གི་དཔེ་བྱིན་རླབས་ཟེར་བཤད་བསྡད་ཀྱི་རེད། སངས་རྒྱས་པའི་གཞུང་ནས་འདི་གསུང་གི་ཡོད་མ་རེད། བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན། སོ་སོའི་མདུན་ལམ་འདི་སོ་སོ་རང་ཐུག་བསྡད་ཡོད་རེད། སོ་སོ་སེམས་ཀྱི་ཡར་རྒྱས་གཏོང་ཡ་དེ་སོ་སོས་བཏང་དགོས་རེད། ད་དེ་གཏོང་སྟངས་དེ་ཨེ་ནི་ཅིག་གཞི་དངོས་པོའི་གནས་ཚུལ་ཅིག་ང་རང་ཚོ་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་ཞིབ་ཚགས་པོ་བྱས། ཨེ་ནི་དེ་དང་འབྲེལ་བའི་ལྟ་གྲུབ་དེ་བྱས་འདུག་ཟེར་ནས་ཡོང་དུས་སེམས་ལ་བཟོ་བཅོས་གཏོང་ཡག་དེ་ད་སངས་རྒྱས་པའི་གཞུང་འགྲོ་སྟངས་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འགྲོ་སྟངས་དེ་ད་ཧ་ལས་པ་ཞིག་རེད་ཤག་བྱས་ཙང་ཀ་ང་མི་མང་པོ་ཐུག་ཨེ་ནི་ཆོས་ཕྱོགས་ཀྱི་བླ་མ་དེ་འདྲའི་མང་པོ་མཇལ་དུས་མི་བསམ་གྱིས་མི་ཁྱབ་པ་རེད། ང་ཆོས་ལུགས་ཚང་མ་ལོག་ལ་དངོས་གནས་དྲང་གནས་ངས་འདི་བརྩི་བཀུར་བྱེད་ཀྱི་ཡོད། ཚང་མ་ལོག་མི་རྦད་དེ་ལོ་དེ་བརྒྱ་ཕྲག་སྟོང་ཕྲག་རིང་ལ་མི་རྦད་དེ་བྱེ་བ་ས་ཡ་ཐེར་འབུམ་མང་པོ་ལ་ཡ་ད་ཕན་ཐོགས་སྒྲུབ་ཀྱི་ཡོད་རེད། ཤ་ཡག་པོ་རེད་པ། ད་རྗེས་སུ་ཡིན་ན་བྱེད་ཆོག་ཡ་ཅིག་རེད་པ། ད་ལྟ་གྲུབ་རང་གི་ཐོག་ནས་བཤད་པ་ཡིན་ན་ཡང་འགལ་འདུ་ཤ་ཡོད་རེད། ད་སློབ་དཔོན་ཆོས་གྲགས་ཀྱིས་ཨ་ནི་ཚད་མ་རྣམ་འགྲེལ་བལྟས་པ་ཡིན་ན་དེ་ནང་ལ་ཡོད་རེད། ཅིག་འགལ་འདུ་ཡོད་པ་དེ་ཚོ་འཕྲད་དེ། ད་ག་ནང་བཞིན་གྱི་སློབ་དཔོན་ཨཱརྱ་དེ་བའི་བཞི་བརྒྱ་པའི་ནང་ལ་ཡོད་རེད། ད་དེ་དང་དེ་འདྲ་གི་ད་གང་ལྟར་རྒྱ་གར་མཁས་པ་མང་པོའི་གཞུང་ནང་ལོགས་ལ་ཡ་ཨ་ནི་གྲུབ་མཐའ་འདྲ་མི་འདྲ་ཅིག་འདུག་དཔྱད་ཞིབ་གནང་ནས། ཨ་ནི་སློབ་དཔོན་ལེགས་ལྡན་གྱིས་ཨ་ནི་དབུ་མ་སྙིང་པོ་རྩ་འགྲེལ་ནང་ལོགས་ལ་དཔྱད་ཞིབ་གནང་ཚུལ་དེ་ཞེ་པོ་ཞིག་འདུག་ད་དེ་ཚོས་ཞེ་པོ་ཞིག་ཕན་གྱི་འདུག་བ། བྱས་ཙང་ང་དེ་ད་ངས་ཞེ་པོ་ཤེས་ཀྱི་ཡོད་དེ་ངས་ལབ་ཤེས་ཀྱི་མེད་དེ། ཕྲན་བུ་ཕྲན་བུ་ངས་ཤེས་ཀྱི་ཡོད་རེད། བལྟས་ཡོད་རེད་ད། བྱེད་དུས་ཙང་ནས་ཨ་ནི་འོ་ད་ཅིག་ལྟ་གྲུབ་ཀྱི་ཐོག་ནས་ཅིག་ཆོས་ལུགས་འདྲ་མི་འདྲ་ཚོའི་གྲས་ལ་རིག་པའི་ལམ་ནས་འདུག་ལྟ་གྲུབ་བྱས་ནས་ཕར་བཙལ་ཡ་ཡིན་ན་ཨ་ནི་ཅིག་དཀའ་ངལ་ཡོད་བསྡད་པ་ཅིག་ད་སྨྲ་བསམ་བརྗོད་མེད་རེད་ཟེར་ནས་ཨ་ནི་འདུག་ཟེར་ནས་དཔང་པོ་བརྩི་བཀུར་ཞེས་བཞག་ན་མ་གཏོགས་གཅིག་དང་གཉིས་ཀྱི་འགྲེལ་བཤད་རྒྱབ་ཐུབ་ཡ་མེད་པ་ཅིག་ཆགས་ཀྱི་འདུག་ག་ནཱ་ལེནྡྲའི་ཆོས་བརྒྱུད་དེ་ཡིན་ཏེ་གཅིག་དང་གཉིས་ཀྱི་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་དངོས་གནས་ད་ཅིག་མི་མང་པོ་ཐུག་ཨ་ནི་ཅིག་ཆབ་སྲིད་ཀྱི་མི་སྣ་ད་ག་ནང་བཞིན་གྱི་ཅིག་རྒྱལ་ཁབ་ཀྱི་དབུ་ཁྲིད་ ཨེ་ནི་ཅིག་ཆོས་བརྒྱུད་ཀྱི་དབུ་ཁྲིད། མཁས་དབང་། ཅིག་ཚན་རིག་པ། འབྱོར་ལྡན་མང་པོ་འདུག་ཐུག་ཡོང་དུས། དངོས་གནས་ད་ང་ཚོ་བོད་ཀྱི་རིག་གཞུང་ཟེར་ནས་མི་འདུག་ངས་ནམ་རྒྱུན་འདི་དབྱེ་བ་ཕྱེ་གི་ཡོད། ནང་ཆོས་དང་ནང་ཆོས་ཀྱི་རིག་གཞུང་དབྱེ་བ་ཕྱེ་གི་ཡོད། ནང་ཆོས་ལབ་ན་ནང་པ་ཚོ་རང་ལ་བྱས། ནང་ཆོས་ཀྱི་རིག་གཞུང་ལབ་ན་སྤྱི་ཚོགས་ཁོ་རའི་ནང་ལ་ཡོད་བསྡད་པ་ཅིག་དཔེར་ན་ང་ཚོ་ལྷ་ས་ལ་ཡ། ང་ཚོ་བོད་ལ་ཆ་བཞག་ན། ང་ཆུང་ཆུང་སྒང་ནས་ལྷ་ས་ཡ། ཁ་ཆེ་དེ་འདྲའི་ལ་དྭགས་ཁ་ཆེ་ཟེར་དེ་འདྲའི་དང་རྒྱ་ཁ་ཆེ་ཟེར་འདྲ་ཡོད་རེད། ད་ཁ་ཆེ་དེ་འདྲའི་ཆོས་ལུགས་མི་མུ་སི་ལིམ་ཁ་ཆེའི་ཆོས་རེད། ཡིན་ནའི་ཁོ་ཚོའི་ཅིག་མི་ཚེའི་འགྲོ་སྟངས་རེད་པ་དེ། ངས་ནི་དབྱིན་ཇིའི་ཚིག་ལབ་ཡིན་ན་Buddhist culture ནང་ཆོས་ཀྱི་རིག་གཞུང་གི་ནང་ལ་འཚོ་བསྡད་པ་ཅིག་དེ་ཁྱད་པར་འདུག་ག་དཔེར་ན་རྒྱ་གར་ནང་ཁ་ཆེ་ཚོས་རྒྱ་གར་གྱི་རིག་གཞུང་ནང་འཚོ་བསྡད་པ་ཅིག་ཡིན་དུས་ཙང་ནས་ཞེ་དྲག་འཇམ་པ་འདུག་ག་ཆོས་ལུགས་མཐུན་སྒྲིལ་བྱེད་ཐུབ་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས། དེ་མི་མང་པོ་ཐུག་པའི་ད་ལག་ཤེས་རུ་སྐོར་ལ། ཨོ་ང་ཚོ་བོད་རང་གི་ད་ཅིག་རིག་གཞུང་གོམས་གཤིས་དེ་དངོས་གནས་ཅིག་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡོང་ཐུབ་ཡག་ཅིག་ནང་པའི་ཆོས་ཟེར་ལབ་པ་ཡིན་ན་ནང་པ་རང་ལ་མ་གཏོགས་འགྲོ་གི་མ་རེད། ནང་ཆོས་ཀྱི་རིག་གཞུང་ཟེར་ལབ་པ་ཡིན་ན། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་བསྡད་པ་འདི་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་དང་ཁྱབ་ཐུབ་ཡག་ཅིག་གི་དེ་འདྲ་ཅིག་ང་མཐོང་ཡོང་གི། ད་ངས་ཕྱོགས་བསྡོམས་རུ་དེ་འདྲའི་ཅིག་གི་ད་ང་རང་ཉམས་མྱོང་རུ་མི་མང་པོ་ཐུག་འདུག་གོ་བསྡུར་བྱས་ཞུས་ཙང་ནས་སྡོམ་དེ་འདྲ་རྒྱབ་ཐུབ་ཀྱི། ད་ག་ནང་བཞིན་ཇི་ཙམ་གྱིས་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་དོ་སྣང་བྱས་ཅིག་ག་ཟེར་རེད། བོད་ཀྱི་ངོ་མཚར་རུ་སྐྱེ་ཡོང་དུས་ཙང་ནས་བོད་པ་ཤ་ཚ་རང་བཞིན་སླེབས་བསྡད་ཀྱི་འདུག་ག་བོད་དོན་གྱི་ཐོག་ལ་ཤ་ཚ་སླེབས་ཡག་གི་རྐྱེན་ཆེ་ཤོས་ཅིག་བོད་ཀྱི་ཆོས་དང་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ། དེ་དང་འབྲེལ་བའི་བོད་མི་རིགས་ཀྱི་རང་བཞིན་གྱི་འགྲོ་སྟངས་རུ་ཁོ་སེམས་པ་བཟང་པོ་ཡོད་བསྡད་པ། དྲང་པོ་བྱེད་བསྡད་མཁན། སྐྱག་རྫུན་མ་བཤད་མཁན། སྔ་མོ་ང་ཚོ་བཙན་བྱོལ་ཐོག་མར་ཡོང་པའི་ཁ་ཐུག་ལ་ཡ། ཅིག་བོད་པ་ཟེར་ལབ་ན་རྒྱ་གར་ཚོང་པ་འདི་ཚོའི་གྲས་ཀྱིས་དཔེ་དེ་100%ཐམ་པ་ཡིད་ཆེས་བློས་འགེལ་བསྡད་ཀྱི་ཡོད་རེད། དེ་དུས་ཅིག་སུ་ཊར་ཚོང་འདྲ་རྒྱག་གི་ཡོད་རེད། དེ་རྒྱབ་དུས་ཨེ་ནི། སྟོད་མཚམས་ལ་ཡ་ཨེ་ནི་སུ་ཊར་ཅིག་ད་བལ་གྱི་སྟོད་ཐུང་འདྲ་དེ་འདྲའི་སྔོན་ལ་བལ་སྤུན་མདོག་ཉོས་བྱས། དུས་ཙང་ནས་བློས་བྱིན་གྱིས་བྱས་ནས་སྤུན་མདོག་དེ་སྤྲད། ཨ་ནི་བོད་པ་ཚོ་དགུན་ཚོང་རྒྱག་ག་ཕྱིན། ཨ་ནི་ལོ་གསར་ཁ་ཐུག་དེ་གཞིས་ཆགས་ཡིན་ནའི་རེད། ག་བ་ཡིན་ནའི་ད་བོད་པ་ཚོ་ཕར་ནང་ལ་ལོག་པའི་ཁ་ཐུག་དེ་ཨ་ནི་རྒྱ་གར་རང་དུ་ཚོང་པ་ཚོའི་གྲས་ཨ་ནི་བོད་པའི་གཞིས་ཆགས་དེ་བ་ལ་ཨ་ནི་ཕར་ཕྱིན་བྱས་ཨ་ནི་གཞི་ནས་ཚུར་དངུལ་དེ་བླངས། དཔེ་དེ་ཡིད་ཆེས་བྱེད་བསྡད་ཀྱི་འདུག་བ། ད་དེ་རིང་ཁ་སང་དེ་ཡིད་ཆེས་དེ་ཉུང་རུ་ཉུང་རུ་འགྲོ་གི་འདུག་རྒྱ་གར་ཁ་ཤས་དེ་ཟེར་གྱི་འདུག་བ། སྔ་མོ་ང་ཚོ་དཔེ་བློས་བཀལ་བྱས་བསྡད་ཀྱི་ཡོད། ད་བར་སྐབས་ཡང་ཅིག་ཁབ་ལུད་རྒྱག་མཁན་བཟོ་འདྲ་སྐྱག་རྫུན་བཤད་མཁན་ཁ་ཤས་ཁ་ཤས་ཡོང་གི་འདུག་ད་དེ་རིང་ཁ་སང་དངུལ་ལག་སྤྲོད་བྱས་པ་མ་གཏོགས་ཡང་དེ་བདེ་པོ་རང་མི་འདུག་ཟེར་ནས་དེ་འདྲ་བཤད་མཁན་ཡོང་གི། ས་སྤྱི་ཡོངས་ཀྱི་ང་ཚོ་བོད་པ་དངོས་གནས་དྲང་གནས་ཀྱི་མི་ངོ་ཤེས་པ་ཚང་མ་ལོག་གི་བོད་པ་ཟེར་ལབ་དུས་སེམས་བཟང་པོ་སྐྱག་རྫུན་མ་བཤད་མཁན་བློས་འགེལ་ཆོག་པ་ཅིག་ཨ་མི་རི་ཀ་དེ་བ་ལས་དེ་འདྲ་བྱུང་སོང་། དཔེར་ན་ཨ་མི་རི་ཀ་བོད་པ་གཞིས་ཆགས་ཐོག་མར་ལེན་པའི་ཁ་ཐུག་ལ་ཡ། ས་ཁུལ་ཨ་ད་ཅི་ཀ་གོ་ཁ་ཐུག་དེ་ས་ཁུལ་དེ་བོད་པ་གཞིས་ཆགས་ལེན་མཁན་ཅིག་གིས་ཁོ་ཚོ་ཨ་ནི་མི་ཚང་འབྱོར་ལྡན་དེ་འདྲ་གི་མི་དེ་འདྲ་ཡོད། ང་ཐུག་དུས་ཙ་ནས་ཁོ་ཚོས་དེ་ཟེར་གི། བོད་པ་བཙན་བྱོལ་ལ་ལེན་ཡ་དེ་བོད་པ་ཤ་ཚ་བྱས་ནས་རོགས་བྱས་པ་གཅིག་པོ་མིན། བོད་པའི་གོམས་གཤིས་བཟང་པོ་ཞིག་བསྡད་པ་དེ་ང་ཚོ་ཨ་མི་རི་ཀ་ལ་ཚུར་འཇགས་རོགས་བྱས་ན་བསམ་ནས་དེ་འདྲ་གི་རེ་བ་རྒྱག་གི་ཡོད། དེ་འདྲ་བཤད་མཁན་བྱུང་ང་། བྱས་ཙང་ད་ང་ཚོའི་རིག་གཞུང་གཅིག་གི་བོད་པའི་གོམས་གཤིས་ནང་ཆོས་ཀྱི་ལྟ་གྲུབ་དང་འབྲེལ་བའི་གོམས་གཤིས་རིག་གཞུང་དེ་གིས་དངོས་གནས་འཛམ་བུ་གླིང་སྤྱི་ལ་བོད་ཀྱི་ཕན་ཐོགས་བྱེད་ཐུབ་ཡག་ཅིག་ཏན་ཏན་ཡོད་བསྡད་པ་བཟོ་ཞིག་འདུག་འཛམ་གླིང་ཞི་བདེ་དང་འགྲོ་བ་མིའི་ཕན་བདེ་གི་ཆེད་དུ་ད་འཛམ་གླིང་སྟེང་གི་ཕྱི་རྒྱལ་ཁག་མང་པོ་ཞིག་གིས་ཞབས་ཕྱི་བསྒྲུབས་དང་སྒྲུབ་བཞིན་པ་ཞིག་རེད། ད་དམིགས་བསལ་གྱི་ད་འདི་གི་སྐོར་ནས་ང་རང་ཚོ་བོད་ཀྱི་ནང་ཆོས་ཀྱི་ཞབས་ཕྱི་ག་འདྲ་ཞིག་སྒྲུབ་ཐུབ་ཀྱི་རེད་དགོངས་ཀྱི་འདུག་ཞི་བདེ་ཟེར་ཡ་དེ་སེམས་ཀྱི་ཞི་བདེ་བརྒྱུད་ནས་ཡོང་དགོས་རེད་མ་གཏོགས། ཞི་བདེ་སྨོན་ལམ་བརྒྱབ་ནས་གནམ་ནས་བབས་ཡ་ཡོད་མ་རེད་པ། བྱས་ཙང་ག་ཞི་བདེ་ཟེར་ཡ་དེ་སྔོན་ལ་ཞི་བདེའི་ལྡོག་ཕྱོགས་འཚེ་བ་རེད་པ། འཚེ་བ་ཟེར་ཡ་དེ་སེམས་ནས་ཞེ་སྡང་། ང་རྒྱལ། ཕྲག་དོག་འགྲན་སེམས། དེ་འདྲས་ཀྱི་ཐོག་ནས་ཨེ་ནི་སེམས་འཁྲུག་བྱས། དེ་འདྲས་ཀྱི་ཐོག་ནས་ཨེ་ནི་འཚེ་བ་དེ་སླེབས་ཡོང་གི་ཡོད་རེད་པ། བྱས་ཙང་ག་ཞི་བདེ་ངོ་ཐོག་ཡོང་བ་ལ་སྔོན་ལ་འཚེ་བ་དེ་ཉུང་རུ་གཏོང་དགོས་རེད་པ་ད། མ་གཏོགས་འཚེ་བ་ལ་དོ་སྣང་གང་མ་བྱས་པ་ཞིག་ཞི་བདེ་ཞི་བདེ་ཟེར་ལབ་ནི་ད་དེ་ད་ཁ་ནས་ཅིག་ད་འདྲ་ཆགས་པོ་བཤད་པ་ཙམ་རེད་མ་གཏོགས་ག་གེ་མི་འདུག་བ། ད་ཞི་བདེ་ངོ་ཐོག་དགོས་ན་འཚེ་བ་ཡོང་ཡ་དེ་ད་དེ་གཉེན་པོ་བསྟེན་དགོས་རེད་པ། ད་འཚེ་བ་ཟེར་ཡ་དེ་དཔེར་ན་ངས་དེ་ཨ་མི་རི་ཀ་ལ་ཡ་དེང་སང་དེ་བཤད་ཀྱི་ཡོད་རེད། གོ་མཚོན་བཀག་སྡོམ་བྱེད་ཡ་གི་སྐད་ཆ་མང་པོ་བཤད་བསྡད་ཀྱི་ཡོད་རེད། ཁ་ཤས་ལབ་ན་ད་དེ་བས་མིའི་ཨེ་ནི་ཐོབ་ཐང་རེད་ཟེར་རོ། སོ་སོ་སྒེར་གྱི་སོ་སོའི་སྲུང་སྐྱོབ་ཀྱི་དོན་དག་ལ་ཨེ་ནི་མེ་མདའ་ཉར་ཆོག་དགོས་རེད་ཟེར་རོ། ཡང་ཁ་ཤས་ཀྱིས་ད་མེ་མདས་མི་མང་པོ་ཕ་ས་ལ་ཡ་བས་མི་སྨྱོན་པའི་བཟོ་འདྲ་གི་ད་སློབ་གྲྭ་ནང་ལ་ཡོང་གི་འདུག་དེ་འདྲ་མང་པོ་ཡོང་གི་འདུག་ཟེར་ནས་གོ་མཚོན་བཀག་སྡོམ་དགོས་ཀྱི་ཟེར་འདི་སྐད་ཆ་མང་པོ་ཡོང་བསྡད་ཀྱི་ཡོད་རེད། ངས་འདི་བཤད་བསྡད་ཀྱི་ཡོད། གོ་མཚོན་བཀག་སྡོམ་ངོ་མ་དེ་མེ་མདའ་བཀག་སྡོམ་གཅིག་པོ་མ་རེད། སེམས་ནང་ལོགས་ལ་ཡ། གོ་མཚོན་བཀག་སྡོམ་དེ་སེམས་ཀྱི་ནང་ནས་བཟོ་བ་རེད། འཚེ་བའི་བློ་དེ། ཞེ་སྡང་། ཕྲག་དོག་འགྲན་སེམས། དེ་ཚོའི་གྲས་དེ་ཉུང་རུ་བཏང་པ་ཡིན་ན། ཨེ་ནི་གོ་མཚོན་བཀག་སྡོམ་ངོ་མ་དེ་རེད། སེམས་ནང་ལོགས་ལ་ཡ་ཞི་བདེ་ཡོད་པ་ཡིན་ན་མེ་མདའ་ཅོག་ཙེ་སྒང་ལ་ཡོད་པ་ཡིན་ན་མེ་མདའ་ལག་པ་འཆང་གི་མ་རེད། སེམས་ནང་ལ་ཞི་བདེ་མེད་ན་མེ་མདའ་མེད་ན་ཡང་རྡོ་གཅིག་ལས་མ་བྱུང་ནའི་གཞུས་བྱས། རེད་བ། ཨེ་ནི་ཁབ་གཅིག་ལས་མ་བྱུང་ནའི་བཙུགས་ཡག་བྱེད་ཀྱི་རེད་བ་ད། ས་དེ་འདྲ་ཡིན་དུས། དངོས་གནས་དྲང་གནས་ཀྱི་ད་གོ་མཚོན་བཀག་སྡོམ་འདི་ཐོག་མ་སེམས་ཀྱི་ནང་ལོགས་ལ་གོ་མཚོན་བཀག་སྡོམ་འདི་འགོ་བཙུགས་དགོས་རེད། ངས་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་འཛམ་གླིང་ཞི་བདེ་དངོས་གནས་ཡོང་ཡག་འདི་ད་སེམས་ཀྱི་ཞི་བདེ་བརྒྱུད་ནས་ནང་གི་ཞི་བདེ་བརྒྱུད་ནས་ཡོང་དགོས་རེད། ནང་གི་ཞི་བདེ་ཡོང་ཡག་ཟེར་ཡག་འདི་མི་ཆོས་ཀྱི་ཐོག་ནས་ཆོས་ལུགས་ཚང་མ་ལོག་གི་ཨེ་ནི་ཅིག་བྱམས་པ། ཨེ་ནི་བརྩེ་བ། བཟོད་པ། ཆོག་ཤེས། འོ་དེ་ཚོ་འདྲ་ཆོས་ལུགས་ཚང་མའི་ཐོག་ནས་གསུང་གི་ཡོད་རེད། དངོས་གནས་ཕན་ཐོགས་ཡོད་རེད། ཡིན་ན་ཡང་སངས་རྒྱས་པའི་གཞུང་གི་ནང་ལ་ཨེ་ནི་བྱམས་པ་དང་བརྩེ་བ་དང་ཅིག་བཟོད་པ་དང་ཆོག་ཤེས་ཟེར་དེ་ཚོ་འདྲ་དེ་ཡང་དད་པ་གཅིག་པོ་གི་ཐོག་ནས་མ་ཡིན་པ། རྒྱུ་མཚན་བསམ་བློ་བཏང་ནས། དཔེར་ན་ང་རང་ཚོ་ཞི་བ་ལྷའི་སྤྱོད་འཇུག་ཆ་བཞག་ན། སྤྱོད་འཇུག་ནང་ལ་ད་ཁོང་ཁྲོའི་ཉེས་དམིགས། རང་གཅེས་འཛིན་གྱི་ཉེས་དམིགས། ཨེ་ནི་བཟོད་པའི་ཕན་ཡོན། ཨེ་ནི་མི་ལ་ཡ་བྱམས་བརྩེ་བྱས་ན་ཨེ་ནི་སོ་སོ་ལ་བའི་ཁེ་ཕན་ག་འདྲ་ཡོད་པ་དེ་དག་འགྲེལ་བཤད་ཞིབ་པོ་ཅིག་ཡོང་གི་འདུག་བ། དེ་ཡིན་དུས་ང་རང་ཚོ་མྱོང་བ་ལ་གཏུགས་ནས་ཨེ་ནི་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས་ད་དངོས་གནས་དྲང་གནས་སེམས་ལ་ཡ་ཡིད་ཆེས་སླེབས་ཡག་བྱུང་དགོས། ད་དཀོན་མཆོག་གི་བཀའ་རེད། སངས་རྒྱས་ཀྱི་བཀའ་རེད་ཟེར་ནས་དེ་ཙམ་ཡིན་པ་ཡིན་ན། སེམས་ཀྱི་གཏིང་ནས་ད་སངས་རྒྱས་ཀྱིས་གསུངས་དང་གསུངས་པ་རེད་དེ། ད་ཡིན་ནའི་སེམས་ད་ལབ་ཀྱི་རེད་བ། ད་རྒྱུ་མཚན་བསམ་དང་རྒྱུ་མཚན་བསམ་དང་དུས་སོ་སོའི་དོན་དག་ལ་ཐུག་དགོས་རེད་བ། ང་རའི་དོན་དག་ལ་སོ་སོའི་ཁེ་ཕན་ཡག་ཤོས་དེ་སེམས་ཞི་བདེ་བྱུང་ན་ལུས་བདེ་སེམས་སྐྱིད་པ་མི་ཚེ་རིང་བ། སེམས་རྟག་པར་འཁྲུག་བྱས་ཁོང་ཁྲོ་དང་ང་རྒྱལ་དང་འགྲན་སེམས་དང་དེ་འདྲས་བྱས་ནས་བསྡད་པ་ཡིན་ན་ཨེ་ནི་གཉིད་མ་ཡོང་ཡ། ཨེ་ནི་ག་ཚོད་སུ་གནས་པའི་གཟུགས་པོ་འཁྲུག་བྱས་དེང་སང་ཚན་རིག་ཨེམ་ཆི་དེ་ཚོས་ཟེར་གྱི་འདུག་བ། སེམས་ལ་ཡང་འཇིགས་སྣང་ཞེ་དྲག་སྐྱེས། ང་རྒྱལ་ཕྲག་དོག་ཞེ་དྲག་ཤུགས་ཆེན་པོ་སྐྱེས་པ་ཡིན་ན་ང་ཚོའི་ལུས་པོའི་ནང་གི་ཟུངས་ཅིག་ཡོད་རེད། ལུས་ཀྱི་ཟུངས། Immune System ཟེར་ཡ་ཅིག་འོ་དེ་མེད་པ་ཆགས་འགྲོ་གི་རེད། དེ་ཉུང་འགྲོ་གི་རེད། འདི་བཤད་ཀྱི་འདུག་བ། ཟེར་བ་དེ་འདྲ་ཡིན་དུས། ཏན་ཏན་རང་ཅིག་བོད་བརྒྱུད་ཀྱི་ད་ནང་ཆོས་ཀྱི་ནང་ལ་ང་ཚོ་ཅིག་འཛམ་གླིང་ཞི་བདེ་ཡོང་ཡག་ལ་ནང་ཆོས་སྤེལ་ཡག་གི་ཞིག་མ་རེད། དཔེར་ན་ང་དགེ་སློང་ཅིག་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་རེད། ངས་ནང་པ་ཕར་མང་རུ་གཏོང་ཡག་དེ་འདྲ་ངས་ནམ་ཡང་བསམ་བཏང་གི་མེད། ནམ་ཡང་བྱེད་མ་མྱོང་། སེམས་ཅན་ཐམས་ཅད་སངས་རྒྱས་པར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད། ད་འདི་དོན་གྱིས་ཨེ་ནི་སེམས་ཅན་ཐམས་ཅད་ལ་ནང་པ་ཆགས་ཤོག་ཟེར་སྨོན་ལམ་སོགས་ཆགས་འགྲོ་ཞུ་འགྲོ་བྱེད་ཀྱི་ཡོད་རེད། གང་ལྟར་དངོས་སུ་འོ་ད་མི་ཆོས་ལུགས་སོ་སོ་སོའི་མི་ཆོས་བརྒྱུད་ག་རེ་ཡིན་ནའི་དེ་ག་རང་ཟིན་བསྡད་ན་ཡག་གི་རེད་མ་གཏོགས་ཆོས་འགྱུར་བ་བཏང་པ་ཡིན་ན། ཨེ་ནི་ཆོས་བསྒྱུར་བཅོས་བཏང་པ་ཡིན་ན་མིའི་སེམས་ནང་ལོགས་ལ་རྙོག་དྲ་ཆགས་བསྡད་ཡ་ཅིག་སོ་སོ་བས་སྐྱེས་པའི་ཁ་ཐུག་ནས་ཆོས་ལུགས་ག་རེ་གོམས་གཤིས་བྱས་ནས་འདི་ཕར་འགྱུར་བ་བཏང་ན་སེམས་གཏིང་དེ་གཅིག་འཁྲུག་བསྡད་མཁན་ཅིག་ཡོང་གི་འདུག་བ། ཟེར་དེ་འདྲ་ཡིན་དུས་མགོ་འཐོམ་བསྡད་ཡག་སོགས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཆོས་བསྒྱུར་ཡག་ལ་ངས་ཁྱོན་ནས་འབད་བརྩོན་ཁྱོན་ནས་བྱེད་ཀྱི་མེད། ནང་ཆོས་སྤེལ་ཡག་ཁྱོན་ནས་བྱེད་ཀྱི་མེད། དཔེར་ན་ང་རང་ཚོ་འདུལ་བའི་གཞུང་ནང་ལ་ཡིན་ནའི་མ་གསོལ་བར་མི་བྱའོ་གསུངས་པ་རེད། ནང་པའི་ཆོས་དེ་དོན་གཉེར་ཅན་གཅིག་གིས་ནང་པའི་ཆོས་འགྲེལ་བཤད་རྒྱབ་རོགས་གྱིས་ཟེར་ནས་ཚུར་ལབ་ན་མ་གཏོགས་མ་ཤོད་ཟེར་དེ་ཡོད་རེད་ད། ཞེ་དྲག་ཡག་པོ་རེད་ཤག་དེ། ཆོས་ལུགས་ཁ་ཤས་ཀྱིས་མི་ཆེད་མངགས་ཕར་ཁྱབ་སྤེལ་བཏང་ག་ཡོང་འགྲོ་འདུག་ག་ནང་ཆོས་ལུགས་སྲོལ་དེ་ཡོད་མ་རེད། ས་དེ་འདྲ་ཡིན་དེ་འདྲ་རེད། ངས་ཆོས་ལུགས་ཁྱོན་འདི་བྱེད་ཀྱི་མེད་དེ། ཡིན་ནའི་ནམ་རྒྱུན་ཆོས་ལ་དད་པ་མེད་མཁན་ཅིག་ད་ཆོས་ཅིག་ཆོས་ཟེར་དུས་ད་དད་པ་རུ་བྱེད་ཀྱི་རེད་བ། ད་དེ་ལ་ཡང་ཅིག་ད་ད་ག་ཅིག་བོད་ཀྱི་ད་ཐེ་ཚོམ་རུ་བྱེད་བསྡད་མཁན་མང་པོ་ཅིག་གིས་ནང་ཆོས་ཟེར་ཡ་དེ་ཨེ་ནི་དབྱིན་ཇིའི་སྐད་ལ་ཡ་རི་ལི་ཇན་ཟེར་གྱི་ཡོད་རེད། ཆོས་ལ་ཡ། བྱས་ཙང་ནང་ཆོས་དེ་རི་ལི་ཇན་རེད་མི་འདུག་ནང་ཆོས་ཟེར་ཡ་དེ་སེམས་ཀྱི་ཚན་རིག་རེད་ཤག་དེ་འདྲ་བཤད་ཀྱི་འདུག་སེམས་སྦྱོང་བརྡར་སྤྲོད་ཡ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ངས་ཡང་ད་འབད་རྩོལ་གཅིག་འདི་བྱེད་དགོས་རེད། རྒྱ་གར་ལ་ཡ་ལོ་སྟོང་ཕྲག་3་ཙམ་ནང་ནས་ཨེ་ནི་སེ་ཁུ་ལར་ཨེ་ཐིག་སི་ཟེར་ཡ་ཅིག་དམིགས་བསལ་ཆོས་ཀྱི་དད་པ་དང་དམིགས་བསལ་མ་འདྲེས་བྱས་བྱས་ཨེ་ནི་ཡ་རབས་སྤྱོད་བཟང་བྱེད་ཡ་ཅིག་དེ་འདྲ་ལྟ་གྲུབ་ཅིག་ཡོད་རེད་རྒྱ་གར་ལ། འོ་ད་འདི་ནང་ཆོས་དང་མཐུན་པོ་ཞེ་པོ་ཅིག་རེད་ཤག་ཡིན། ནང་ཆོས་ཀྱི་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་འགྲོ་སྟངས་དེ་ཡིན་དེ་འགྲེལ་བཤད་བརྒྱབ། སེམས་ཞི་བདེ་ག་འདྲ་བཟོ་དགོས་ཡོད་མེད་དེ་བཤད། སྐྱེ་བ་ཕྱི་མའི་སྐོར་བཤད་མི་དགོས་བྱས། ཐར་པ་དང་ཐམས་ཅད་མཁྱེན་པའི་སྐོར་ཡང་བཤད་མི་དགོས་བྱས། ཨ་ནི་དགེ་བ་དང་སྡིག་པ་ཟེར་དམིགས་བསལ་བཤད་དགོས་མ་རེད། ཁོ་རང་ཁ་ཐུག་དེ། མི་སྒེར་གྱི་སོ་སོ་ཅིག་སེམས་སྐྱིད་པ་ཅིག་དང་བག་ཕེབས་པ་ཅིག་ག་འདྲ་བཟོ་དགོས་རེད། དེ་བྱུང་ན་ཁྱིམ་ཚང་དེ་སྐྱིད་པ་བག་ཕེབས་པ། དེ་འདྲའི་ཁྱིམ་ཚང་གཅིག་བཅུ་བརྒྱ་སྟོང་ཕྱིན་པ་ཡིན་ན། ཁོར་ཡུག་དེ་ག་ཟེར་རེད་པས། སྤྱི་ཚོགས་ཁོ་རང་ནི་ཞི་བདེ་ཡོང་བསྡད་པ་ཅིག་ཡོང་གི་རེད་པ། ཟེར་བ་ད་ངས་འདི་ཤུགས་རྒྱག་གི་ཡོད་རེད། གཙོ་བོ་དེ། ད་ང་རང་ནང་ཆོས་གང་འཚམ་བསླབས་ཡོད་རེད། ཨ་ནི་ནང་ཆོས་ཀྱི་སེམས་ཁམས་རིག་པའི་སྐོར་གང་འཚམ་བསླབས་ཡོད་རེད། འོ་ད་དེའི་ཐོག་ནས་དམིགས་བསལ་ཆོས་དང་མ་འབྲེལ་བྱས་ནས། ཨ་ནི་མིའི་སེམས་བདེ་སྐྱིད་ཡོང་ཡ། སེམས་པའི་ཞི་བདེ་ཅིག་ཡོང་ཡ་དེ་ད་ག་འདྲ་བཟོ་དགོས་འདུག་ག། ད་འདིའི་ཐོག་ལ་ཚན་རིག་པ་མང་པོ་ཅིག་གིས་འོ་ད་བས་ང་ཚོ་བས་གདུང་ཤུགས་གཅིག་སྒྲིལ་བྱས་ནས་ལས་ཀ་བྱེད་དགོས་རེད་ད། རྐང་རེད། ཐོག་མར་ཨ་མི་རི་ཀར་འགོ་བཙུགས་པ་རེད། ད་དེང་སང་ཡུ་རོབ་ནང་དོ་སྣང་བྱེད་ཀྱི། ཨེ་ནི་ཉེ་བའི་ཆར་ཉི་ཧོང་ལ་དོ་སྣང་བྱེད་ཀྱི། ད་རྒྱ་གར་ལ་དོ་སྣང་ཤུགས་ཆེ་རུ་འགྲོ་གི། ས་འདི་འདྲ་ཡིན་དུས་ཙང་ནས་འོ་ད་དེ་སྤྱི་ལ་ཅིག་ད་གང་ལྟར་བོད་ཀྱི་ནང་ཆོས་ཀྱི་ནང་ལ་གསུངས་བཞག་པའི་སེམས་ཁམས་རིག་པའི་སྐོར་དང་ལྟ་གྲུབ་རིགས་གཅིག་ད་བདེན་པ་བཞི་ལྟ་བུ་ཡིན་ན་ཡང་ཆོས་དང་འབྲེལ་ཡོད་རེད། བདེན་པ་གཉིས་ཟེར་ཡ་རེད། འོ་དེ་ཚོའི་གྲས་དེ་ཡང་ཨེ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་། འོ་དེ་ཚོའི་གྲས་དེ་ད་ཨེ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་དེ་ཡིན་དེ། ད་སྤྱི་ཡོངས་ཀྱི་དཔེར་ན་བརྟེན་ནས་བཏགས་པ། བརྟེན་ནས་རྟེན་འབྲེལ་ཟེར་ཡ་གི་འགྲེལ་བཤད་དེ་གི་ཁོར་ཡུག་སྐོར་ལ་ནི་འགྲེལ་བཤད་ཞིག་བརྒྱབ་འདུག་འཛམ་བུ་གླིང་སྤྱི་ལ་ཁྱབ་པའི་དཔལ་འབྱོར་སྐོར་ལ་ནི་དེ་ཁྱབ་འདུག་འཕྲོད་བསྟེན་སྐོར་ལ་ནི་དེ་ཁྱབ་འདུག་ཞི་བདེ་ཡིན་ནའི་དེ་ཁྱབ་ཐུབ་འདུག་གང་དང་གང་ལ་ཡིན་པ་ཡིན་ན་ཡང་། རྟེན་འབྲེལ་ཟེར་ཡག་གི་གོ་བ་དེ་ཚན་རིག་པ་མང་པོ་ཅིག་གིས་དེ་དགའ་པོ་ཞེ་པོ་བྱེད་ཀྱི། ད་ལྟ་གྲུབ་འདི་ཧ་ལས་པའི་ཡག་པོ་རེད་ཤག་ལྟ་གྲུབ་འདི་ཡོད་པ་ཡིན་ན་ཨེ་ནི་དབྱིན་ཇིའི་ཚིག་ལ་ཡང་ཧོ་ལི་སི་ཊིག་ཟེར་ཡག་དེ་ཕྱོགས་ཡོངས་ཀྱི་གནས་ཚུལ་མཐོང་ཐུབ་ཡག་ཅིག་ཤེས། ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་ད་རྙོག་དྲ་མི་གསོད་ཁྲག་སྦྱོར་ད་ག་རེ་བྱུང་ཡོང་བསྡད་དེ། ཁ་ཐུག་ཕ་གི་སོ་སོས་འདི་ངའི་དགྲ་རེད་ཟེར་ཙང་ནས་དཔེ་འདི་ཁོ་རང་ལ་དཔེ་མཛུབ་བཙུགས་བྱས། དགྲ་དེ་ག་འདྲ་སེ་བྱུང་བ། དགྲ་བཟོ་མཁན་གྱི་གྲས་ལ་སོ་སོ་ཡོད་པ་འདི་བསམ་ཤེས་འཁོར་མི་འདུག་བ། དགྲ་ཟེར་བ་ནི་ཕུ་ཆོ་འདི་ནས་དཔེ་ཁོ་དཔེ་སྡུག་ཅག་ཅིག་ཕ་གི་ཡོད་བསྡད་པ་ཅིག་གིས་དེ་ང་ད་ངོ་ཤེས་པའི་ཨ་མི་རི་ཀའི་ཚན་རིག་པ་ཅིག་ཡོད། དེ་གིས་ཞེ་སྡང་ཤུགས་ཆེན་པོ་སྐྱེས་པའི་ཁ་ཐུག་ལ་ཡ། ཞེ་སྡང་སྐྱེ་སའི་དགྲ་བོ་འདི་དཔེ་ཆེས་མི་སྡུག་པ་ཞིག་མཐོང་གི་རེད། དངོས་ཡོད་གནས་ཚུལ་ལ་མི་སྡུག་པ་90%དེ་ཞེ་སྡང་ལངས་མཁན་ཁོ་རའི་སེམས་ཀྱིས་བཟོས་པ་རེད། དེ་ནང་པའི་གཞུང་ནང་ན་ད་ག་ཡོད་རེད། ད་ག་རང་ཡོད་རེད་ད། ནང་པའི་སའི་ཁོ་ལོ་ཇི་འགྲོ་སྟངས་དེ་བཤད་ཡོང་དུས་ཧ་ལས་པ་ཞིག་རེད། འོ་ད་དེ་ཚོའི་གྲས་དེ་དམིགས་བསལ་ཆོས་དང་མ་འབྲེལ་བའི་ཐོག་ནས་ཡ་རབས་སྤྱོད་བཟང་གི་བོད་ཀྱི་ལྟ་སྤྱོད་ཅིག་སློབ་ཁྲིད་བྱེད་ཡ་དང་ད་ཡར་རྒྱས་གཏོང་ཡ་ཅིག་དེ་ཏན་ཏན་ང་ཚོ་གོ་སྐབས་ཆེན་པོ་ཡོད་པའི་བཟོ་འདྲ་ཞིག་འདུག་ད་དེ་ང་ཚོ་བོད་པས་བྱེད་ཐུབ་ཡ་གི་ད་ཆ་རྐྱེན་ཆེ་ཤོས་ཤིག་རེད། རྒྱ་ནག་གི་སྤྱི་ཚོགས་ཀྱི་ནང་དུ་ད་ལྟ་ཡིན་ན་ཡང་ད་ཡ་རབས་སྤྱོད་བཟང་མེད་པ་དང་། དེ་གི་ཁྲོད་ན་ད་རུང་མང་ཚོགས་ཀྱི་འདོད་པ་མ་ཁེངས་པའི་གནས་ཚུལ་མང་པོ་ཅིག་ཡོང་གི་འདུག་ནང་ཆོས་ཀྱིས་ད་རྒྱ་མི་རིགས་ཚོའི་རྒྱུད་ལ་ཅིག་ནང་གི་བསམ་བློ་ཡར་རྒྱས་གཏོང་བ་དང་ཞི་བདེའི་སྤྱི་ཚོགས་ཤིག་ཡོང་ཐབས་སུ་ནུས་པ་ག་འདྲ་ཞིག་འདོན་ཐུབ་ཀྱི་རེད་དགོངས་ཀྱི་འདུག་ད་དེ་ཏན་ཏན་ཡོང་ཐུབ་ཡ་རེད་ཤག་དཔེར་ན། རྒྱ་ནག་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ནང་པའི་ལུང་པ་རེད་འདུག་ག་སྔ་མོ་ང་རྒྱ་ནག་ལ་ཡ། སྤྱི་ལོ་1954སྟོན་ཁ་དེ་ང་རྒྱ་ནག་པེ་ཅིན་མར་ཕྱིན་པ་རེད། དེ་ནས་ཟླ་བ་དགུ་རུ་རྒྱ་ནག་དེ་སྐམ་འདི་ག་སོ་མེས་རྒྱལ་ནང་ཁུལ་རང་འདུག་ས་ལྟ་སྐོར་བྱས་ཏེ་འདུག་བསྡད་པ་རེད། དེ་དུས་ནི་ནང་པའི་ལྷ་ཁང་མང་པོ་ཞིག་མཐོང་ཡ་འདུག་ག་ཨ་ནི་མའོ་ཙེ་ཏུང་དང་ཅང་ཀེ་ཤག་གཉིས་ཆར་ལོ་ཁྱིམ་ཚང་ནང་པ་རེད་འདུག་ག་མའོ་ཙེ་ཏུང་ད་ང་མ་གི་པེ་ཅིན་ལ་ཡོད་དུས་མའོ་ཙེ་ཏུང་ང་གཉིས་ཚར་མང་པོ་ད་མཇལ་ཡོད་རེད། ཨ་ནི་སྐབས་རེ་ཡང་མའོ་ཙེ་ཏུང་གིས་ནང་ཆོས་ལ་བསྟོད་ར་བཏང་གི་རེད། སངས་རྒྱས་བཅོམ་ལྡན་འདས་པའི་གསར་བརྗེ་པ་རེད། སངས་རྒྱས་བཅོམ་ལྡན་འདས་བྱུང་བའི་ཁ་ཐུག་ལ་ཡ་རྒྱ་གར་ལ་པའི་དེ་ག་ཚོད་རིགས་རུས་ཀྱི་སྐད་ཆ་མང་པོ་ཞིག་བཤད་ཀྱི་ཡོད་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ཨ་ནི་རིགས་དམན་ཚོའི་ཕྱོགས་ལ་ཡར་ལངས་ནས་ཨ་ནི་རྦད་དེ་ངོ་རྒོལ་བྱས་པ་རེད། བཅོམ་ལྡན་འདས་ཀྱིས་རིགས་རུས་དབྱེ་བ་ཕྱེ་ཡ་དེ་ཕར་བསྒྱུར་བཅོས་གཏོང་ཡག་གི་ལས་འགུལ་གནང་བ་རེད། ཁོང་གསར་བརྗེ་པ་རེད་ཟེར་ནས་མའོ་ཙེ་ཏུང་དེ་འདྲས་ངང་གསུངས་མྱོང་། ཡང་ཉི་མ་གཅིག་ཡང་མའོ་ཙེ་ཏུང་གིས་ཆོས་ཟེར་མཁན་དེ་དུག་རེད་ད་ཟེར་ནས་ང་དེ་འདྲ་བཤད་མྱོང་། ད་བྱས་ནས་བྱས་ཙང་དེ་དུས་མའོ་ཙེ་ཏུང་གིས་ཨ་ནི་ཁྱོད་རང་གི་བསམ་བློ་དེ་ང་ཡ་ཁྱོད་རང་གི་བསམ་བློ་དེ་དཔེ་ཚན་རིག་གི་བསམ་བློ་ཞེ་པོ་ཞིག་འདུག་ཚན་རིག་པའི་ཀླད་པ་རེད་ཤག་ད་འདི་ཁོང་གིས་ང་ཡ་གསུངས་བྱས་འདི་གསུངས་ཚར་རེ་ཞུ་གི་དེ་ཆོས་ཟེར་མཁན་དེ་དུག་རེད་ད་ཟེར་ནས་ང་འདི་གསུངས་སོང་། ད་མའོ་ཙེ་ཏུང་དེ་རིང་ཁ་སང་ཡོད་པ་ཡིན་ན། ད་ནང་ཆོས་འདི་ཚན་རིག་གི་ཐོག་ནས་རྒྱབ་སྐྱོར་ཡོང་བསྡད་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ད་མའོ་ཙེ་ཏུང་གིས་ག་རེ་གསུང་སྲོལ་ཡོད་ན་བསམ་ང་འདི་འདྲ་དྲན་ཡོང་གི་མཚམས་མཚམས་ལ་ཡ། ཡ་མའོ་ཙེ་ཏུང་ཀླད་པ་ཡོད་ད། ཀླད་པ་ཡོད་རེད། བྱས་ཙང་ཀ་ཁོ་རང་དངོས་ཐོག་བདེན་འཚོལ་བྱས་འདུག་གཟིགས་པ་ཡིན་ན་ནང་ཆོས་ཟེར་ཡ་དེ་སྐྱབས་སུ་མཆི་ཟེར་ཡ་དེ་མིན་པ་བྱས། ནང་ཆོས་ཟེར་ཡ་དེ་ཐེ་ཚོམ་དགོས་རེད་པ། ཐེ་ཚོམ་གྱི་ཐོག་ནས་ཨེ་ནི་དཔྱད་པ་བྱས། བཅོམ་ལྡན་འདས་ཁོ་རང་གིས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས། ངའི་ཆོས་འདི་དད་པ་བྱས་ནས། བཅོམ་ལྡན་འདས་རང་ལ་དད་པ་བྱས་ནས་ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་ཡི་རྗེས་སུ་བསླབ་དགོས་མ་རེད། ཨེ་ནི་ངའི་ཆོས་འདི་ཁྱེད་རང་ཚོས་རྒྱུ་མཚན་ཡོད་མེད་རྩད་གཅོད་བྱས། ཨེ་ནི་རྒྱུ་མཚན་ཡོད་མེད་རྩད་གཅོད་བྱས་པའི་མཇུག་དེ་ཨེ་ནི་བརྟག་དཔྱད་བྱས། ཚོད་ལྟ་བྱས་བྱས། ཨེ་ནི་ཕན་ཐོགས་འདུག་ན་ཨེ་ནི་ཁས་ལེན་གྱིས། དེ་འཛམ་བུ་གླིང་འདི་སྒང་གི་སྟོན་པ་མང་པོ་ཡོད་རེད་དེ། འདི་འདྲའི་གསུང་མཁན་དེ་བཅོམ་ལྡན་འདས་གཅིག་པོ་མ་གཏོགས་སུ་གཅིག་མེད་པ། ལྷག་པར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་རིགས་པ་ཙམ་རིགས་པ་རང་ལ་ཡང་བརྟེན་པ་མ་གཏོགས་ཡིད་ཆེས་ལ་གཏིང་མི་འདུག་བ། ས་དེ་འདྲ་ཡིན་དུས་མའོ་ཙེ་ཏུང་དེར་གལ་སྲིད་ཡོད་པ་ཡིན་ན་ཕལ་ཆེར་མའོ་ཙེ་ཏུང་གིས་ཨོ་ད་ནང་པའི་ཆོས་དེ་དམིགས་བསལ་ཡིན་ཟེར། ཆོས་ལུགས་གཞན་དག་དུག་རེད། ནང་པའི་ཆོས་དེ་དམིགས་བསལ་ཡིན་ཟེར། ཕལ་ཆེར་མའོ་ཙེ་ཏུང་གིས་གསུང་ཡག་གི་ཉེན་ཁ་ཡོད་རེད། བྱས་ད་དེར་གལ་སྲིད་རྒྱ་ནག་ནང་ལ་ཡ་ཅིག་ད་རིག་གནས་གསར་བརྗེ་ཆེན་པོ་དེ་ཚོའི་ཁ་ཐུག་ལ་རྙིང་བཞི་རྩ་གཏོར་བྱས་ནས་ད་གང་ལྟར་ཅིག་གནའ་རབས་ནས་མར་ཡོད་བསྡད་པའི་དཔེར་ན་ཁུང་ཧྥུ་སིའི་ལྟ་གྲུབ་དང་ཨེ་ནི་ད་ནང་ཆོས་དེ་ཚོ་ཚང་མ་ལོག་ད་གང་ལྟར་མེད་པ་ཞིག་བཟོས་པ་རེད་པ། ད་ཡིན་ནའི་དེ་གི་མིའི་སྤྱི་ཚོགས་ནང་ལོགས་ལ་དྲང་བདེན་ཅིག་སྤྱི་སེམས་ཡོད་པ་ཡོང་གི་མི་འདུག་བ། དཔེར་ན་ང་ཆ་བཞག་ན་སྤྱི་ཚོགས་རིང་ལུགས་ལ་ང་དགའ་པོ་ཞེ་དྲག་ཡོད། སྤྱི་ཚོགས་རིང་ལུགས་ལྷག་པ་མར་ཁེ་སི་ཀྲུའུ་ཡིས་ལབ་ཡིན་ན། མར་ཁེ་སི་ལབ་པ་ཡིན་ན། ང་དེ་མོས་མཐུན་ཡོད། ག་རེ་ཟེར་ན། ཀརལ་མར་ཁེ་སི་གིས་ག་རེ་བཤད་ཀྱི་ཡོད་རེད་ལབ་ན། ཨ་ནི་དངུལ་བཟོས་པ་གཅིག་པོ་མ་ཡིན་པ། དངུལ་དེ་སྤྱི་ལ་ཕར་ཨ་ནི་སྙོམས་པ་ཅིག་དགོས་རེད་ཟེར་ནས་བཤད་བསྡད་ཡ་དེ་ང་དངོས་གནས་དྲང་གནས་ཡག་པོ་རེད་བསམ་གི། ཨ་ནི་ཙེ་བན་ཀྲུའུ་ཡིས་ཨ་ནི་གང་ལྟར་ཚུར་ཤོག་དེ་མ་རྩའི་རིང་ལུགས་ལབ་པ་ཡིན་ན་དངུལ་ག་འདྲ་བཟོ་ཡ་དེ་ག་འདྲ་བཟོ་དགོས་ཡིན་མིན་ད་ག་རྐྱང་རྐྱང་རེད་ཞིག་མ་གཏོགས་དངུལ་དེ་ཅིག་ཕྱོགས་བགོས་བྱེད་སྟངས་དེ་སྐད་ཆ་ཡོད་མ་རེད་པ་ད། རྩ་བ་ད་མི་མ་རྩའི་རིང་ལུགས་རྒྱལ་ཁབ་ཚོ་དམངས་གཙོ་རེད། ཁྲིམས་ཀྱི་དབང་སྒྱུར་ཡོང་གི་ཡོད་རེད། ཨ་ནི་གསར་འགྱུར་རང་དབང་ཡོད་རེད། དེའི་དེ་གི་ཅིག་བོད་ཀྱི་སྟངས་འཛིན་ཅིག་ཐུབ་ཀྱི་ཡོད་རེད། ཅིག་ཕར་ཆ་སྙོམས་རེ་ཅིག་བྱེད་ཐུབ་ཀྱི་ཡོད་རེད། རེད་མ་གཏོགས་གཞན་མ་རྩའི་རིང་ལུགས་སྤྱི་ཁོག་ཐོག་ནས་བསམ་བློ་བཏང་པ་ཡིན་ན་དངུལ་བཟོ་ཡག་གི་ཁེ་བཟང་བཟོ་ཡག་རྐྱང་རྐྱང་བྱེད་འདུག་ག། སྤྱི་ཚོགས་རིང་ལུགས་ཀྱི་དཔལ་འབྱོར་ལམ་ལུགས་འདི་སྤྱི་ལ་ཕན་པ་ཅིག་བསམ་བཏང་འདུག་ག། ས་དེ་འདྲ་ཡིན་དུས་རྩ་བ་མེད་ད། སྤྱི་ཚོགས་རིང་ལུགས་ཟེར་ཡ་དེ་ཞེ་དྲག་ཡག་པོ་རེད་དེ། ཡིན་ནའི་སྤྱི་ཚོགས་རིང་ལུགས་ཡོང་པ་ལ་སེམས་ཀྱི་ནང་ནས་སྤྱི་སེམས་དགོས་རེད་པ། ལམ་ལུགས་ག་ཚོད་ཀྱི་བཟང་པོ་ཡོད་པ་ཡིན་ནའི་ལམ་ལུགས་དེ་ལག་ལེན་བཀལ་མཁན་དེ་སེམས་དེ་རང་གཅེས་འཛིན། ང་སྐྱིད་པ་ཅིག་དང་ང་བདེ་བ་ཅིག་གཞན་གྱི་དོན་དག་ལ་བསམ་བློ་མ་བཏང་ཆགས་པ་ཡིན་ན་ག་གེ་ཕན་ཐོགས་མི་འདུག་བ། ཆོས་ཆ་བཞག་ནས་ཆོས་ཚང་མ་ལོག་གི་མི་ལ་ཕན་ཐོགས་བྱ་ཅིག་ཆེད་དུ་རེད་དེ། ཨེ་ནི། ད་ཆོས་ལུགས་ཀྱི་ཐོག་ནས་མི་གསོད་རེས་བཏང་འདུག་བ། ས་ད་དེ་ཆོས་ཀྱི་བསླབ་བྱ་དེ་སེམས་ཀྱི་ནང་ལོགས་ལ་ཡ་སེམས་བཟང་པོ་བྱེད་ཡ། ཀུན་ལ་ཕན་སེམས་བྱེད་ཡ་ཟེར་མཁན་ཁོ་མེད་པ་བྱས། ཆོས་ལབ་དུས་ངའི་ཆོས་བྱས་ནས་ཅིག་བི་གའི་སོ་སོ་བི་གའི་བདག་འཛིན་སྐྱེ་ཡ་རུ་ཅིག་ད། དེ་དང་འབྲེལ་ནས་ང་ཅིག་ངའི་ཆོས་དེ་ཡག་ཤོས་ཡིན། ང་ཡག་ཤོས་ཡིན་ཟེར་ལབ་ནས་དེ་འདྲས་ཀྱི་ཨེ་ནི་ལྟ་བ་མཆོག་འཛིན་དེ་འདྲས་ཀྱི་ཐོག་ནས་རྙོག་དྲ་ཡོང་འདུག་བ། སེམས་མ་དུལ་ན་ཆོས་ཀྱི་རྙོག་དྲ་བཟོ་གི་འདུག་བ། འོ་ད་ལམ་ལུགས་ག་རེ་ཡིན་ནའི་ལམ་ལུགས་འདི་ལག་ལེན་བཀལ་མཁན་གྱི་མི་དེ་གི་སེམས་ནང་ལོགས་ལ་ཡ་ཡ་རབས་སྤྱོད་བཟང་ཟེར་ཡག་གི་ལྟ་གྲུབ་དེ་དངོས་གནས་སོ་སོ་སོ་ཡིད་ཆེས་ཡོད་པ་ཞིག་མེད་ན་འོ་ད་ལམ་ལུགས་ག་རེ་ཡིན་ནའི་ཡོང་ཡ་མི་འདུག་བ། ད་དེ་རིང་ཁ་སང་རྒྱ་ནག་ཆ་བཞག་ན་དངོས་གནས་ཡིན་ན་སྤྱི་ཚོགས་རིང་ལུགས་རེད། ད་གལ་སྲིད་མི་འདུག་ག། ད་ངས་ངོ་ཤེས་པ་ཞིག་ཡོད། ད་དེ་འཛམ་བུ་གླིང་གི་ད་ཞི་བདེའི་གཟེངས་རྟགས་བཞེས་མཁན་དཔེ་སྙན་གྲགས་ཡོད་ཅིག་རེད། ཨོ་ཁོང་གིས་ཁོ་རང་སྤྱི་ཚོགས་རིང་ལུགས་པ་རེད། སྔ་མོ་ང་ཚོ་བཀའ་མོལ་འདྲ་ཡོང་པའི་ཁ་ཐུག་ལ་ཁོང་རྒྱ་ནག་ལ་ཞེ་དྲག་དེ་ཡོད་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ་ཞེ་དྲག་རྒྱབ་སྐྱོར་ཡོད་རེད། ཁོ་རང་སྤྱི་ཚོགས་རིང་ལུགས་པ་རེད། ད་ལོ་ཁ་ཤས་ཤིག་གོང་ང་ཁོང་ཅིག་མཇལ་སོང་། ད་དེང་སང་ཨེ་ནི། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་ཨེ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་ཨེ་ནི་ད་སྤྱི་ཚོགས་རིང་ལུགས་རེད་མ་རེད་ཟེར་བ་ནི་མ་རེད་ས། དེ་ཨེ་ནི་མ་རྩའི་རིང་ལུགས་རེད། མ་རྩའི་རིང་ལུགས་པ། ཨེ་ནི་གཅིག་སྡུད་རིང་ལུགས་པ་རེད། ཁོང་གི་རྣམ་འགྱུར་ཞིག་ད་དཔེ་ཤ་སྡུག་ས་དེ་གི། བྱས་ཙང་ག་ད་ལྟ་འདིའི་ཆ་བཞག་ན། ལུགས་སྲོལ་ངོས་ནས་ཡག་པོ་ཡོད་རེད། སྤྱི་ཚོགས་རིང་ལུགས་བཤད་པ་ཡིན་ན། ང་ཡང་མར་ཁེ་སི་ཀྲུའུ་ཡི་ལ་ང་དགའ་པོ་ཡོད། ལེ་ནིན་ཀྲུའུ་ཡི་ལ་ང་དགའ་པོ་མེད། ལེ་ནིན་གྱི་ཡང་དཔེ་དབང་ཤུགས་ཞེ་པོ་བེད་སྤྱོད་བྱེད་ཀྱི་འདུག་ག། ཨེ་ནི་མའོ་ཙེ་ཏུང་思想ཟེར་ལབ་པ་ཡིན་ན་ དངོས་གནས་ཅིག་མའོ་ཙེ་ཏུང་སྔ་མ་ཡག་ངན་ལ་ཡོད་པའི་ཁ་ཐུག་དང་ཅིག་མགོ་སྟོད་དུ་དཔེར་ན་ང་མའོ་ཙེ་ཏུང་དེ་མཇལ་བའི་ཁ་ཐུག་ཆ་བཞག་ན་ཕལ་ཆེར་ཡག་པོ་རེད་ད། ད་ག་ནང་བཞིན་གྱི་དེ་དུས་ཀྱི་གུང་ཁྲན་ཏང་གི་འགོ་ཁྲིད་མཁན་དེ་ཚོའི་གྲས་ད་ཕན་ཏེ་ཧུའེ་བཟོ་འདྲ། ཅིག་ད་ག་ནང་བཞིན་ལིའུ་ཧྲའོ་ཅི་བཟོ་འདྲ་དེ་ཚོའི་གྲས་དེ་དངོས་གནས་དྲང་གནས་མི་མང་གི་དོན་དག་ལ་བསམ་བློ་བཏང་མཁན། དེའི་ངལ་རྩོལ་མི་མང་། དེ་འབྱོར་མེད་གྲལ་རིམ་གྱི་དོན་དག་ལ་དངོས་གནས་དྲང་གནས་བསམ་བློ་གཏོང་མཁན་ཅིག་དེ་དུས་ང་པེ་ཅིང་ལ་ཡོད་དུས་ང་གུང་ཁྲན་ཏང་ལ་འཛུལ་གྱི་ཡིན་བྱས་པ་ཡིན། ང་བས་ཡིད་ཞེ་དྲག་འཕྲོག་པོ་བྱུང་། དེ་དུས་ཨ་ད་ལིའུ་ཀེ་ཕིང་ཡོད་རེད། ལིའུ་ཀེ་ཕིང་གིས་སྔོན་ལ་ཏང་ལ་འཛུལ་ཡ་བྲེལ་བ་མ་བྱེད་ཟེར། ཁོ་རང་ཕལ་ཆེར་ཤེས་ཀྱི་ཡོད་པ་འདྲ། མ་འོངས་པ་ལ་ཏང་རུས་པ་ཆགས་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་པ་འདྲ། ས་དེ་འདྲ་ཡིན་དུས་རྒྱ་ནག་ཆ་བཞག་ན་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལུང་པ་རེད། ཨ་ནི་རིག་གནས་གསར་བརྗེ་ལ་སོགས་པ་དེ་ཚོའི་ཁ་ཐུག་ལ་དཔེ་ཞེ་པོ་ཅིག་གི་ད་དཔེ་རྙིང་ཞེན་རྩ་གཏོར་བཏང་ནས་རེད་དེ། མི་རང་བཞིན་གྱི་ཅིག་སེམས་ཀྱི་གཏིང་ནས་ཡིད་ཆེས་བྱེད་ས་ཅིག་མི་ལ་དགོས་ཀྱི་འདུག་བ། ད་དེ་རིང་ཁ་སང་ཆ་བཞག་ན་ཅིག་ཡེ་ཤུའི་ཆོས་བྱེད་མཁན་མང་དུ་འགྲོ་གི། ཁ་ཆེའི་ཆོས་བྱེད་མཁན་མང་དུ་འགྲོ་གི་ཡོད་རེད། ད་ལྷག་པར་དུ་ཡང་ནང་ཆོས་བྱེད་མཁན་ད་དེ་རིང་ཁ་སང་ས་ཡ་400་ནས་500་བར་ཤེས་ཀྱི་འདུག་ག་ང་གྲོགས་པོ་མང་པོ་ཡོད། དེ་ཚོས་རྒྱ་ནག་གྲོགས་པོ་དེ་འདྲ་མང་པོ་ཡོད། ཁོང་ཚོས་ཟེར་གི། ཏང་ཡོན་མང་པོ་ཅིག་འདི་ཡན་ཆད་ཏང་ཡོན་རེད། སེམས་ཀྱི་ནང་ལ་ནང་པ་རེད། དེ་འདྲ་བྱེད་མཁན་མང་པོ་འདུག་འགོ་ཁྲིད་ཚོའི་ནང་ལོགས་ལ་ནང་ཆོས་ལ་དོ་སྣང་ཡོད་བསྡད་པ་དེ་རིམ་པས་རིམ་པས་མང་རུ་མང་རུ་འགྲོ་གི་ཡོད་བཟོ་ཞིག་འདུག་ག་ལྷག་པར་དུ་ཡང་ཞི་ཅིན་ཕིང་ད་ནི་ཉེ་ཆར་ཡུ་རོབ་ལ་ཕེབས་པའི་ཁ་ཐུག་ལ་ཡ་ཧྥ་རན་སི་ལ་ཁོང་གིས་གསུངས་འདུག་ག་རྒྱ་ནག་གི་རིག་གཞུང་ནང་ལོགས་ལ་ནང་པའི་ཆོས་དེ་ཞེ་དྲག་གལ་ཆེན་པོ་ཅིག་རེད། བྱས་ཙང་ནང་པ་ཚོས་རྒྱ་ནག་གི་རིག་གཞུང་གོང་འཕེལ་གཏོང་ཡག་ལ་ཡ་འགན་ཆེན་པོ་ཡོད་རེད་ཟེར་ཞིག་གསུངས་འདུག་ག་ཁོང་གིས། ད་ལོ་གཉིས་གོང་ལ་ཡིན་པ་ཡོད། ང་ནིའུ་ཡོག་ལ་ཡ་རྒྱ་མིའི་མཁས་དབང་མང་པོ་ཅིག་ང་ཐུག་པ་རེད། དེ་ཚོས་ཕལ་ཆེར་མི་20་རྩ་གྲངས་ཅིག་ཡིན་པ་ཡོད། ཁོ་ཚོ་མཁས་དབང་ཁ་ཤས་པེ་ཅིན་རང་ནས་ཐད་ཀར་ཡོང་བསྡད་པ་དེ་འདྲ་རེད། ད་ཁོ་ཚོ་ཚང་མ་ལོག་གི་གཅིག་གྱུར་གྱི་བཤད་ཡག་ལ། ད་རྒྱ་ནག་གི་ལོ་རྒྱུས་ལོ་སྟོང་ཕྲག་ལྔའི་རིང་གི་ལོ་རྒྱུས་ཀྱི་ནང་ལ་ད་དེ་རིང་ཁ་སང་ཡ་རབས་སྤྱོད་བཟང་ཚད་དམའ་ཤོས་ལ་བསྡད་ཡོད། ད་འདི་རེ་བ་རྒྱག་ས་འདི་ནང་པའི་ཆོས་ཡིན། ཨ་ནི་ང་ལས་རྩམ་པར་ཏོག་ཤོད་བྱས། ཨ་ནི་ད་ངས་ཡིན་པའི་ཕན་ཐོགས་བྱེད་ཐུབ་རེད། ང་འདི་འདྲ་བཤད་སོང་། བྱས་ནས་བ་ད་གང་ལྟར་ད་དངོས་ཡོད་གནས་ཚུལ་འདི་རེད་ཤག་ད་རྒྱ་ནག་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད། ལྐོག་ཟ་རུལ་སུངས་ཁྱོན་ནས་ཚད་ལས་བརྒལ་རེད། ང་བར་སྐབས་ད་རྒྱ་མི་མང་པོ་ཐུག་གི་ཡོད་རེད། ད་རྒྱ་མི་ཚར་གཅིག་ད་རྒྱ་མི་ཞིང་པ་ཞིག་ཐུག་སོང་། གདོང་འདི་སྐྱོ་བ་ཞིག་འདུག་དུག་ལོག་སྐྱོ་པོ། སྐྱོ་པོ་ཞེ་པོ་ཞིག་འདུག་ཁོ་རང་དམིགས་བསལ་སྐད་ཆ་དེ་དྲིས་མིན། ད་ཁྱོད་རང་ཨ་ནི་ཁྱོད་རང་གྲོང་གསེབ་དེ་ག་འདྲ་ཡོད་སྐད་ཆ་དྲིས་མིན། ག་འདྲ་འདུག་འཚོ་བའི་གནས་སྟངས་ག་འདྲ་ཞིག་འདུག་ག་འདྲ་འདུག་སྐད་ཆ་དྲིས་པས་ནི་སྐྱོ་པོ་ཞེ་པོ་ཞིག་ས་ཁུལ་ལ་ཡོད་བསྡད་པའི་ལས་བྱེད་པ་ཚོ་ནི་དངུལ་བཟོ་ཡག་གི་བསམ་བློ་མ་གཏོགས་ག་གེ་ཡོད་མ་རེད། གོ་ས་རུ་བྱས་དབང་རུ་ཏོག་ཙམ་ཡོད་པ་འདི་དངུལ་བཟོ་ཡག་ལ་བེད་སྤྱོད་བྱེད་པ་མ་གཏོགས་མི་མང་སྐྱོ་པོ་ལ་ལྷག་པར་ཞིང་པ་ཚོ་ལ་ཡང་དོ་སྣང་བྱེད་མཁན་མི་འདུག་ཨ་ནི་ཞིང་པའི་ས་ཞིང་འཕྲོག་ཕྱིན། ད་འདུག་ཟེར་ནས་ཞེ་པོ་སྐྱོ་པོ་ཡིན་ཞེ་པོ་བཤད་སོང་། ད་ག་ནང་བཞིན་འདི་རྒྱ་ནག་གང་ད་ཨ་མི་རི་ཀ་ལ་ཡང་བྲོས་བསྡད་པ་ཅིག་ཡོད་པ་འདི་ལོང་བ་ཅིག་འོ་ད་འདི་ང་ཚར་གཅིག་ཐུག་ཚར་གཉིས་ཐུག་རེད། ད་རྒྱ་ནག་ཞིང་པ་ཚོའི་དཀའ་ངལ་ཞེ་པོ་ཞིག་ཨ་ནི་རྒྱ་ནག་གྲོང་ཁྱེར་ཆེན་པོ་ཚོ་ནང་ལོགས་ལ་ཡ་ཅིག་ཐེམ་ཐོ་མེད་བསྡད་མཁན་གྱི་མི་ད་ལས་མི་ཞིག་ཡོང་བསྡད་པ། ད་ཁྱོན་ནས་ཞེ་པོ་ཞིག་འདུག་བ། དཀའ་ངལ་ཞེ་པོ་ཅིག་འདི་འདྲ་ཡིན་དུས་ཙང་ནས་ཁ་སང་རང་ང་དེ་རྒྱ་གར་རང་འདི་ཅིག་ཐུག་སོང་། ཨོ་མི་རང་རྒྱ་ནག་བར་སྐབས་ཅིག་གང་འདི་རྒྱ་ནག་ནང་གི་གྲོང་ཁྱེར་ཚོའི་ནང་ལ་ཅིག་ད་ལས་ཀ་བཙལ་ག་ཡོང་བསྡད་མཁན། ཅིག་ཞིང་པའི་ས་ཁུལ་ནས་ལས་ཀ་བཙལ་ག་ཡོང་བསྡད་པ་ཐེམ་ཐོ་མེད་བསྡད་པ་དེ་ཚོ་སྤུ་གུ་ཚོ་བདག་མེད་རེད། ས་སྤུ་གུ་ཚོ་ཐོག་ལ་ཡ་ཅིག་སློབ་སྦྱོང་སྤྲོད་ཡ་དེ་འདྲས་ཀྱི་མི་རང་གི་འཆར་གཞི་རུ་བཀོད་ཅིག་བྱས་ནས་འབྲེལ་ཡོད་རྒྱ་མིའི་ལས་ཁུངས་ཀྱི་ལས་བྱེད་ལས་ཁུངས་དེ་འདྲ་ལ་ཞུས་པ་ཡིན། ཁོ་ཚོས་དོ་སྣང་བྱེད་ཀྱི་མི་འདུག་སྣང་བ་མ་འགྲོ་བྱེད་ཀྱི་འདུག་ས། ཨོ་དེ་འདྲ་ཞིག་རེད། ད་འདི་དངོས་པོ་ཡར་རྒྱས་འགྲོ་གི་ཡོད་རེད། རྒྱལ་ཁབ་ལ་སྟོབས་ཤུགས་ཡོད་རེད། མི་རྒྱལ་ཁབ་ལ་ཡ་ད་ཅིག་དཔེར་ན་འདི་ཅིག་རྒྱལ་ཁབ་ནང་གི་རྒྱལ་ནང་གི་ཅིག་སྲུང་སྐྱོབ་ཐོག་ལ་འགྲོ་སོང་ཞེ་པོ་ཞིག་བཏང་གི་ཡོད་རེད། ད་རེད་དེ། མི་ཚང་མ་ཞེད་སྣང་བྱེད་ཡ་ཅིག་ནི་ཡོང་གི་ཡོད་རེད་མ་གཏོགས་ཡ་རབས་བྱེད་ཡ་བསམ་བློ་འཁོར་གི་མི་འདུག་བ། ཏང་གི་སློབ་གསོས་འདང་གི་མི་འདུག་བ། ཡ་རབས་སྤྱོད་བཟང་ཟེར་ཟེར་གི་ཡོད་རེད་དེ། བསམ་པའི་དཔལ་ཡོན་ཟེར་ཟེར་གི་ཡོད་རེད་དེ་འདང་གི་མི་འདུག་བ། བསམ་པའི་དཔལ་ཡོན་ཞེད་སྣང་འོག་ནས་ཡོང་ཡ་མེད་པ། བསམ་པའི་དཔལ་ཡོན་ཟེར་ཡ་དེ་སེམས་ཀྱི་ནང་ལོགས་ལ་ཡ་བཟང་པོ་བྱས་ན་དངོས་གནས་དགེ་མཚན་ཡོད་བསྡད་པ་དེ་ སྤྱི་སྒེར་ཚང་མ་ལ་ཡང་དགེ་མཚན་ཡོད་བསྡད་པ་ཞིག་སེམས་ཀྱི་གཏིང་ནས་རྒྱུ་མཚན་མཐོང་། ཡིད་ཆེས་རྙེད་ནས་ཨེ་ནི་བསམ་པའི་དཔལ་ཡོན་ཡར་རྒྱས་འགྲོ་དགོས་རེད་མ་གཏོགས་བསམ་པའི་དཔལ་ཡོན་དབང་ཡོད་བྱས་ནས་ཡོང་ཐུབ་ཡ་མེད་པ། ད་ག་ནང་བཞིན་གྱི་བརྟན་ལྷིང་འཆམ་མཐུན་ཟེར་ཚུལ་གྲས་དེ་ཝུ་ཅིན་ཐའོ་སྔ་མོ་ཨེ་ནི་དེ་འཆམ་མཐུན་ཞེས་གསུངས་པའི་ཁ་ཐུག་ལ་ང་རྗེས་སུ་ཡི་རང་བྱས་པའི་ཞེ་དྲག་ཡག་པོ་རེད་བསམ་དྲན་བྱུང་། རྒྱ་ནག་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་པའི་སྟོབས་ཆེན་རྒྱལ་ཁབ་དེ་ད་མི་རིགས་འདྲ་མི་འདྲ་ཡོད་རེད། ཨེ་ནི་རྒྱ་རིགས་རང་ནང་ལ་ཆ་བཞག་ནས་ཅིག་དཔེར་ན་ད་རྒྱ་ནག་ལྷོ་ཕྱོགས་ཀྱི་མི་ཚོས་ཀན་ཀྲུང་ནི་སྐད་ཡང་ཀན་ཀྲུང་སྐད་མི་འདྲ་བ་ཞིག་འདུག་ག་ཨེ་ནི་ཡང་རྒྱ་ནག་བྱང་རྒྱུད་ཀྱི་ཡང་ནམ་རྒྱུན་ད་ཕུ་ཐུང་བ་ཟེར་ཚུལ་འདྲ་བྱས་ནས་མི་འདྲ་མི་འདྲ་ཡོད་རེད་པ། ད་ཕྲན་བུ་ཕྲན་བུ་ཟེར་འཆམ་མཐུན་དགོས་ཡ་དེ་གལ་ཆེན་པོ་འདུག་ག་ཨེ་ནི་ལྷག་པར་དུ་ཡང་དབུལ་ཕྱུག་གི་དབྱེ་བ་ཡོང་པའི་ཁ་ཐུག་ལ་ཡང་འཆམ་མཐུན་དཔེ་གལ་ཆེན་པོ་རེད་པ། ཡིན་ནའི་ཝུ་ཅིན་ཐའོ་ལོ་10་སྲིད་འཛིན་གནང་བའི་རིང་དེ་འཆམ་མཐུན་ཡོང་ཡག་གི་ཐབས་ལམ་དེ་གནོན་ཤུགས་སྤྲད་པ་རེད་པ། འཆམ་མཐུན་ཡོང་བ་ལ་སེམས་ནས་ཡིད་ཆེས་དགོས་རེད་པ། གྲོགས་པོ་ཡོང་བ་ལ་ཡིད་ཆེས་དགོས་རེད་པ། ཡིད་ཆེས་དང་ཡིད་ཆེས་བློས་འགེལ་དང་འཇིགས་སྣང་མཉམ་དུ་འགྲོ་ཐུབ་ཀྱི་མ་རེད་པ། བྱས་ཙང་ཀ་གནོན་ཤུགས་ག་ཚད་ཆེ་ཚོད་ཀྱིས་འཇིགས་སྣང་སླེབས་ཀྱི་རེད་པ། འཇིགས་སྣང་དང་ཡིད་ཆེས་མཉམ་དུ་འགྲོ་ཐུབ་ཀྱི་མ་རེད་པ། བྱས་ཙང་ངས་དེ་བ་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། ད་རྒྱ་ནག་གི་དབུ་ཁྲིད་ཚོ་དེ་human psychology ཟེར་དེ་སེམས་ཀྱི་འགྲོ་སྟངས་འདི་ཏོག་ཙམ་སློབ་སྦྱོང་གནང་དགོས་ཀྱི་ཟེར་ངས་འདི་བཤད་བསྡད་ཀྱི་ཡོད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་གང་ལྟར་སངས་རྒྱས་པའི་ཆོས་སྤྱི་དང་། དེའི་ནང་ཚན་ནས་སེམས་ཁམས་སངས་རྒྱས་པའི་ཆོས་ཀྱི་ནང་ནས་སེམས་ཁམས་རིག་པའི་ཐོག་ནས་ཅིག་དམིགས་བསལ་ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་ཟེར་ནས་secular ethics ཟེར་དེ་ད་རྒྱ་ནག་ལ་ཧ་ཅང་གི་དགོས་གལ་ཆེན་པོ། ད་མ་འོངས་པའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་བརྟན་པོ་ཅིག་གནས་ཐུབ་ཡ་ཅིག་དང་དངོས་གནས་བདེ་སྐྱིད་ལྡན་པ་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡ་དངོས་གནས་ཅིག་བོད་ཀྱི་ནུས་པ་ཐོན་པ་ཅིག་ཡོང་བ་ལ་ཡ། གང་ལྟར་ཅིག་བྱམས་བརྩེ། ཅིག་བཟོད་བསྲན། ཁོག་པ་ཁོག་ཡངས། ཨུ་ཚུགས་ཐོག་ཏུ་མ་བྱེད་པ་བྱེད། ཅིག་རྒྱ་ནག་གི་མི་རིགས་ཀྱི་ཅིག་ཞེན་ཁོག་དེ་འདྲ་བྱེད་དགོས་ཀྱི་རེད་ལ། བྱེད་འོས་པ་རེད། ཡིན་ནའི་ཨུ་ཚུགས་ཐོག་ཏུ་མ་བྱེད་པ་བྱེད། ཅིག་རྒྱ་ནག་ཡིན་ནའི་མི་དུང་ཕྱུར་13་ཟིན་པའི་ད་ལུང་པ་ཆགས་བསྡད་ཡོད་རེད། དེ་འདྲ་བྱས་ན་ཆོག་པ་མེད་པ། ཁོ་གུ་ཡངས་བྱས་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཕར་སྟོབས་ཆེན་རྒྱལ་ཁབ་ཅིག་གིས་ག་ཚད་ཐུབ་ཐུབ་ཀྱི་ཕན་ཐོགས་བྱས་ཞེད་སྣང་མ་བྱེད་པ་ཞིག་བསྡད་པ་ཡིན་ན། ད་རྒྱ་ནག་ཆ་བཞག་ན་ཀྲུང་ཧྭ་སྤྱི་མཐུན་རྒྱལ་ཁབ་ཆ་བཞག་ན་སྟོབས་ཆེན་རྒྱལ་ཁབ་རེད་དེ། རི་པིན་དུ་རི་པིན་མང་པོ་ང་ངོ་ཤེས་ཀྱི་ཡོད། སེམས་ནང་ལོགས་ཞེད་སྣང་ཞིག་བསྡད་ཀྱི་འདུག་ག་ཡིད་ཆེས་བྱེད་མི་འདུག་ག་ཝེ་ནམ་ཆ་བཞག་ན་གུང་ཁྲན་ལུང་པ་གཅིག་པ་རེད་དེ། སེམས་ནང་ལོགས་ལ་ཞེད་སྣང་ཞིག་བསྡད་ཀྱི་འདུག་ག་རྒྱ་གར་ཆ་བཞག་ནས་ཅིག་མང་པོ་ཞིག་མ་བདེ་ཞིག་བསྡད་ཀྱི་འདུག་ག་ས་དེ་གི་དེ་ལམ་ལུགས་ཟེར་ནས་མི་འདུག་ཅིག་སྲིད་ཇུས་སྐྱོང་སྟངས་དེ་དངོས་གནས་ཅིག་ཕྱི་གསལ་ནང་གསལ། གསང་བ་མ་བྱེད་པ་བྱས་ཕྱི་གསལ་ནང་གསལ་བྱེད་ད། སོ་སོ་དངོས་གནས་དྲང་གནས་ཀྱི་རྒྱ་ནག་སྟོབས་ཆེན་རྒྱལ་ཁབ་འདི་སུ་གཅིག་གིས་དེ་བརླག་གི་མ་རེད། སོ་སོ་དངོས་གནས་སྤོབས་པ་ཡོད་རེད། གདེང་ཡོད་རེད། དེ་འདྲའི་ཞེད་སྣང་བྱེད་དགོས་ཁྱོན་མི་འདུག་སོ་ད་དེ་ཚོའི་གྲས་དེ་གང་ལྟར་ཅིག་སེམས་ཁམས་རིག་པའི་བསམ་བློ་གཏོང་སྟངས་ཅིག་མ་འདང་བྱས་བྱས། ཅིག་ཕྱོགས་ཡོངས་ཀྱི་གནས་ཚུལ་མཐོང་ཡག་དེ་མ་འདང་བྱས་བྱས་བསམ་བློ་ཕུན་སུམ་ཚོགས་པ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་འོ་ད་དེ་ལ་ཡ་དངོས་གནས་དྲང་གནས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡང་ནང་པ་ད་ངས་ལབ་ཡ་དེ་རེད། ཅིག་ས་ཡ་400་500་ཡོང་བསྡད་ཀྱི་ཡོད་རེད། པའི་ག་སོག་རེད། ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཞེ་པོ་ཅིག་ད་ལོ་རེ་ལོ་རེ་ནས་མང་དུ་འགྲོ་བསྡད་ཀྱི་འདུག་དེའི་ནང་པ་མང་པོ་ཅིག་ང་ཐུག་གི་ཡོད་རེད། ད་ཅིག་ནང་པ་ཕལ་ཆེར་རྒྱ་མིའི་ནང་པ་ཕལ་ཆེར་བརྒྱ་ཕྲག་ཁ་ཤས་ང་དེ་ཐུག་བསྡད་ཀྱི་ཡོད་རེད། ཧ་ལམ་དེ་རིང་ཁ་སང་བདུན་ཕྲག་རེ་རེ་ནང་ལ་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ནས་ང་ཐུག་ག་ཡོང་མཁན་དེ་འདྲ་ཧ་ལམ་ད་བདུན་ཕྲག་རེ་ནང་ལོགས་ལ་མི་གཅིག་10་20་འདྲ་ཆ་ཆེན་ཅིག་ཡོང་བསྡད་ཀྱི། དེ་ཚོ་ཐུག་པའི་ཁ་ཐུག་ལ་མང་ཆེ་མིག་ཆུ་བཏང་འདུག་བ། ཞེ་པོ་ཅིག་དགའ་པོ་བྱེད་ཀྱི། ཨ་ནི་དངོས་གནས་དྲང་གནས་ཀྱི་ད་བོད་ཀྱི་ནང་ཆོས་ལ་ཡ་ཞེ་པོ་ཅིག་དགའ་པོ་དང་དོ་སྣང་ཞེ་པོ་བྱེད་ཀྱི་འདུག་ས་དེ་འདྲ་ཡིན་དུས་རྒྱ་ནག་ནང་ལ་ནང་ཆོས་ཀྱི་ཕན་ཐོགས་ཏན་ཏན་བྱེད་ཐུབ་ཀྱི་རེད། ཝུ་ཅིན་ཐའོ་ག་ས་དེ་ཞི་ཅིན་ཕིང་ཁོ་རང་གིས་གསུངས་པ་རེད། ད་ནང་ཆོས་ཀྱི་ཕན་ཐོགས་བྱེད་ཡ་ནང་ལོགས་ལ་རྒྱ་ཡི་མི་ནང་པ་མི་ཞེ་དྲག་མང་པོ་འདུག་ཡག་པོ་ཞེ་དྲག་རེད། རེད་དེ་ཡིན་ནའི་ད་ཉི་ཧོང་གི་ནང་པ་དེ་ཚོ་གྲས་དང་དེ་ཚོ་འདྲ་པོ་འདྲ་པོ་རེད། ད་ཝེ་ནམ་མི་སི་དང་ཀོ་རི་ཡ་དེ་ཚོ་གྲས་ཨ་ནི་ཅིག་ཤེས་རབ་སྙིང་པོ་ཞིག་གསུངས། ཨ་ནི་ཆོ་ག་ཞིག་མ་ཅིག་གསུངས་བསྡད་པ་མ་གཏོགས་ཅིག་ནང་ཆོས་ཀྱི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་ཨ་ནི་ནང་ཆོས་ཀྱི་སེམས་ཁམས་རིག་པའི་སྐོར་བཀའ་འདྲི་ཞུས་པ་ཡིན་ན་ཕལ་ཆེར་གསུང་མཁན་ཞེ་དྲག་ཉུང་ཉུང་རེད། ང་ཚོ་བོད་ཀྱི་ནང་ཆོས་ད་སློབ་གཉེར་མཁས་པ་ཚོས་ད་བཤད་འདུག་མ་གཏོགས་གཞན་དག་མི་འདུག་ག་ས་དེ་འདྲ་ཡིན་དུས་མ་འོངས་པ་ལ་ཡ་ཏན་ཏན་རྒྱ་ནག་ནང་ལ་ཡ་སངས་རྒྱས་པའི་ཆོས་ཀྱིས་རྒྱ་ནག་ནང་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་ ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཕན་ཐོགས་བྱེད་ཐུབ་ཡ་ཞིག་དང་། དེའི་ནང་ལ་ང་ཚོ་བོད་ཀྱི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཡོད་བསྡད་པའི་རིགས་ལམ་གྱི་ཐོག་ནས་འགྲེལ་བཤད་རྒྱག་ཡོད་བསྡད་པའི་ནང་ཆོས་འདི་ཏན་ཏན་ཕན་ཐོགས་བྱེད་ཐུབ་ཀྱི་རེད། ཨ་ནི་དྲན་གྱི་འདུག་འདས་པའི་ལོ་ངོ་30་ཐམ་པ་རིང་གོང་ས་མཆོག་གིས་ད་འཛམ་གླིང་ང་ཏང་གི་ཚན་རིག་པ་མང་པོ་དང་མཉམ་དུ་ད་ནང་ཆོས་དང་ཚན་རིག་གི་བགྲོ་གླེང་གནང་བ་རེད། ད་དེ་གི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་གིས་ཅིག་བགྲོ་གླེང་གནང་བའི་སྐབས་སུ་ཉམས་མྱོང་དང་གྲུབ་འབྲས་ག་འདྲ་ཞིག་ཐོབ་ཡོད་ན། དེ་གལ་ཆེན་པོ་དགོངས་ཡ་གི་རྒྱུ་མཚན་ག་རེ་ཡིན་ན། ད་དང་པོ་ནི་ང་སྒེར་གྱི་བསམ་ཚུལ་རེད། ང་ཆུང་ཆུང་སྒང་ནས་ཚན་རིག་ལ་ཞེ་དྲག་དགའ་པོ་ཡོད། ཚན་རིག་ལ་དོ་སྣང་ཡོད་ཡ་དེ་རྩེད་མོ་རྩེ་ཡ་ཅ་ལག་དེ་འདྲའི་འགུལ་སྐྱོད་རྒྱག་མཁན་མི་འདྲ། ཨོ་དེ་འགུལ་སྐྱོད་ག་འདྲ་སེ་རྒྱག་གི་ཡོད་ན། དེ་བ་ཅིག་ག་འདྲ་བྱེད་ཀྱི་ཡོད་ན་བསམ་ནས་རྩེད་མོ་རྩེ་ཡ་ཅ་ལག་འདྲ་ཡོང་པའི་ཁ་ཐུག་ལ་ཁྱུག་ཙམ་རྩེད་མོ་རྩེ། དེ་ནས་དེ་ཕར་སྔོག་བྱས། འདིའི་ནང་གི་ཅིག་འགྲོ་སྟངས་ག་འདྲ་ག་འདྲ་ཡོད་མེད་ངས་དོ་སྣང་བྱེད་བསྡད་ཀྱི་ཡོད། དེ་ནས་ག་ལེ་ལ་གློག་ལ་དོ་སྣང་སླེབས་པ་རེད། འདུག་ཟེར་ནས་དེ་ནས་འདུག་ཟེར་ང་ཚན་རིག་ལ་ཆུང་ཆུང་སྒང་ནས་ད་དོ་སྣང་ཅིག་སླེབས་བསྡད་ཡོད་རེད། དེ་ནས་ང་མ་གི་རྒྱ་ནག་ལ་ཕྱིན་པའི་ཁ་ཐུག་ལ་ཡ། འདི་གློག་ཁང་ཆེན་མོ་ཚོའི་ནང་ལོགས་ལ་གློག་AC DC ཟེར་དེ་འདྲ་ག་འདྲ་ག་འདྲ་སེ་འགྲོ་གི་ཡོད་པ། ང་མ་གི་རྒྱ་ནག་དེ་ཡང་ད་ཚན་ཁང་ཕྱིན་པའི་ཁ་ཐུག་ལ་ཡ་ཚོང་ཁང་ཁ་ཤས་ནས་ངས་བཟོ་པའི་ཅིག་ཚ་ལ་རྒྱག་ཡག་དང་སྐམ་པ་འདྲ་ཁ་ཤས་ངས་ཉོས་ཉོས་པ་ཡིན། དེ་དུས་ང་རོགས་པ་མཉམ་དུ་ཡོད་མཁན་རྒྱ་མི་ཚོ་གྲས་ཀྱིས་དོ་སྣང་བྱེད། ཨོ་དེ་རྒྱ་གར་ནང་བཞིན་བཟོ་པའི་གྲལ་རིམ་གྱི་མིའི་བཟོ་ཞིག་འདུག་ག་ཟེར་ནས་ང་དེ་འདྲ་བཤད་བཤད་མྱོང་། བྱས་འདུག་ཟེར་ནས་ང་ཆུང་ཆུང་སྒང་ལ་དོ་སྣང་ཡོད་རེད། དེ་ནས་ད་59་ལོ་ལ་རྒྱ་གར་སླེབས་འདུག་ཟེར་ནས་ད་མི་མང་པོ་ཅིག་འབྲེལ་བ་བྱུང་། ལྷག་པར་དུ་ཡང་ད་ཚན་རིག་པ་མང་པོ་ཅིག་འབྲེལ་བ་ཡོང་དུས་ཨ་ནི་ད་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་འདུག་ཟེར་ནས་ཨ་ནི་བགྲོ་གླེང་གོ་བསྡུར་བྱས་ཡོང་དུས་ཙང་ནས་ད་ཚན་རིག་པ་མཉམ་དུ་འབྲེལ་བ་བྱས་པའི་གྲུབ་འབྲས་རུ་ཅིག་སྐྱོན་ག་རེ་ད་གྲུབ་འབྲས་རུ་ཁྱད་མཚར་པོ་ཞིག་ག་རེ་བྱུང་ཟེར་ན། ང་དེ་རིང་ཁ་སང་འཛམ་བུ་གླིང་རིལ་རིལ་དེ་ཡིད་ཆེས་བྱས་པ་མ་གཏོགས་འཛམ་བུ་གླིང་ལེབ་ལེབ་བྱས་ནས་དབུས་དེར་ཡ་རིའི་རྒྱལ་པོ་རི་རབ་ཟེར་དེ་ང་ཞེ་དྲག་ཡིད་ཆེས་བྱེད་ཀྱི་མེད། ང་མཎྜལ་ཕུལ་ཕུལ་གྱི་ཡོད། ཡིན་དེ་ད་མངོན་པ་མཛོད་དང་དེ་ཚོ་ནས་གསུངས་བཞག་པ་ནང་བཞིན་བྱས་ནས་འཛམ་བུ་གླིང་ལེབ་ལེབ་བྱས་དཀྱིལ་དེ་རི་རབ་བྱས་ཨེ་ནི་ཉི་མ་དང་ཟླ་བ་མཐོ་དམན་གཅིག་པ་བྱས་ནས་ཆེ་ཆུང་གཅིག་པ་ཙམ་བྱས་བྱས་འདུག་སེ་སྐོར་རྒྱབ་འགྲོ་བ་ཟེར་དེ་ང་ཡིད་ཆེས་བྱེད་ཀྱི་མེད། སློབ་དཔོན་དབྱིག་གཉེན་ལ་དགོངས་དག་ཞེས་ཞུ་གི་ཡོད། བྱས་ཙང་ད་འདུག་བྱས་ནས་ལོ་30་ད་ཕྱིན་པ་རེད། དངོས་གནས་དྲང་གནས་ད་ཚན་རིག་པ་ཚོས་ཅིག་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པ་དེ་ངས་ཚན་རིག་ཟེར་གྱི་ཡོད། སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཚན་རིག་ཟེར་གྱི་ཡོད། སངས་རྒྱས་པའི་ཆོས་ནས་གསུངས་བཞག་པའི་ཚན་རིག་འོ་ད་དེ་དང་ནུབ་ཕྱོགས་པའི་ཚན་རིག་འདི་མཉམ་དུ་གོ་བསྡུར་བྱེད་དགོས་རེད། འདུག་བྱེད་དུས་ད་ང་ཚོ་ལ་ཅིག་སེམས་དེ་དངོས་ཁམས་རིག་པའི་རྡུལ་ཕྲ་རབ་སྐོར་དང་དེ་འདྲས་མ་བཤད་ཡོང་དུས་ང་ཚོ་ལ་ཕན་ཐོགས་ཞེ་དྲག་འདུག་ཁོང་ཚོ་ལ་ཆ་བཞག་ན་སེམས་ཁམས་རིག་པའི་སྐོར་དེ་སྤྱིར་རྒྱ་གར་གྱི་སེམས་ཁམས་རིག་པ་ལྷག་པར་དུ་ཡང་ནང་ཆོས་ཀྱི་སེམས་ཁམས་རིག་པ་དེ་དང་ནུབ་ཕྱོགས་པའི་སེམས་ཁམས་རིག་པ་གཉིས་འདུག་བསྡུར་བ་ཡིན་ན་ནུབ་ཕྱོགས་པའི་སེམས་ཁམས་རིག་པ་དེ་ད་དེ་ཁ་བོད་ཀྱི་སྔོན་འགྲོའི་སློབ་གྲྭའི་དེ་སློབ་དེབ་ཟུར་ཅིག་རེད། ཞེ་དྲག་ཚད་དམའ་བ་རེད། རྒྱ་གར་གྱི་ད་སེམས་ཁམས་རིག་པ་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་སེམས་ཁམས་རིག་པ་དེ་ཞེ་པོ་ཅིག་ཚད་མཐོ་པོ་རེད་འདུག་བ། བྱས་ཙང་ཀ་ནུབ་ཕྱོགས་པའི་མཁས་པ་ཚོས་ཞེ་པོ་ཅིག་དགའ་པོ་བྱེད་ཀྱི། དེ་གི་ལབ་པ་ནང་བཞིན་རེད། ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ཅིག་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ། རྟེན་འབྲེལ་ལྟོས་གྲུབ་ཟེར་ཡ་དེ་ཚན་རིག་པ་མང་པོ་ཅིག་གིས་ཧ་ལས་པའི་དགའ་པོ་བྱེད་ཀྱི་འདུག་བྱས་དེ་འདྲ་ཡིན་དུས་ཙང་ནས་ད་ལྟ་བར་དུ་ད་ལོ་30་ཕྱིན་པ་དེ་རིང་ལ་ཐོག་མར་ང་རང་སྒེར་གྱི་ཐོག་ནས་དོ་སྣང་བྱས་བྱས་འདུག་ད་ང་རང་སྒེར་གྱི་ཅིག་ད་ཚོ་ཅིག་སློབ་སྦྱོང་ལེན་པའི་བཟོ་འདྲ་ཞིག་རེད། ཨ་ནི་རིམ་པས་རིམ་པས་ཀྱིས་ཁོ་རང་ཚོའི་ཚན་རིག་པའི་ནང་ལ་དོ་སྣང་ཆེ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 ་རུ་ཕྱིན། ཨ་ནི་ངའི་ངོས་ནས་ཨ་ནི་ང་གཅིག་པོ་མ་ཡིན་པ་བྱས་བྱས་ཅིག་རོ་ཅིག་ཚོད་རུ་ཐིག་ནས་ཡོང་དུས་ང་ཚོའི་བཤད་གྲྭ་ཁག་ནས་མཁས་པ་དེ་འདྲས་ཨ་ནི་ཚན་རིག་ལབ་ཡ་སྔོན་ལ་ང་ཚོ་ཚན་རིག་ཚོགས་འདུའི་ནང་ལ་མཁས་པ་ཁ་ཤས་གདན་འདྲེན་ཞུས། ཨེ་འདུག་སེ་བྱེད་དུས་དོ་སྣང་ཞེ་པོ་ཅིག་ད་འཕེལ་རེད། ཨེ་ནི་ང་ཚོའི་ད་བཤད་གྲྭ་ཆེ་ཁག་ཚོའི་ནང་ལོགས་ལ་གཙོ་བོ་གདན་ས་གསུམ་གྱི་ནང་ལོགས་ལ་ད་ཚན་རིག་སློབ་ཁྲིད་བྱེད་ཡ་ཅིག་འགོ་བཙུགས་པ་རེད། ད་སོ་སོ་རང་མོས་བྱས་བྱས་ཚན་རིག་སློབ་ཁྲིད་བྱེད་ཡ་ཅིག་འགོ་བཙུགས་པ་རེད། དེ་ནས་ད་ལོ་གཉིས་གོང་ལ་ཡིན་པ་ཡོད། ད་ང་ཚོའི་གདན་སའི་བླ་མ་ལས་སྣེ་དབུ་ཁྲིད་ཚོ་ཁྲི་རིན་པོ་ཆེ་དབུ་བཞུགས་གནང་བྱས། ཨ་ནི་དེའི་ཐོག་ནས་ཕར་གཞུང་འབྲེལ་གྱི་ཐག་གཅོད་གནང་ནས་ད་དགེ་ལུགས་རྒྱུགས་སྤྲོད་བྱེད་ཡག་གི་སློབ་ཚན་ནང་ལོགས་ལ་ཚན་རིག་ད་བོད་ཀྱི་སློབ་ཚན་ལ་བཞག་བྱས། ད་དེ་འདྲ་ཞིག་སྒང་སླེབས་བསྡད་ཡོད་རེད། ད་ང་ཚོའི་བཤད་གྲྭ་ཁག་འདི་དེ་སྔ་མོ་དཔལ་ནཱ་ལེནྡྲའི་ཨ་ནི་སློབ་ཚན་ནང་ལ་དེའི་ཚེ་དེའི་དུས་ཀྱི་རྒྱ་གར་གྱི་ཤེས་ཡོན་གལ་ཆེ་ཚང་མ་ལོ་འདི་ནང་ལ་འདུག་ག་ད་ང་ཚོ་དེ་རིང་ཁ་སང་དུས་རབས་24་པའི་ནང་ལ་ཡ་ད་ཚན་རིག་སློབ་ཚན་འདི་གལ་ཆེན་པོ་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་ཚན་རིག་ང་ཚོ་ངེས་པར་དུ་བསླབ་དགོས་ཀྱི། ད་འདུག་ཕྱིན་བསྡད་པ་རེད། ང་ཚོ་ཕན་ཚུན་ཆ་ལོ། ལྷག་པར་དུ་ད་ང་ཚོའི་དགེ་བཤེས་རྣམ་པ་ཚོ་ཐོག་མར་ངས་དེ་ཚན་རིག་བསླབ་དགོས་ཟེར་ཙ་ནས་ཏོག་ཙམ་ཐེ་ཚོམ་གནང་གི། ཚན་རིག་བསླབ་ན་ཆོས་དད་ཏོག་ཙམ་གནོད་མི་ཡོང་ངས། དེ་སྐྱོན་ཡོད་མ་རེད། ཨེ་ནི་ངས་ད་གིན་ཟེར་ཡ་དེ་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ་རིགས་ལམ་ལ་བརྟེན་གྱི་ཡོད་རེད་མ་གཏོགས་ཡིད་ཆེས་སྒང་འགྲོ་གི་མ་རེད་ད། དེ་འདྲ་ཡིན་དུས་ཚན་རིག་བསླབ་ན་སྐྱོན་ཁྱོན་ནས་ཡོད་མ་རེད། ད་རིམ་པས་སློབ་སྦྱོང་བྱེད་དུས་རིམ་པས་ཀྱི་ད་ཕར་གསལ་པོ་རུ་ཆགས་ཡོང་དུས་ཙང་ནས་ང་ཚོ་ད་མཁས་དབང་དགེ་བཤེས་རྣམ་པ་དེ་སྔ་ཏོག་ཙམ་ཐེ་ཚོམ་གནང་མཁན་ཚོས་ད་ཡག་པོ་ཞེ་དྲག་འདུག་ཟེར་གསུང་གི། ང་ཚོ་འདུག་སེ་འགྲོ་བསྡད་ཡོད་རེད། ཙང་དེ་འདྲ་ཡིན་དུས་ཚན་རིག་དང་ང་ཚོ་འབྲེལ་བ་བྱུང་བ་དེ་གིས་བོད་རང་གི་ཨེ་ནི་ཚན་རིག་པ་ང་ཚོ་དེ་སློབ་ཁྲིད་ག་ཚོད་དཔེ་ཆ་ཉུང་ཤས་ཉུང་ཤས་བོད་ཀྱི་ད་སོ་སོ་རང་མོས་ཀྱི་ཐོག་ནས་ཨེ་ནི་ཚན་རིག་སློབ་ཁྲིད་བྱ་འགོ་བཙུགས་ནས་སློབ་ཁྲིད་བྱེད་མཁན་ཚན་རིག་པ་དང་བླངས་བྱས་ནས་མང་ཆེ་དང་བླངས་བྱས་ནས་ཡོང་གི་ཡོད་རེད། མང་ཆེ་ཨ་མི་རི་ཀ་ནས་ཡོང་གི། ཁོ་ཚོ་ཚང་མ་ལོ་ཧ་རི་ལས་བྱས། ད་ཁོ་ཚོ་ཚན་རིག་སློབ་ཁྲིད་བྱེད་སའི་ཨེ་ནི་དགེ་ཕྲུག་ད་དཔེ་ཆ་དེ་ཚོ་གྲས་དབྱིན་ཇི་ནི་ཤེས་ཀྱི་ཡོད་མ་རེད། ཨང་རྩིས་ནི་ཤེས་ཀྱི་ཡོད་མ་རེད། ད་ཚན་རིག་བསླབ་པ་ལ་ཨང་རྩིས་ཞེ་པོ་ཅིག་གལ་ཆེན་པོ་རེད་པ། ད་ཨང་རྩིས་ནི་ཤེས་ཀྱི་ཡོད་མ་རེད། ཡོད་མ་རེད་དེ་མར་འགྲེལ་བཤད་རྒྱབ་གོ་བསྡུར་ཅིག་བྱེད་པའི་ཁ་ཐུག་ལ་དཔྱད་པ་བྱེད་སྟངས་དེ་ཐུན་མོང་མ་ཡིན་པ་ཞིག་འདུག། མི་འདྲ་ཞིག་འདུག་ཟེར་ཚང་མས་ཟེར་གྱི་འདུག་བ། ཟེར་ད་དེ་དཔལ་ཆོས་ཀྱི་གྲགས་པའི་བཀའ་དྲིན་རེད། རིགས་ལམ་གྱི་ཐོག་ནས་དཔྱད་པ་བྱས་ཏེ། འདི་ཡིན་ན་འདི་ཡིན་དགོས་རེད། འདི་ཡིན་ན་འདི་ཡིན་དགོས་རེད་ཟེར་ཏེ་ཞེ་པོ་ཅིག་ཡོད་རེད་པ་ད། ཟེར་དེ་འདྲ་ཡིན་དུས་དངོས་གནས་རང་ཅིག་དེ་ཡང་ང་ཚོ་སྤོབས་པ་སྐྱེ་ཡག་ཅིག་རེད་ཤག། ནང་པའི་ལུང་པ་མང་པོ་ཡོད་རེད། ངས་ད་གིན་ཟེར་ཡ་དེ་རེད། ནང་པ་མང་པོ་ཞེ་དྲག་ཡོད་རེད། དུང་ཕྱུར་10་གྲངས་ཕལ་ཆེར་ཡོད་རེད། ད་དེའི་ནང་ནས་དངོས་གནས་དྲང་གནས་ཀྱི་ད་ཚན་རིག་པ་མཉམ་དུ་ལ་ཡ་འདྲ་མཉམ་བྱས་ནས་ད་བཤད་རེས་བཏང་ཐུབ་ཡ། གོ་བསྡུར་བྱེད་ཐུབ་ཡ་དེ་ཕལ་ཆེར་ང་ཚོ་མ་གཏོགས་དཀོན་པོ་རེད་ད། བྱས་ཙང་ང་ཚོས་ད་ལོ་གཉིས་གོང་ལ་རེད། ང་ཚོ་ཚན་རིག་པ་ཚོས་ཚན་རིག་པ་མཉམ་དུ་ང་ཚོ་བགྲོ་གླེང་བྱེད་ཡ་གི་ཚོགས་འདུ་ཐེངས་མ་20་ག་ཚོད་ཡིན་ན། 26་ཡིན་ན་27་ཡིན་ན་གཅིག་ང་ཚོ་མ་གིའི་རྒྱ་གར་ལྷོ་ཕྱོགས་ཚོགས་རེད། འབྲས་སྤུངས་ཚོགས་རེད། དེ་དུས་ཁོ་ཚོ་ཚན་རིག་པ་སྙན་གྲགས་ཅན་དེ་འདྲ་ཁ་ཤས་ཡོད་རེད། ཁོ་ཚོ་ང་ཚོ་ཚོགས་འདུའི་བར་ལ་ཡ་གདན་སའི་ཆོས་ར་ལ་ཁོ་ལྟ་སྐོར་ཕྱིན་བྱས། ཁོ་ཚོ་ཞེ་པོ་ཅིག་ཡིད་འཕྲོག་བསྡད་ཀྱི། ཨ་ནི་སྐད་སྒྱུར་ཁ་ཐུག་ཁ་ཐུག་བསྒྱུར་བྱས་བྱེད་དུས་ཙང་ནས་ཧ་ལས་པ་ཞིག་འདུག། ད་ཁྱེད་བོད་ཀྱི་ཁྱེད་རང་ཚོ་ཨ་ནི་ཅིག་བཤད་གྲྭ་ཚོས་ཅིག་རྟགས་གསལ་བཏང་ནས་གང་ལྟར་གནད་དོན་གཏན་ལ་ཕབ་ཡ་དེ་སློབ་ཚན་གཞན་དག་ནང་འགྲོ་ཐུབ་ཀྱི་མ་རེད་པས། སློབ་ཚན་གཞན་དག་འཁྱེར་ཐུབ་ཀྱི་མ་རེད་པས། དེ་འཁྱེར་ཐུབ་ཀྱི་རེད། ངས་འདུག་སེ་ལབ་ཡིན། ཨ་ནི་ཁོ་ཚོ་པའི་ཚན་རིག་ཁོ་ཚོ་གྲས་ཁ་ཤས་པའི་ཉམས་འུར་ནས་ང་ཚོ་ཚན་རིག་ཚོ་མཉམ་དུ་ལ་ཡ་བགྲོ་གླེང་བྱེད་པའི་ཁ་ཐུག་ལ་ཁོ་རང་ཚོ་ད་ཚན་རིག་པ་ནང་ཚགས་དབྱིན་ཇིའི་སྐད་ཀྱི་ཐོག་ནས་འདུག་སེ་ཕར་ཅིག་ག་ཚོད་རེད་བོད་ཀྱི་གོ་བསྡུར་བྱེད་པའི་ཁ་ཐུག་ལ་ཡ་ཚན་རིག་པ་གཅིག་པའི་ཉམས་འུར་བྱས་པའི་དེ་འདྲ་ཆགས་བྱས་སོ་པའི་རྟགས་གསལ་གཏོང་ཡག་པའི་དེ་རྣམ་འགྱུར་བསྟན་བྱས། ས་དེ་ཚོའི་གྲས་བྱེད་དུས་ས་ནས་དངོས་གནས་དྲང་གནས་ང་ཚོ་བོད་ལ་ཡ་ད་ལོ་སྟོང་ཕྲག་གི་རིང་ལ། ད་ལོ་བརྒྱ་ཕྲག་མང་པོ་ཅིག་རིང་ལ་ཡ་མཁས་པའི་དབང་པོ་ཚོས་ང་ཚོ་དེ་འདྲའི་ཅིག་གི་ད་རིགས་ལམ་གྱི་ཐོག་ནས་ད་སྤྱིར་མི་སངས་རྒྱས་པའི་ཆོས་ནས་དེ་འདྲ་ཅིག་ཡོད་རེད། ཨ་ནི་གཉིས་ནས་ང་ཚོ་བོད་རང་གི་ད་མཁས་པ་དེ་གི་དེ་དོ་སྣང་གནང་ནས་ཡོང་བཞིན་པ་དེ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་ཤག་བསམ་ནས། སྔོན་གྱི་མེས་པོ་ཚོའི་བཀའ་དྲིན་དྲན་ཡག་ཅིག། ཨ་ནི་ང་རང་ཚོའི་མི་རིགས་ཡིན་ནའི་སྤོབས་པ་སླེབས་ཡག་ཅིག། བོད་ཀྱི་སྐད་ཡིག་ལ་ཡ་སྤོབས་པ་སླེབས་ཡག་ཅིག་ཞེ་པོ་ཅིག་ཕན་ཐོགས་བྱུང་སོང་། དེ་འདྲ་ཞིག་རེད། བོད་ནི་ད་ལྟ་གཉན་འཕྲང་གི་དུས་སྐབས་ཤིག་ལ་སླེབས་ཡོད་པའི་སྐབས་འདི་ལ། ད་བོད་མི་རྣམས་ཀྱིས་ད་སོ་སོ་གི་ཆོས་དང་རིག་གཞུང་སྐད་ཡིག་བཅས་བཀོལ་ནས་ད་ཇི་ལྟར་གཉན་འཕྲང་གི་དུས་འདི་ལས་ཐར་ཐུབ་པ་བྱ་དགོས་ཀྱི་འདུག། བོད་ནང་གི་ཅིག་མཁས་དབང་མང་པོ་ཅིག་གིས་སོ་སོའི་སྐད་ཡིག་ལ་ཡང་ཐུགས་སྣང་གནང་། ཨ་ནི་ཅིག་རྩོམ་ཡིག་དེ་འདྲ་བྲིས། རྩོམ་དེབ་དེ་འདྲ་མང་པོ་ཐོན་ཡོང་གི་འདུག་ག་བོད་ནང་ནས། དེ་འདྲ་བྲིས་པ་གནང་མཁན་དེ་གྱིས་དེ་ལ་བཀའ་དྲིན་རྗེས་སུ་དྲན་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ད་དུང་ཡང་ཁྱེད་རང་ཚོ་ཕ་གིའི་སྐུ་ཐག་ཉེ་པོ་ཡོད་རེད། ཅིག་ད་རང་དབང་ཡོད་མ་རེད། རེད་དེ་ཡིན་ནའི་དེ་འདྲ་ཅིག་གི་ད་དཀའ་ངལ་གྱི་འོག་ནས་ཅིག་སོ་སོའི་སྐད་ཡིག་ལ་ཡང་ཐུགས་སྣང་གནང་། སོ་སོའི་རིག་གཞུང་ལ་ཐུགས་སྣང་གནང་། དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཁྱེད་རང་ཚོ་འབད་བརྩོན་གནང་བ་དེ་ཡིན་ཏེ། ཞེ་དྲག་གི་ད་ང་ཚོ་བོད་མི་རིགས་ཀྱི་ང་ཚོ་མེས་པོ་དམ་པ་ཚོས་རྗེས་ཤུལ་བྱེད་མཁན་ཞིག་རེད་ཤག་བསམ་ནས་ང་རའི་སྤོབས་པ་སྐྱེ་གི་འདུག། དགའ་པོ་ཞེ་དྲག་ཡོད། ཐུགས་རྗེ་ཆེ་ཞུ་གི་ཡིན་ལ། ང་རང་ཚོའི་མི་རིགས་འདི་ངས་དེ་གི་ལབ་པ་ནང་བཞིན་རེད། ལོ་སྟོང་ཕྲག་མང་པོ་ཕྱིན་པའི་མི་རིགས་ཤིག་རེད། མ་འོངས་པ་ལ་ཡིན་ནའི་ང་ཚོ་ལོ་སྟོང་ཕྲག་རིང་བསམ་བློ་བཏང་དགོས་རེད་མ་གཏོགས་མི་རབས་གཅིག་གི་སྐད་ཆ་མ་རེད། ས་དེ་འདྲ་ཡིན་དུས་ཡིད་འཇོག་བྱེད་ཡག་ཨ་ནི་གཙོ་ཆེ་ཤོས་དེ་ཤེས་ཡོན་རེད་ཤག། ང་ཚོ་དེ་སྔ་ད་བོད་མི་ཆོས་དཔེ་ཞེ་པོ་ཅིག་གི་ད་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ད་ག་ཚོད་ཅིག་སྟོབས་ཆེན་པོ་བྱུང་བ་རེད། སྤུས་དག་པོ་བྱུང་བ་རེད། ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཇོ་ནང་བོན་དང་བཅས་པ་ཞེ་པོ་ཅིག་གི་ད་སྤུས་དག་པོ་བྱུང་བ་རེད། དེ་ཡིན་ནའི་ང་ཚོ་མང་ཚོགས་ནང་ལ་ཤེས་ཚད་དེ་སྐྱོ་པོ་ཞེ་པོ་ཅིག་རེད་པ་ད། ད་ང་ཚོ་རྒྱ་གར་སླེབས་ནས་འོ་ད་ང་ཚོ་མང་ཚོགས་ཀྱི་ད་ཤེས་ཚད་དེ་ཡར་རྒྱས་གཏང་དགོས་ཀྱི་འདུག་དེང་དུས་ཤེས་ཡོན་ཡར་རྒྱས་གཏང་དགོས་ཀྱི་འདུག་ནང་ཆོས་ཀྱི་ཤེས་ཚད་དེ་ཡར་རྒྱས་གཏང་དགོས་ཀྱི་འདུག་ཟེར་ངས་རྟག་པར་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ང་ཚོ་བོད་ནང་གི་ད་ང་ཚོ་སྤུན་ཟླ་ཚོ་སྐུ་མཉེས་པོ་ཞེ་པོ་ཅིག་འོག་ལ་བཞུགས་ཡོད་རེད། དེ་ཡིན་ནའི་ད་ལྟ་བར་དུ་ཚང་མས་དཔེ་ཞེ་པོ་ཅིག་གི་མི་རིགས་གང་ལྟར་མི་ལ་ཞེན་རུ་བསྣམས་བྱས་གང་ལྟར་སོ་སོའི་མི་རིགས་ད་ག་ཚོད་ང་རྒྱལ་ཆགས་སྡང་སྐད་ཆ་མ་རེད། ང་ཚོ་མི་རིགས་རིག་གཞུང་འཛམ་བུ་གླིང་སྤྱི་ལ་ཡ་ཕན་ཐོགས་ཡ་ཅིག་དང་། འཛམ་བུ་གླིང་སྤྱི་ལ་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ངས་སྐབས་རེ་འདི་བཤད་ཀྱི་ཡོད། ང་ཚོ་བོད་ཀྱི་རིག་གཞུང་དང་བོད་ཀྱི་སངས་རྒྱས་པའི་ཆོས་འདི་དེ་འཛམ་བུ་གླིང་སྤྱི་ཡི་སྤྱི་ནོར་ལབ་ཐུབ་ཀྱི་རེད། ས་ང་ཚོ་ད་ག་ཅིག་གི་ད་གང་ལྟར་རིན་ཐང་ཡོད་བསྡད་པའི་ད་ཆོས་དང་རིག་གཞུང་ཡོད་བསྡད་པ་ད་དེ་བདག་པོ་རྒྱག་མཁན་ང་ཚོ་བོད་པ་དེ་ཡིན་རེད་བ། ད་ང་ཚོ་བདག་པོ་རྒྱག་དགོས་རེད་བ། ང་ཚོ་བརྗེད་ཕྱིན་ང་ཚོས་དེ་བརླག་པ་ཡིན་ན་ད་སུས་བདག་པོ་རྒྱག་རེད། མིས་བདག་པོ་རྒྱག་མཁན་ཡོང་ད་ཡོང་གི་རེད། དེ་ཡིན་ནའི་ཁོང་ཚོ་ཤི་ནས་བསླབ་དགོས་རེད་བ། ང་ཚོ་སུ་སྐད་ཡིག་གཞན་དག་བསླབ་དགོས་ཀྱི་མི་འདུག་སོ་སོ་བོད་སྐད་རང་གི་ཐོག་ནས་བསླབ་ཐུབ་ཀྱི་འདུག་ཨེ་ནི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཅིག་འདུག་བ། ད་དེ་ཡིན་དེ་བཀའ་འགྱུར་བསྟན་འགྱུར་སྐྱབས་སུ་མཆི་ཟེར་ཡ་མེད་པ་བྱས། ཀློག་དེབ་ལ་ཆ་བཞག་བྱས་ལྟ་དགོས་རེད་བ། ཀློག་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་སློབ་སྦྱོང་བྱེད་ཡ་དེ། ངས་ནམ་རྒྱུན་དུ་བ་བཤད་བསྡད་ཀྱི་ཡོད། བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་ཕྱག་མཆོད་འབུལ་བྱེད་ས་དང་དེ་དུས་དུས་ལ་ཡ་བཀའ་བསྟན་དག་སྒྲོག་ཟེར་ནས་བྱས་ཆོག་རེད། དེ་སྐད་ཆ་མ་རེད་ད། དེ་ནི་སློབ་དེབ་རེད་ཤག་མཁས་པའི་དབང་པོ་དེ་ཡིས་དེ་དཔེ་ཆ་དེ་བརྩམས་དུས་ཙང་ནས་མི་ཡིས་སློབ་སྦྱོང་བྱེད་ཡ་ལ་ཕན་ན་བསམ་བྲིས་པ་རེད་མ་གཏོགས་ཅིག་ཕྱག་མཆོད་འབུལ་བྱེད་ཡ་ཅིག་ཨེ་ནི་ལྷ་ཁང་ནང་ལ་བསྒྲིགས་བཞག་ཅིག་སྐད་ཆ་མ་རེད་ད། དེ་གི་བཤད་དེ་གི་དེང་སང་བོད་ནང་གི་ང་ཚོ་ད་སྤུན་ཟླ་ཚོ་ཡིན་ནའི་ཡིན་གཅིག་མིན་གཅིག་ད་སློབ་སྦྱོང་བྱས་ནས་དགེ་འདུན་པ་ཚོ་ད་ཨ་ཅང་ཅང་བཙུན་མ་ཚོ་ད་རབ་བྱུང་ཕོ་མོ་ཚང་མ་ལ་དབྱེ་བ་མེད་པ་བྱས་ནས་སློབ་སྦྱོང་བྱས། རྒྱ་གར་འདི་བྱེད་ཀྱི་ཡོད་རེད་ད། བཙུན་མའི་དགོན་པ་ཚོས་ཡིན་གཅིག་མིན་གཅིག་གཞུང་ཆེན་བསྟན་ནས་རྟགས་གསལ་བཏང་ཡ་དེ་བྱས་ནས་ད་དེ་རིང་ཁ་སང་དགེ་བཤེས་མ་ཐོན་ཡ་ཅིག་བཙུན་མ་ཚོ་སློབ་སྦྱོང་ལོ་20་ད་15 20་བྱས་ནས་ད་དེ་རིང་ཁ་སང་དགེ་བཤེས་མ་ཐོན་ཡོང་གི་ཡོད་རེད། བྱས་ཙང་བོད་ནང་ལ་ཡིན་ནའི་ཁྱེད་རང་ཚོ་ཁ་ཤས་དོ་སྣང་བྱེད་ཀྱི་ཡོད་པ་འདྲ། ད་དེ་ཞེ་དྲག་གལ་ཆེན་པོ། ད་གང་ལྟར་ང་ཚོ་སློབ་སྦྱོང་གལ་ཆེན་པོ་རེད། སློབ་སྦྱོང་བྱེད་ཡ་དེ་དེང་དུས་ཀྱི་ཤེས་ཡོན་དེ་གཅིག་ང་རང་ཚོ་གནའ་རབས་ནས་ཡོད་བསྡད་པའི་ནང་པ་སངས་རྒྱས་པའི་ལྟ་གྲུབ་དང་འབྲེལ་བའི་ཨ་ནི་ཤེས་ཡོན་སློབ་སྦྱོང་བྱེད་ཡ་གཅིག་དེ་ནས་དེ་རིང་ཁ་སང་དུས་ཚོད་མི་རྒྱ་ནག་གཞུང་མི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་གཞུང་གི་མི་སྤྱིའི་སྲིད་ཇུས་རུ་སྐོར་ལ་ཅིག་དཔལ་འབྱོར་ལྷུག་གཏོང་བྱེད་ཡ་དང་དཔལ་འབྱོར་ད་ཡར་རྒྱས་གཏོང་ཡ་གི་དཔེར་ན་ཏིང་ཞའོ་ཕིང་ང་ཚོ་གསུངས་པ་ནང་བཞིན་རེད། ཕྱུག་པོ་དེ་ནི་གལ་ཆེན་པོ་གསུངས་པ་ནང་བཞིན་བྱས་ནས་ང་རང་ཚོ་བོད་པ་ཚོ་ཡིན་ནའི་ད་དཔལ་འབྱོར་ཡར་རྒྱས་གཏོང་ཡ་དེ་བསམ་བློ་བཏང་དགོས་རེད། དཔལ་འབྱོར་ཡར་རྒྱས་བཏང་ནས་དཔལ་འབྱོར་དེ་སོ་སོ་སྒེར་གྱི་ཅིག་མ་ཅང་རྒྱབ་ཆང་འཐུང་གང་བྱུང་མང་བྱུང་བྱས་བསྡད་ཡ་དེ་མེད་པ་བྱས། དཔལ་འབྱོར་བཟོས་པའི་དངུལ་དེ་གིས་སྤྱི་ལ་ཕན་པ་ཅིག་སློབ་གྲྭ་གསར་པ་བཙུགས་ཡ། མི་ཚང་སྐྱོ་པོ་ཚོའི་སློབ་ཕྲུག་སློབ་གྲྭ་ལ་གཏོང་ཡག་གི་མཐུན་རྐྱེན་སྦྱར་ཡ། འོ་ད་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་དངུལ་ཡོད་པ་དེའི་ཐོག་ལ་བཏང་། དེ་ལ་གཏོང་ཡག་གི་དོན་དག་ལ་དངུལ་མང་ཙམ་བཟོས། དེ་གལ་ཆེན་པོ་འདུག་ས་དཔལ་འབྱོར་ཡར་རྒྱས་གཏོང་ཡ་དང་ཤེས་ཡོན་ཡར་རྒྱས་གཏོང་ཡ་དེ་ད་ལྟའི་ང་ཚོའི་ལས་འགན་སྐབས་སུ་བབས་པའི་ལས་འགན་གལ་ཆེ་ཤོས་དེ་དེ་རེད་ཤག་ཨ་ནི་དེ་ཆང་ཐ་མག་དེ་ཚོའི་གྲས་ཡང་ཞེ་དྲག་བྱས་པ་ཡིན་ན་ང་ཚོའི་ལུས་པོ་ཨ་ནི་ག་ཚོད་འཕྲོད་བསྟེན་ལ་གནོད་ཀྱི་རེད་ལ། ཨ་ནི་ཕྱིན་ཆད་ཀྱི་པའི་རྒྱུད་རྩ་སྤུ་གུ་ཚོ་ཡིན་ནའི་ལུས་ཁམས་ལ་ཡང་གནོད་ཡག་གི་ཉེན་ཁ་ཡོད་རེད། དེ་ཚོ་གཟབ་གཟབ་བྱེད་དགོས་རེད། ང་ཚོ་མི་རིགས་གཅིག་ད་རྩ་བརླག་འགྲོ་ཡག་གི་ཉེན་ཁ་མེད་པ་མ་རེད། ད་ཉེན་ཁ་ཡོད་པའི་བཟོ་འདྲ་ཅིག་རེད། དངོས་གནས་དྲང་གནས་ཀྱི་གནའ་རབས་ཀྱི་མི་རིགས་རིག་གཞུང་དང་བཅས་པ་རྩ་བརླག་འགྲོ་ཡག་གི་ཉེན་ཁ་ཡོད་བསྡད་པའི་དུས་ཚོད་ཅིག་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་གི་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་དངོས་གནས་དྲང་གནས་ཀྱི་ད་བསམ་བློ་རྒྱ་ཆེ་ས་དང་རླབས་ཆེ་ས་ཞིག་ནས་བསམ་བློ་བཏང་ནས་ང་ཚོ་འཛམ་བུ་གླིང་གི་སྤྱི་ནོར་འདི་འཛམ་གླིང་སྤྱི་ལ་ཕན་པ་ཅིག་གི་ད་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ང་ཚོ་དམིགས་ཡུལ་ལ་བཞག་ནས་ང་ཚོ་སོ་སོ་རང་ཉིད་ཀྱི་མི་རིགས་འདི་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་སོ་སོ་རང་ཁ་རང་གསོ་བཟོ་འདྲ་བྱེད་ཐུབ་ཡ། ཤེས་ཡོན་གྱི་ཐོག་ནས་ཡིན་ནའི་དངོས་གནས་ཅིག་ཚད་ལོངས་ཅིག་རྒྱ་རིགས་སྤུན་ཟླ་ཚོས་ག་ཚོད་ཡ་ཅིག་ཤེས་ཡོན་ཡར་རྒྱས་ཕྱིན་པ་ནང་བཞིན་ང་ཚོ་བོད་པ་ཚོས་ཡ་འདྲ་མཉམ་འགྲོ་ཐུབ་པ་ཅིག་ཀྲུང་ཧྭ་人民共和国ཟེར་བ་དེ་ནང་ལོགས་ལ་མི་རིགས་འདྲ་མི་འདྲ་མང་པོ་ཡོད་རེད། ངས་རང་བཙན་རྩོད་ཀྱི་མེད། ང་ཚོ་ལོ་རྒྱུས་ཀྱི་ཐོག་ནས་རྒྱ་དང་བོད་རྒྱ་ཧོར་བོད་གསུམ་བྱས་ནས་ཡོད་རེད། འདས་པ་འདས་པ་རེད། ད་ང་ཚོ་དངོས་ཡོད་གནས་ཚུལ་ལ་བསྟུན་བསམ་བློ་རྒྱ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་ང་ཚོ་དཔལ་འབྱོར་གྱི་ཐོག་ནས་སྐྱོ་པོ་རེད། དེ་ཀྲུང་ཧྭ་རིག་གནས་གོང་བཀུར་ནང་བསྡད་པ་ཡིན་ན་ང་ཚོ་དཔལ་འབྱོར་ཐོག་ཡར་རྒྱས་འགྲོ་ཡ་ལ་ཏན་ཏན་ཕན་ཐོགས་ཡོད་རེད། ང་ཚོ་དཔལ་འབྱོར་གཅིག་པུའི་ཐོག་ནས་ཞེ་དྲག་རྣམ་པར་རྒྱལ་གྱི་མི་འདུག་བ། འཛམ་བུ་གླིང་དཔལ་འབྱོར་ཡོད་པ་དེ་ཚོའི་གྲས་སྐྱིད་པོ་ཟེར་གྱི་མི་འདུག་བ། ད་དཔལ་འབྱོར་ཡར་རྒྱས་ཡོད་པ་དང་ཆབས་ཅིག་ང་རང་ཚོའི་ཆོས་དང་རིག་གཞུང་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡག་གི་ཆོས་དང་རིག་གཞུང་དེ་ཡིན་ཏེ་ང་རང་ཚོའི་སྐད་ཡིག་ལ་བརྟེན་ནས། རྒྱ་ཡིག་ལ་བརྟེན་དགོས་མ་རེད། དབྱིན་ཇི་ལ་བརྟེན་དགོས་མ་རེད། ཧིན་དི་ལ་བརྟེན་དགོས་མ་རེད། སོ་སོ་རང་གི་སྐད་ཡིག་ཐོག་ནས་ཡོད་བསྡད་པ་ད་དེ་ཡིན་ཏེ་ཨེ་ནི་སློབ་སྦྱོང་བྱས་ནས་ཕྱི་ཤེས་ཡོན་ཟེར་དེ་ཕྱི་ལ་ཡོད་མ་རེད། ཤེས་ཡོན་ཟེར་དེ་ནང་ལ་ཡོད་རེད། ལྷག་བསམ་ཟེར་དེ་ནང་ལ་ཡོད་རེད། འོ་ད་དེ་ང་ཚོ་བོད་པ་ཚོས་ཤུགས་བརྒྱབ་ནས་ཡག་པོ་ཞིག་བྱེད་ཐུབ་ན། འོ་ད་ཨེ་ནི་དངོས་གནས་དྲང་གནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་སྤྱི་ལ་ཆ་བཞག་ནས་ང་ཚོས་ཏན་ཏན་ཕན་ཐོགས་བྱེད་ཐུབ་ཀྱི་རེད། སྤུན་ཟླ་མི་རིགས་ཟེར་དེ་ན་སྤུན་ཟླ་མི་རིགས་འདྲ་འདྲའི་ནང་ནས་མི་འདྲ་ཞིག་ང་ཚོས་བྱེད་ཐུབ་ཀྱི་རེད། ས་དེ་འདྲ་ཡིན་དུས་ཚང་མས་ཨེ་ནི་སེམས་ཁུར་བསྐྱེད་ནས་མིག་རྒྱང་རིང་ཙམ་བྱས། བློ་གུ་ཡངས་ཙམ་བྱས། ཨེ་ནི་དངོས་ཐོག་བདེན་འཚོལ་སྒང་ལ་ཕྱིན་བྱས། ཏེང་ཞའོ་ཕིང་གིས་གསུངས་པ་ནང་བཞིན་དངོས་ཐོག་བདེན་འཚོལ་ལ་ཕྱིན་བྱས་ཕྱིན་པ་ཡིན་ན། ང་ཚོ་མི་རིགས་འདི་དེ་སྔ་ཡིན་ནའི་ཕམ་པོ་མང་པོ་ཡོང་མྱོང་ཡོད་རེད། ཡིན་ནའི་ང་ཚོ་མི་རིགས་འདི་འཚོ་བསྡད་པ་རེད། ད་ལྟ་ཡིན་ནའི་ང་ཚོ་དུས་ཚོད་གཉན་འཕྲང་ཅིག་ལ་ང་ཚོ་འགྲོ་བསྡད་ཀྱི་ཡོད་རེད་དེ། ང་ཚོ་མི་རིགས་འཚོ་ཐུབ་ཀྱི་རེད། དེ་ང་100%ཐམ་པ་ཡིད་ཆེས་ཡོད། གདེང་ཚོད་ཡོད། ང་ཚོ་བདེན་པ་ཡོད་རེད། བདེན་པ་ལ་སྟོབས་ཤུགས་ཡོད་རེད། ཕྱིའི་འགལ་རྐྱེན་ཟེར་ཡ་དེ་གཙོ་བོ་ཡིན་ནའི་དྲག་པོ་ལ་བརྟེན་ཏེ་ཡོད་རེད། དྲག་པོའི་སྟོབས་ཤུགས་དང་ཨེ་ནི་བདེན་པའི་སྟོབས་ཤུགས་ལབ་ན། འཕྲལ་དུ་དྲག་པོའི་སྟོབས་ཤུགས་དེ་ཤུགས་ཆེ་རེད། ཕུགས་རྒྱང་རིང་པོའི་ཆ་ནས་བདེན་པའི་སྟོབས་ཤུགས་ཟེར་ཡ་དེ་ནམ་ཡང་ཉམས་ཀྱི་མ་རེད། ང་བློ་གདེང་དེ་བྱས་ནས་བཙན་བྱོལ་ཆགས་ནས་ལོ་55ཕྱིན་སོང་། སྙིང་སྟོབས་དང་སྙིང་སྟོབས་སྐྱེ་སའི་གཞི་དེ་ང་ཚོ་བདེན་པ་ཡོད། ང་ཚོ་ཀུན་ལ་ཕན་སེམས་བྱེད་ཀྱི་ཡོད། གནག་སེམས་གནོད་སེམས་བཅང་གི་མེད། དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་མི་ཤེས་ལྡན་ཚང་མ་ལོ་ང་ཚོར་རྒྱབ་སྐྱོར་བྱེད་ཀྱི་འདུག་བདེན་རྒྱབ་བྱེད་ཀྱི་འདུག་རྒྱ་རིགས་ནང་ལོགས་ནས་ང་ཚོ་བདེན་རྒྱབ་བྱེད་ཀྱི་འདུག་ས་དེ་འདྲ་ཡིན་དུས་ང་ཚོ་བདེན་པ་ཟེར་ཡ་དེ་ལ་ནུས་པ་ཏན་ཏན་ཡོད་རེད། ཨ་ནི་ང་ད་མི་རྒན་ལོ་79ལས་བསྡད་པ་ཅིག་ངའི་ཉམས་མྱོང་འདུག་ད་གཅིག་ག་རེ་བྱུང་སོང་ལབ་ན། བདེན་པ་ཟེར་ཡ་དེ་ཁོ་མཐའ་བཞི་ཟེར་ཡ་ཡོད་བསྡད་པ་ཅིག་ལས་ཀ་ཆེ་ཆུང་ག་པར་ཡིན་ནའི། སྐྲ་བརླག་བྱས་བྱས། སྐྱག་རྫུན་བཤད། མགོ་བདེ་དྲན་འཕྲུལ་དེ་འདྲའི་སྒང་ལ་ཕྱིན་པ་ཡིན་ན་འཕྲལ་སེལ་ལམ་འགྲོ་ཡོད་པ་ཡིན་ནའི་ཕུགས་ལ་ལམ་འགྲོ་ཡོང་ཡ་ཡོད་མ་རེད། དེ་ང་དངོས་གནས་དྲང་གནས་མི་རྒན་གྱི་ཉམས་མྱོང་ཐོག་ནས་འདི་དཔེ་གཏན་འཁེལ་ཡིན། བྱས་ཙང་ཀ་ང་ཚོ་སྤུན་ཟླ་བོད་ནང་ལ་གཞིས་ལུས་རྒྱ་ཆེ་མི་མང་ཚོ་རེད། ད་གཞིས་ལུས་རྒྱ་ཆེ་མི་མང་ཁྱེད་རང་ཚོ་ང་ཚོ་བོད་ཀྱི་དོན་གྱི་བདག་པོ་དེ་རེད། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གི་ལྷག་བསམ་སྙིང་སྟོབས་རྣམ་དཔྱོད་འདི་དེ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ང་ཚོ་ལོ་རྒྱུས་ཡུན་རིང་ཡོད་པའི་མི་རིགས་ཀྱི་ཨ་ནི་ཀོ་ཐག་མ་ལྷོད་རོགས་བྱེད། ད་བར་དུ་ཧུར་ཐག་བྱས་ཤག་ད་དུང་ཡིན་ནའི་ཧུར་ཐག་བྱེད་རོགས་བྱེད། ང་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ད་དེ་རིང་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བཅར་འདྲི་གནང་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་རིང་ང་ཚོ་དྲི་བ་དང་པོ་དེ་ནི། ད་འདི་བོད་བཙན་པོའི་སྐབས་ནས་ད་རག་བར་དུ་ལོ་ངོ་1000ལྷག་གི་རིང་ལ་ད་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་ཆག་འཇིག་མང་པོ་ཅིག་བྱུང་ཡོད་ན་ཡང་། ད་ང་ཚོ་གངས་ཅན་བོད་པ་ཚང་མ་གི་ང་བོད་པ་ཡིན་ཟེར་ཡ་གི་ད་འདུ་ཤེས་དེ་མ་ཉམས་པར་ད་བརྟན་པོར་ཉར་ནས་བསྡད་བཞག་ཅིག་རེད། ད་གོང་ས་མཆོག་གི་དགོངས་པ་ལ་ཅིག་དེ་འདྲ་ཅིག་བོད་ཀྱི་འདུ་ཤེས་བརྟན་པོར་ཉར་ཐུབ་ཡ་གི་རྒྱུ་རྐྱེན་གཙོ་བོ་དེ་གང་ལ་རག་ལས་ཀྱི་རེད་དགོངས་ཀྱི་ཡོད་ན། ད་རྩ་བ་མིའི་སྲིད་པ་ཆགས་པ་ནས་བཟུང་ཅིག་གི་ ཅིག་ཨ་ནི་རིམ་པས་རིམ་པས་ཀྱི་ད་ཡུལ་ལུང་འདྲ་མི་འདྲ་ལ་བར་དུ་ཨ་ནི་མི་རིགས་ཟེར་བ་ད་འགྲོ་བ་མིའི་ཨ་ནི་སྤྱི་ཚོགས་དུ་ཆགས་བྱས། ད་སྤྱིར་བཏང་ད་ལོ་རྒྱུས་སྨྲ་བའི་མཁས་པ་ཚོའི་ཤོད་སྟངས་ལ་བྱས་པ་ཡིན་ན། ང་ཚོ་མིའི་འབྱུང་ཁུངས་ཨ་ནི་དང་པོ་དེ་ཨ་ཧྥེ་རི་ཁ་ནས་བྱུང་བ་རེད། འདུག་བྱས་ནས་ཨ་ནི་གཅིག་ཨ་ནི་ཨེ་ཤ་ཡའི་ཁོངས་ལ་ཡར་འདུག་ཕྱིན། གཅིག་ཨ་ནི་ཡུ་རོབ་ནང་ལ་ཕར་འདུག་སླེབས་པ་རེད་ཟེར་ནས་དེ་འདྲ་གི་བཤད་ཚུལ་ཡོང་གི། ད་གང་ལྟར་ཡང་ངས་དེ་འདྲ་ཡང་ད་ས་འོག་ནས་ཐོན་པའི་ཅིག་དངོས་པོ་ཉམས་ཞིབ་བྱེད་མཁན་དེ་འདྲ། རྒྱ་མི་དེ་འདྲའི་ང་མང་པོ་ཐུག་སོང་། ཕྱི་རྒྱལ་མི་དེ་འདྲའི་ཐུག་སོང་། བྱས་ཙང་ཀ་བོད་རང་གི་ཅིག་མི་རིགས་ཡ་ད་དུ་རིམ་པས་རིམ་པས་ཀྱི་ད་སྤྱི་ཚོགས་ཅིག་དང་ཨ་ནི་དེ་དང་འབྲེལ་རེ་ཅིག་སོ་སོའི་ད་རིག་གཞུང་རུ་དེ་འདྲ་ཅིག་ཡ། དབྱིན་ཇིའི་སྐད་ལ་ཡ་civilization ཟེར་དེ་དེ་འདུག་ཡ། ད་བྱུང་བསྡད་པ་དེ་ཧ་ལམ་ལོ་སྟོང་ཕྲག་30སྐོར་བཤད་ཀྱི། ཁྲི་གསུམ་ལྷག་བཤད་ཀྱི། ད་འདི་མདོ་སྨད་ཁུལ་དུ་བ་ཞིག་ནས་ས་འོག་ནས་དངོས་པོ་ཅིག་ཐོན་ནས་འདི་ཨ་ནི་ད་ང་ཚོ་བོད་སྐད་ནང་ག་འདྲ་ཟེར་ན་རྡོ་རབས། རྡོའི་ད་དུས་རབས་ཟེར་ཞིག་རྡོ་ཆས་བེད་སྤྱོད་བྱས་པའི་དུས་རབས། དེ་འདྲ་གི་ད་Stone Age ཟེར་དེ། དེའི་སྐབས་ཀྱི་ཨ་ནི་ས་འོག་ནས་ཐོན་པའི་རྡོ་ཅིག་ལོ་སྟོང་ཕྲག་30ཕྱིན་ཤག་དེ་འདྲ་བཞག་འདུག་ད་ཆབ་མདོ་ཁུལ་དང་ཨ་ནི་ཅིག་ད་དབུས་གཙང་གི་ས་ཁུལ་དེ་འདྲའི་ཡས་མས་ནས་ཡང་ས་འོག་ནས་ཐོན་པའི་དངོས་རྫས་ལོ་ཕལ་ཆེར་སྟོང་ཕྲག་བདུན་བརྒྱད་ཕྱིན་པ་ཞིག་བཤད་ཀྱི་འདུག་ས་ད་འདི་ང་ཚོ་ཅིག་ཤེས་དགོས་ཅིག་ཡོད་རེད། ཨ་ནི་ང་རང་ཚོས་ད་ནང་པའི་གཞུང་གི་ནང་ལ་ཡ་ཨ་ནི་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ཨ་ནི་རིམ་པས་ཀྱི་ཨ་ནི་འཚོ་བ་ཅན་དུ་ཁ་ཁྲིད། འཚོ་ཁ་ཁྲིད་ནས་ཟེར་གསུངས་ཡོད་རེད། ད་འདི་ཁ་བ་ཅན་ཡོངས་རྫོགས་བརྩིས་པ་ཡིན་ན། དཔེར་ན་ལྷ་ས་རྒྱལ་རྒྱུད་ཆ་བཞག་ནས་སྔ་མོ་ཨ་ད་ཞིང་འདབ་གློག་ཁང་བཟོས་པའི་ཁ་ཐུག་ལ་ཡ་ས་འོག་ནས་མིའི་རོ་ཅིག་ཐོན་པ་རེད། དེའི་མིའི་རོ་དེ་ཨ་ནི་འདུག་སེ་ཕར་ཉམས་ཞིབ་བྱེད་པའི་ཁ་ཐུག་ལ་ཡ་ལོ་སྟོང་ཕྲག་གསུམ་ཙམ་ཕྱིན་ཤག་བྱས་ཙང་ང་ད་གང་ལྟར་ང་ཚོ་ལྷ་སའི་ས་ཁུལ་ཞང་འདབས་དང་དེའི་རྒྱལ་རྒྱུད་དེའི་དེ་འགྲོ་བ་མིའི་ཡོད་བསྡད་པ་དེ་གསལ་པོ་ཆགས་ཆགས་པ་རེད་ད། ད་ང་ཚོ་ཁ་བ་ཅན་དུ་མཚོ་བྲི་ནས་གསུང་ཡ་དེ་ལྷ་ས་འོ་ཐང་གི་མཚོ་ཅིག་འོ་ཐང་གི་མཚོ་དེ་ཡང་ཡོད་བསྡད་པ་ཅིག་དཔེར་ན་ད་ཕལ་ཆེར་52 53དུ་བ་ཡིན་པ་ཡོད། ད་རྒྱ་ནག་གི་ད་ཅིག་ས་ཞིབ་ཉམས་ཞིབ་བྱེད་མཁན་དེ་འདྲས་ལྷ་ས་ཡར་ཡོང་ནས་ཞིབ་འཇུག་བྱེད་ཉམས་ཞིབ་བྱེད་པའི་ཁ་ཐུག་ལ་ཡ་ཕལ་ཆེར་རྡོ་དེ་ཕུ་དེ་ཡིན་ན་ཉ་རའི་ཕུ་དེ་ཡིན་ན་དེ་འདྲ་ཅིག་ལ་ཡ་ཨ་ནི་དེའི་འཁྲིས་ཀྱི་ད་རི་མཚམས་དེ་རྡོ། ཨ་ནི་ཤིང་གི་ལོ་མ་རྡོ་ལ་ཆགས་བསྡད་པ་ཅིག་ས་ད་འདི་གིས་ག་རེ་རྟགས་བསྟན་པ་རེད་ལབ་ན། སྔ་མོ་འོ་ཐང་གི་མཚོ་བྱས་ནས་ལྷ་ས་དཀྱིལ་འདི་མཚོ་བྱས། མཚོ་བྱས་ནས་མཐའ་ལ་ཡ་ཤིང་ནགས་ཡོད་པ་བྱས། ད་འོ་ཤིང་ནགས་ཀྱི་ཤིང་གི་ལོ་མ་མར་ས་ལ་མར་ག་ད་ཆུའི་ནང་ལ་མར་ཟགས་བསྡད་པ་ཅིག་ཨེ་ཁོ་རེ་སྤྱིར་བཏང་འདི་ཡོང་གི་འདུག་བ། ཨེ་ནི་ཁོ་ཡང་བོད་ཀྱི་འབྱུང་བའི་ཡང་གནས་སྟངས་གཅིག་གི་འོག་ནས་ཁོ་ལམ་སང་མ་རུལ་རུ་བྱས། ཨེ་ནི་རིམ་པས་རིམ་པས་ཀྱི་རྡོ་ཆགས་འགྲོ་ཡ་ཅིག་ཡོང་གི་འདུག་བ། བྱས་ཙང་འོ་དེ་དུས་ཡང་ད་རྒྱ་མིའི་འོ་ད་ས་ཞིབ་ཅིག་ཉམས་ཞིབ་བྱེད་མཁན་ཁོ་ཚོའི་གྲས་ཀྱིས་སྔ་མོ་ཏན་ཏན་ལྷ་སའི་རྒྱལ་རྒྱུད་དེ་མཚོ་རེད་ཤག་མཐའ་ལ་ཡ་ཤིང་ནགས་ཡོད་པ་བྱས། ད་ལོ་འདི་ག་ད་འབུམ་ཕྲག་མང་པོ་ས་ཡ་མང་པོའི་སྐད་ཆ་བཤད་དགོས་རེད་ད། ས་བ་དེ་འདྲ་ཡིན་དུས་ང་རང་ཚོའི་ནམ་རྒྱུན་ད་བཅོམ་ལྡན་འདས་ཀྱི་ལུང་གི་ནང་ལ་ཡོད་རེད་ལ། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡ་ཨ་ནི་ལྷ་ས་འོ་ཐང་གི་མཚོ་དེ་ཕར་མཚོ་ཕར་ཆུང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 ་རུ་ཕྱིན་པ་ཞིག་ཡིན་པ་ཞིག་ད་གསལ་པོ་རེད་ཤག་ཨ་ནི་འདི་ག་ལེར་ཕར་བཀབ་བྱས། གདོང་རྩེ་ར་མོ་རྒྱལ་མོས་ཨ་ནི་དེ་ག་སོགས་རུ་ཕ་གི་ད་ག་སོགས་རུ་ཕ་གི་ས་རྡོར་འབུད་པ་འཁྱིལ་བྱས་ཨེ་འདི་འདུག་ལྕམ་དང་གདུང་མ་དང་ནི་འདི་ཕར་བཀབ་བྱས་ཨེ་ནི་གཙུག་ལག་ཁང་དེ་བཞེངས་ཡག་དེ། ད་ལྟ་གཙུག་ལག་ཁང་འོག་ལ་ཡ་ཆུ་ཡོད་བསྡད་པ་འདི་ཡང་གསལ་པོ་ཞིག་རེད་ཤག་ད་འདི་ཅི་ཡང་ནི་ང་ཚོ་ཤེས་དགོས་ཡ་རེད་ཤག་ད་འདུག་ཟེར་ནི་གང་ལྟར་བོད་མི་རིགས་འདི་ལོ་རྒྱུས་ཡུན་རིང་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་རྒྱ་ནག་གི་ད་ས་ཞིབ་བྱེད་མཁན་དེ་འདྲས་ཀྱིས་ང་བཤད་མྱོང་། ཨ་ནི་ རྒྱ་ནག་གཞུང་གི་ཡིག་ཆའི་ནང་ལ་ཡ་བཤད་ཚུལ་གཅིག་ལ་ཨ་ནི་བོད་ཀྱི་ཨ་ནི་སྤྱི་ཚོགས་ཡར་རྒྱས་ཟེར་དེ་རྒྱ་ནག་ནང་ཁུལ་ནས་ཡར་བྱུང་བ་རེད་ཞེས་བཤད་ཚུལ་གཅིག་ད་འདི་འདྲའི་གི་ཞིབ་འཇུག་བྱེད་མཁན་གྱི་མཁས་པ་ངས་ཁ་ཤས་ཐུག་པ་རེད། ཁོ་ཚོས་ལབ་ན་བོད་ཀྱི་སི་ཝི་ལའི་ཛེ་ཤན་དེ་བོད་རང་ནས་ཡར་བྱུང་ཤག་ཟེར། འདི་འདྲ་ཞིག་འདུག་ད་གང་ལྟར་ང་རང་ཚོ་འཛམ་བུ་གླིང་ས་ཆ་ག་པར་ཡིན་ནའི་ད་ཅིག་མི་རིགས་ཤིག་འདུག་ཆགས་ཚར་དུས་ཨ་ནི་ས་ཆའི་ཁོར་ཡུག་དང་ཅིག་ད་ཅིག་འཚོ་བ་བསྟེན་སྟངས་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་ཨ་ནི་སོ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 འི་རིག་གཞུང་གོམས་གཤིས་ཅིག་ཡར་སླེབས་ཡོང་གི་ཡོད་རེད་བ། དཔེར་ན་རྒྱ་ནག་ནང་ཁོངས་ཀྱི་ཡང་ས་ཆ་དམའ་ས་དེ་བ་གི་ད་ཅིག་ཡང་དཔེར་ན་མ་ཧེ་ཡོད་སའི་ས་ཆ་འབྲས་ཞིང་ཡོད་བསྡད་པ། ད་ས་ཁུལ་དེའི་འདི་གི་ཡང་ཁོར་ཡུག་གི་གནས་སྟངས་དེ་དང་ང་ཚོ་བོད་ས་མཐོའི་ཨ་ནི་ཁོར་ཡུག་གི་གནས་སྟངས་དེ་མི་འདྲ་རེད་བ། ས་དེ་འདྲ་ཡིན་དུས་ཁོ་འཚོ་བ་བསྟེན་སྟངས་དེ་མི་འདྲ་ཆགས་བསྡད་མཁན་ཅིག་དེ་འདྲ་གི་ཐོག་ནས་ད་སོ་སོའི་རིག་གཞུང་གོམས་གཤིས་མི་འདྲ་ཞིག་སླེབས། ད་གང་ལྟར་བོད་ལ་ཡ་དངོས་གནས་ཅིག་ད་ང་ཚོ་བོད་པ་ཞིག་ཡིན་པའི་ངོས་ནས་ཅིག་སྤྲོ་བ་སྐྱེ་ཡ་ཅིག་ག་ཡོད་ཟེར་ལབ་པ་ཡིན་ན། ང་ཚོ་རིམ་པས་ཀྱི་ད་ཆོས་རྒྱལ་སྲོང་བཙན་གོང་ནས་ཕལ་ཆེར་ཞང་ཞུང་སྨར་ཡིག་ཟེར་ཡ་གི་ཡི་གེ་ཅིག་ཕལ་ཆེར་ད་ཡོད་རེད་ཟེར་ནས་དེ་འདྲ་གསུང་མཁན་གྱི་ད་བོན་པོའི་རིག་གཞུང་ཐོག་ནས་བཤད་པ་ཡིན་ན་ཞང་ཞུང་སྨར་ཡིག་ཟེར་ཡ་དེ་སྔར་ཆོས་རྒྱལ་གྱི་སྲོང་བཙན་སྒམ་པོའི་གོང་ནས་ཡོད་བསྡད་པ་ཅིག་དེ་ནས་རིམ་པས་ཞང་བོད་ཟླ་སྒྲིལ་བཏང་ནས་དེ་འདྲའི་གི་ཐོག་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་རྩ་བ་ད་རྒྱ་ནག་དང་འབྲེལ་བ་ཞེ་དྲག་བྱུང་ཚར་རེད། རྒྱ་ནག་གི་རྒྱ་བཟའ་དེ་བཙུན་མོ་ལ་བཞེས། སྔོན་ལ་བལ་ཡུལ་ནས་བལ་བཟའ་བཙུན་མོ་ལ་བཞེས། དེ་ནས་རྒྱ་བཟའ་བཙུན་མོ་ལ་བཞེས། ཨ་ནི་ས་ཁུལ་རང་ནས་ད་བཙུན་མོ་དེ་འདྲ་ཡོད་རེད། འདུག་སེ་བྱས་ནས་ད་རྒྱ་ནག་དང་དཔེར་ན་ལྷ་སའི་ཨ་ནི་མཆོད་བཤམས་གཉིས། ཨ་ནི་ར་མོ་ཆེ་ཨ་ནི་ཇོ་བོ་དང་གཙུག་ལག་ཁང་གི་དཔེར་ན་ཇོ་བོ་གཉིས་ཆར་ལོ། ཨ་ནི་རྒྱ་བཟའ་དང་བལ་བཟས་གདན་འདྲེན་ཞུས་བྱས་ཆགས་བསྡད་ཡོད་རེད་པ། ད་འབྲེལ་བ་ཞེ་དྲག་ཆགས་བསྡད་ཡོད་རེད། དེ་ཡིན་ནའི་ང་ཚོ་བོད་པའི་ཡི་གེ་ད་ཡ་གསར་དུ་བཏོད་པ་ཡིན་ནའི་འདྲ། ཡར་རྒྱས་བཏང་ཡ་ཡིན་ནའི་འདྲ། གང་ལྟར་རྒྱ་གར་ལ་འབྲེལ་བ་གནང་བྱས། ཨ་ནི་ང་ཚོའི་སུམ་རྟགས་འགྲོ་སྟངས་དེ་ཚོ་གྲས་དེ་ཅིག་ཨ་ནི་ང་ཚོ་བོད་ཡིག་ད་ཀ་ཁ་ག་ང་ཟེར་གི་དབྱངས་དང་གསལ་བྱེད་འགྲོ་སྟངས་དེ་ཚོ་གྲས་དེ་རྒྱ་གར་གྱི་ཡི་གེ་ལས་དཔེ་སྲིད་འདུག་ག་རྒྱ་ནག་གི་ཡི་གེ་ལས་དཔེ་སྲིད་མི་འདུག་ག་རྒྱ་གར་གྱི་ཡི་གེ་ལས་དཔེ་སྲིད་འདུག་བྱས་ནས་དཔེར་ན་ང་རང་རང་གི་དོ་སྣང་བྱུང་། ད་རྒྱ་གར་ནང་གི་ཨ་ཤོ་ཀའི་དུས་ཚོད་ལ་བཟོས་བཞག་པའི་རྡོ་རིང་དེ་འདྲས། དེའི་ལོགས་ཀྱི་ཡི་གེ་དེ་འདྲས་ད་ང་ཚོ་དོན་དག་དེ་ཤེས་ཀྱི་མ་རེད་དེ། ཡིག་འབྲུ་དེ་མང་པོ་ང་ཚོ་ཀློག་ཤེས་ཀྱི། དེ་ན་ཟེར་བ་དེ་འདྲས་དང་པ་ཟེར་བ་དེ་འདྲས་དང་ཅིག་མ་ཟེར་བ་དེ་འདྲས་ང་ཚོ་བོད་པའི་ཡིག་གཟུགས་དེ་དེ་ནས་དཔེ་བླངས་བཞག་པ་དེ་གསལ་པོ་ཞེ་དྲག་རེད་ཤག་ས་ཡང་མཁས་དབང་ཁ་ཤས་ཀྱིས་ལབ་ན། ང་ཚོ་འཁྱུག་ཡིག་སྦྱོར་བ། འཁྱུག་ཡིག་འདི་ཞང་ཞུང་སྨར་ཡིག་དང་འབྲེལ་བ་ཡོད་རེད། དབུ་ཅན་འདི་རྒྱ་གར་གྱི་ད་ཡི་གེ་ནས་ཚུར་དཔེ་བླངས་བཞག་པ་ཞིག་རེད་ཟེར་ནས་དེ་འདྲའི་ཤོད་སྲོལ་ཡོང་གི། གང་ལྟར་ཡང་ང་རང་ཚོ་སྐད་ཡིག་ཅིག་ཡོད་རེད་ད། ད་དེ་འདྲའི་གི་སྐད་ཡིག་ཞིག་ཡིན་དུས་ཙང་ནས་ཨ་ནི་རིམ་པས་རིམ་པས་ཀྱི་ད་སྤྱི་ཚོགས་ག་པར་ཡིན་ནའི་སྐད་ཡིག་ཡོད་ན། ཡང་ཁོའི་རིག་གཞུང་འདི་བརྟན་པོ་ཆགས་ཡོང་གི་འདུག་བ། དཔེར་ན་ད་འདས་པའི་ལོ་མང་པོའི་ནང་ལ་ཡང་ང་འདི་འཛམ་བུ་གླིང་གི་ས་ཆ་འདྲ་མི་འདྲ་དེ་འདྲ་ལ་ཡང་གྲངས་ཉུང་མི་རིགས་དེ་འདྲས། ད་ཁོ་རང་ཚོས་ད་ཅིག་སོ་སོའི་རིག་གཞུང་དང་ཅིག་གོམས་གཤིས་དེ་ཅིག་མ་ཉམས་པ་སྲུང་སྐྱོབ་བྱེད་ཡག་གི་དཔེ་སེམས་ཁུར་ཞེ་དྲག་ཡོད་མཁན་དེ་འདྲས། ངས་སྐད་ཆ་དྲིས་ཡོད། ཁྱེད་རང་ཚོ་ཡི་གེ་ཡོད་པས། ད་མང་ཆེ་ཡི་གེ་མི་འདུག་བ། ངས་འདི་ཁོང་ཚོ་འདི་བསམ་འཆར་ཞིག་ཡོད། ད་ཡི་གེ་བཟོ་དགོས་རེད། སྐད་འདི་མི་སོ་སོའི་ད་སྒྲ་གདངས་འདི་སོ་སོའི་ཡུལ་སྐད་འདི་བྱས། ཨ་ནི་ཡིག་གཟུགས་འདི་ད་ངས་ལ་རོ་མ་ནའི་ཛི་ད་དབྱིན་ཇིའི་ཡི་གེ་ཐོག་ནས་འདི་འདྲ་བཟོ་མཁན་མང་པོ་འདུག་བ། ད་འདི་འདྲ་བཟོས་ན་ཡག་པོ་རེད། ངས་ད་བསམ་འཆར་བཤད་ཀྱི་ཡོད། དེ་འདྲའི་བསམ་འཆར་བཤད་པའི་ཁ་ཐུག་ལ་ང་རང་སེམས་ནང་ལོགས་ལ་ཡ་ང་ཚོ་བོད་པ་ཡི་གེ་གསར་པ་བཟོ་དགོས་ཡ་མེད། ད་ལོ་སྟོང་ཕྲག་གི་རིང་གི་ཨ་ནི་ང་ཚོ་ཡི་གེ་ཅིག་ཡོད་བསམ་ནས་སེམས་ནང་སྤོབས་པ་སྐྱེ་ཡ་ཅིག་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མི་རིགས་འདི་ཁོ་ར་སྐད་དང་ཡི་གེ་མི་འདྲ་ཡོད་བསྡད་པ་ཅིག་གི་ཨ་ནི་ཁོར་ཡུག་ནས་རྐྱེན་པས་གོམས་གཤིས་མི་འདྲ་ཡོད་བསྡད་པ་དེ་འདྲ་ཅིག་གི་ད་མི་རིགས་ཅིག་ཆགས་པ་དེ་གསལ་པོ་ཞེ་དྲག་རེད་ཤག་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པ་དེ་བོད་དུ་དར་ཐུབ་པར་མ་ཟད་ད་རུང་ཁྱབ་སྤེལ་ཆེན་པོ་ཞིག་བྱུང་བ་རེད། ད་དེ་ལྟར་ཁྱབ་སྤེལ་ཡོང་བ་དེ་ལ་ད་བོད་ཀྱི་སྐད་ཡིག་གིས་ད་གོ་རིམ་དེ་གི་ནང་དུ་ནུས་པ་གང་འདྲ་ཞིག་ཐོན་ཡོད་པ་དང་དེ་གི་ཅིག་བྱེད་ནུས་གང་འདྲ་ཞིག་ཐོན་ཡོད་པ་དེ་གི་སྐོར་ནས་དགོངས་ཚུལ་ཅིག་གསུང་རོགས་གནང་། ད་ང་རང་ཚོ་ལ་ཡ་སོ་སོ་ཟུར་གསལ་གྱི་ད་ཡི་གེ་ཅིག་ཡོད་པ་ཙམ་དུ་མ་ཟད་པའི་ཡི་གེ་དེ། ད་ཡང་མཁས་པ་ཁ་ཤས་དེ་འདྲ་ཟེར་གྱི་འདུག་དཔེར་ན་རྒྱ་ཡིག་ནང་ལ་ཡ་ནང་ཆོས་བསྒྱུར་བཞག་པ་དེ་ཚོའི་གྲས་དེ་ ཡང་གོ་བ་ཞེ་དྲག་གསལ་པོ་མེད་བསྡད་པ་ཅིག་བོད་ཡིག་ནང་ལ་བསྒྱུར་བཞག་པ་དེ་གོ་བ་གསལ་པོ་ཞེ་པོ་ཞིག་འདུག་དེ་ཕྱི་རྒྱལ་མཁས་པ་དེ་འདྲ་གིས་ང་ལབ་སོང་། ཅིག་ལེགས་སྦྱར་གྱི་མཁས་པ་དེ་འདྲས་ཨེ་ནས་མར་ཞིབ་འཇུག་བྱས་ཡོང་དུས་ཅིག་དོན་དག་ཅིག་ལམ་སང་རྟོགས་མ་ཐུབ་པ་དེ་ཚོའི་གྲས་དེ་བོད་ཡིག་ལ་བལྟས་པ་ཡིན་ན་ཨེ་ནི་གོ་བདེ་པོ་ཞེ་པོ་ཞིག་འདུག་རྒྱ་ཡིག་ནང་དེ་འདྲ་གོ་བདེ་པོ་མི་འདུག་ཟེར་བྱས་ནས་དེ་འདྲ་བཤད་ཀྱི་འདུག་བ། ས་དེའི་རྒྱུ་མཚན་གཅིག་དེ་མཁས་པ་ཁ་ཤས་དེ་འདྲ་ཟེར་གྱི་འདུག་ལེགས་སྦྱར་ནས་ད་ལེགས་སྦྱར་དང་པཱ་ལི་དེ་འདྲ་ནས་རྒྱ་ནག་ལ་ཕར་ད་སྔོན་ལ་བོད་ལ་མ་དར་གོང་ལ་ད་བོད་ལ་ནང་ཆོས་མ་དར་གོང་ལ་རྒྱ་ནག་ལ་ཡ་ཨེ་ནི་དུས་རབས་ཕལ་ཆེར་300 400འི་གོང་ནས་རྒྱ་ནག་ལ་ནང་ཆོས་དར་རེད། དེ་དུས་རྒྱ་ཡིག་རང་ཉིད་ཀྱི་ཡང་ཅིག་ལྟ་གྲུབ་སྐོར་དེ་འདྲ་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ཚུར་ལེགས་སྦྱར་སྐད་ནས་ཚུར་བསྒྱུར་དུས་ཙང་ནས་རྒྱ་ཡིག་རང་གི་ནང་ལོགས་ལ་ཅིག་ལྟ་གྲུབ་ཀྱི་མིང་ཚིག་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་ལོ་ཙཱ་བ་ཚོས་མིང་ཚིག་ཡོད་ཡོད་པ་ཁོ་རང་བེད་སྤྱོད་བྱས་པའི་བཟོ་འདྲ་ཞིག་དེ་འདྲ་ཡིན་དུས་ཨ་ནི་སྐབས་རེ་ཡང་གསལ་པོ་རང་མེད་བསྡད་པ་ཅིག་དེ་འདྲ་བྱུང་བ་རེད། བོད་ལ་བསྒྱུར་བཞག་པ་དེ་བོད་ཡིག་ནང་ལ་བསྒྱུར་དེ་དེ་བོད་ཡིག་གཞི་ནས་དེ་དུས་ད་ཡར་རྒྱས་མུ་མཐུད་ནས་འགྲོ་བཞིན་པའི་ཁ་ཐུག་ཡིན་དུས་དཔེར་ན་ཆོས་རྒྱལ་སུ་རེད་ཅིག་སྐབས་ལ་ཡ་སྐད་གསར་བཅད་ཀྱིས་གཏན་ལ་ཕབ་ཟེར་འདྲ་ཡོང་གི་འདུག་ཨང་། ས་དེ་འདྲ་ཡིན་དུས་ཚུར་བོད་ཡིག་ཡ་ཚུར་དཔེ་ཆ་བསྒྱུར་གྱིན་བསྒྱུར་གྱིན་ལེགས་སྦྱར་གཙོ་བོ་ད་ལེགས་སྦྱར་རེད། ཨ་ནི་པཱ་ལི་ཡོད་རེད། གང་ལྟར་གཙོ་བོ་ལེགས་སྦྱར་ནས་ཚུར་བསྒྱུར་གྱིན་བསྒྱུར་གྱིན་ལ་བོད་ཡིག་མིང་ཚིག་གསར་པ་བཟོ་གི་བཟོ་གི་བཟོ་གི་བྱས། ཨ་ནི་བོད་ཡིག་འདུག་སེ་ཡར་རྒྱས་ཕྱིན་པ་ཡིན་དུས་ཙང་ནས་གང་ལྟར་ལེགས་སྦྱར་གྱི་སྐད་སྐད་ཡིག་གཞན་དག་ནང་ལ་བསྒྱུར་བའི་ནང་ནས་ཡག་ཤོས་དེ་བོད་ཡིག་ནང་ལ་བསྒྱུར་དེ་རེད་འདུག་ག་གསལ་ཤོས་ཅིག་སྤུས་དག་ཤོས་ཅིག་ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་དུས་ཚོད་ལ་ད་ང་ཚོ་དུས་རབས་21པ་དུས་རབས་20པ་དུས་རབས་21པའི་ནང་ལ་ཡ་མཁས་པ་མང་པོ་ཅིག་གིས་ནང་ཆོས་ལ་དོ་སྣང་འདུག་སླེབས་པའི་ཁ་ཐུག་ལ་ཡ་ད་ཅིག་ནང་ཆོས་ཀྱི་ཚན་རིག་སྐོར་ནང་ཆོས་ཀྱི་ལྟ་གྲུབ་ཀྱི་སྐོར། ཨོ་ད་དེ་འདྲས་ཀྱི་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་བོད་ཡིག་དེ་ཡག་ཤོས་རེད་ཤག་བོད་སྐད་དང་བོད་ཡིག་དེ་ཡག་ཤོས་རེད་ཤག་ད་ལེགས་སྦྱར་སྐད་ནི་མཁས་པ་ཁ་ཤས་ཁ་ཤས་ཀྱིས་ཅིག་གིས་ད་ག་སོག་རེད་གསུང་ཡག་ཞིག་མ་གཏོགས་ཡོད་མ་རེད། ཨེ་ནི་ཨ་འདི་ཅིག་སྐད་ད་མིའི་སྤྱི་ཚོགས་ནང་ལོགས་ལ་ཡོད་དང་ཡོད་བཞིན་པའི་སྐད་ཡིག་ནང་ལོགས་ནས་ནང་དེ་ནང་པའི་ནང་གི་ཅིག་སྲུང་སྐྱོབ་ཐོག་ལ་འགྲོ་སོང་ཞེ་པོ་ཅིག་བཏང་གི་ཡོད་རེད། ད་རེད་དེ། མི་ཚང་མ་ཞེད་སྣང་བྱེད་ཡ་ཅིག་ནི་ཡོང་གི་ཡོད་རེད་མ་གཏོགས་ཡ་རབས་བྱེད་ཡ་བསམ་བློ་འཁོར་གི་མི་འདུག་བ། ཏང་གི་སློབ་གསོས་འདང་གི་མི་འདུག་བ། ཡ་རབས་སྤྱོད་བཟང་ཟེར་ཟེར་གི་ཡོད་རེད་དེ་བསམ་པའི་དཔལ་ཡོན་ཟེར་ཟེར་གི་ཡོད་རེད་དེ་འདང་གི་མི་འདུག་བ། བསམ་པའི་དཔལ་ཡོན་ཞེད་སྣང་བ་ནས་ཡང་མེད་པ། བསམ་པའི་དཔལ་ཡོན་ཟེར་ཡ་དེ་སེམས་ཀྱི་ནང་ལོགས་ལ་ཡ་བཟང་པོ་བྱས་ན་དངོས་གནས་དགེ་མཚན་ཡོད་བསྡད་པ་དེ་སྤྱི་སྒེར་ཚང་མ་ལ་ཡ་དགེ་མཚན་ཡོད་བསྡད་པ་ཞིག་སེམས་ཀྱི་གཏིང་ནས་རྒྱུ་མཚན་མཐོང་ཡིད་ཆེས་རྙེད་ནས་ཨེ་ནི་བསམ་པའི་དཔལ་ཡོན་ཡར་རྒྱས་འགྲོ་དགོས་རེད་མ་གཏོགས་བསམ་པའི་དཔལ་ཡོན་དབང་ཡོད་བྱས་ན་ཡོང་ཐུབ་ཡ་མེད་པ། ད་ག་ནང་བཞིན་གྱི་བརྟན་ལྷིང་འཆམ་མཐུན་ཟེར་ཚུལ་གྲས་དེ་ཝུ་ཅིན་ཐའོ་སྔ་མོ་ཨེ་ནི་དེ་འཆམ་མཐུན་ཞེས་གསུངས་པའི་ཁ་ཐུག་ལ་ང་རྗེས་སུ་ཡི་རང་བྱས་པའི་ཞེ་དྲག་ཡག་པོ་རེད་བསམ་དྲན་བྱུང་། རྒྱ་ནག་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་པའི་སྟོབས་ཆེན་རྒྱལ་ཁབ་འདི་ད་མི་རིགས་འདྲ་མི་འདྲ་ཡོད་རེད། ཨེ་ནི་རྒྱ་རིགས་རང་ནང་ལ་ཆ་བཞག་ནས་ཅིག་དཔེར་ན་ད་རྒྱ་ནག་ལྷོ་ཕྱོགས་ཀྱི་མི་ཚོས་ཀན་ཀྲུང་ནི་སྐད་ཡང་ཀན་ཀྲུང་སྐད་མི་འདྲ་བ་ཞིག་འདུག་ག་ཨེ་ནི་ཡང་རྒྱ་ནག་བྱང་རྒྱུད་ཀྱི་ཡང་ནམ་རྒྱུན་ད་ཕུ་ཐུང་བ་ཟེར་ཚུལ་འདྲ་བྱས་ནས་མི་འདྲ་མི་འདྲ་ཡོད་རེད་པ། ད་ཕྲན་བུ་ཕྲན་བུ་ཟེར་འཆམ་མཐུན་དགོས་ཡ་དེ་གལ་ཆེན་པོ་འདུག་ག་ཨེ་ནི་ལྷག་པར་དུ་ཡང་དབུལ་ཕྱུག་གི་དབྱེ་བ་ཡོང་པའི་ཁ་ཐུག་ལ་ཡང་འཆམ་མཐུན་དཔེ་གལ་ཆེན་པོ་རེད་པ། ཡིན་ནའི་ཝུ་ཅིན་ཐའོ་ལོ་10་སྲིད་འཛིན་གནང་བའི་རིང་དེ་འཆམ་མཐུན་ཡོང་ཡག་གི་ཐབས་ལམ་དེ་གནོན་ཤུགས་སྤྲད་པ་རེད་པ། འཆམ་མཐུན་ཡོང་བ་ལ་སེམས་ནས་ཡིད་ཆེས་དགོས་རེད་པ། གྲོགས་པོ་ཡོང་བ་ལ་ཡིད་ཆེས་དགོས་རེད་པ། ཡིད་ཆེས་དང་ཡིད་ཆེས་བློས་འགེལ་དང་འཇིགས་སྣང་མཉམ་དུ་འགྲོ་ཐུབ་ཀྱི་མ་རེད་པ། བྱས་ཙང་ཀ་གནོན་ཤུགས་ག་ཚད་ཆེ་ཚོད་ཀྱིས་འཇིགས་སྣང་སླེབས་ཀྱི་རེད་པ། འཇིགས་སྣང་དང་ཡིད་ཆེས་མཉམ་དུ་འགྲོ་ཐུབ་ཀྱི་མ་རེད་པ། བྱས་ཙང་ངས་དེ་བ་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། ད་རྒྱ་ནག་གི་དབུ་ཁྲིད་ཚོ་དེ་human psychology་ཟེར་དེ་སེམས་ཀྱི་འགྲོ་སྟངས་འདི་ཏོག་ཙམ་སློབ་སྦྱོང་གནང་དགོས་ཀྱི་ཡོད་དེ་བཤད་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སངས་རྒྱས་པའི་ཆོས་སྤྱི་དང་། དེའི་ནང་ཚན་ནས་སེམས་ཁམས་སངས་རྒྱས་པའི་ཆོས་ཀྱི་ནང་ནས་སེམས་ཁམས་རིག་པའི་ཐོག་ནས་ཅིག་དམིགས་བསལ་ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་ཟེར་ནས་secular ethics་ཟེར་དེ་ད་རྒྱ་ནག་ལ་ཧ་ཅང་གི་དགོས་གལ་ཆེན་པོ། ད་མ་འོངས་པའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་བརྟན་པོ་ཅིག་གནས་ཐུབ་ཡག་ཅིག་དང་དངོས་གནས་བདེ་སྐྱིད་ལྡན་པ་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡ་དངོས་གནས་ཅིག་བོད་ཀྱི་ནུས་པ་ཐོན་པ་ཅིག་ཡོང་བ་ལ་ཡ་གང་ལྟར་ཅིག་བྱམས་བརྩེ། ཅིག་བཟོད་བསྲན། ཁོག་པ་ཁོག་ཡངས། ཨུ་ཚུགས་ཐོག་ཏུ་མ་བྱེད་པ་བྱེད། ཅིག་རྒྱ་ནག་གི་མི་རིགས་ཀྱི་ཅིག་ཞེན་ཁོག་དེ་འདྲ་བྱེད་དགོས་ཀྱི་རེད་ལ། བྱེད་འོས་པ་རེད། ཡིན་ནའི་བུ་སུ་དོག་ཏུ་མ་བྱེད་པ་བྱས། ཅིག་རྒྱ་ནག་ཡིན་ནི་མི་དུང་ཕྱུར་13་ཙམ་ཡོད་པའི་ད་ལུང་པ་ཆགས་བསྡད་ཡོད་རེད། དེ་འདྲའི་ཞེད་སྣང་བྱེད་དགོས་མེད་པ། ཁོ་གུ་ཡངས་བྱས་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཕར་སྟོབས་ཆེན་རྒྱལ་ཁབ་ཅིག་གིས་ག་ཚད་ཐུབ་ཐུབ་ཀྱི་ཕན་ཐོགས་བྱས་ཞེད་སྣང་མ་བྱེད་པ་བྱས་བསྡད་པ་ཡིན་ན། ད་རྒྱ་ནག་ཆ་བཞག་ན། ཀྲུང་ཧྭ་སྤྱི་མཐུན་རྒྱལ་ཁབ་ཆ་བཞག་ན། སྟོབས་ཆེན་རྒྱལ་ཁབ་རེད་དེ། རི་པིན་དུ་རི་པིན་མང་པོ་ང་ངོ་ཤེས་ཀྱི་ཡོད། སེམས་ནང་ལོགས་ཞེད་སྣང་ཞིག་བསྡད་ཀྱི་འདུག་བ། ཡིད་ཆེས་བྱེད་མི་འདུག་བ། ཝེ་ནམ་ཆ་བཞག་ན། གུང་ཁྲན་ལུང་པ་གཅིག་པ་རེད་དེ། སེམས་ནང་ལོགས་ལ་ཞེད་སྣང་ཞིག་བསྡད་ཀྱི་འདུག་བ། རྒྱ་གར་ཆ་བཞག་ནས་ཅིག་མང་པོ་ཞིག་མ་བདེ་ཞིག་བསྡད་ཀྱི་འདུག་བ། ས་དེ་གི་དེ། ལམ་ལུགས་ཟེར་ནས་མི་འདུག་ཅིག་སྲིད་ཇུས་སྐྱོང་སྟངས་དེ། དངོས་གནས་ཅིག་ཕྱི་གསལ་ནང་གསལ། གསང་བ་མ་བྱེད་པ་བྱས། ཕྱི་གསལ་ནང་གསལ་བྱེད་ད། སོ་སོ་དངོས་གནས་དྲང་གནས་ཀྱི་རྒྱ་ནག་སྟོབས་ཆེན་རྒྱལ་ཁབ་འདི་སུ་གཅིག་གིས་དེ་བརླག་གི་མ་རེད། སོ་སོ་དངོས་གནས་སྤོབས་པ་ཡོད་རེད། གདེང་ཡོད་རེད། དེ་འདྲའི་ཞེད་སྣང་བྱེད་དགོས་ཁྱོན་མི་འདུག་སོ་ད་དེ་ཚོའི་གྲས་དེ་གང་ལྟར་ཅིག་སེམས་ཁམས་རིག་པའི་བསམ་བློ་གཏོང་སྟངས་ཅིག་མ་འདང་བྱས་བྱས། ཅིག་ཕྱོགས་ཡོངས་ཀྱི་གནས་ཚུལ་མཐོང་ཡག་དེ་མ་འདང་བྱས་བྱས་བསམ་བློ་ཕུན་སུམ་ཚོགས་པ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་འོ་ད་དེ་ལ་ཡ་དངོས་གནས་དྲང་གནས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡང་ནང་པ་ད་ངས་ལབ་ཡ་དེ་རེད། ཅིག་ས་ཡ་400་500་ཡོང་བསྡད་ཀྱི་ཡོད་རེད། པའི་ག་སོག་རེད། ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཞེ་པོ་ཅིག་ད་ལོ་རེ་ལོ་རེ་ནས་མང་དུ་འགྲོ་བསྡད་ཀྱི་འདུག་དེའི་ནང་པ་མང་པོ་ཅིག་ང་ཐུག་གི་ཡོད་རེད། ད་ཅིག་ནང་པ་ཕལ་ཆེར་རྒྱ་མིའི་ནང་པ་ཕལ་ཆེར་བརྒྱ་ཕྲག་ཁ་ཤས་ང་དེ་ཐུག་བསྡད་ཀྱི་ཡོད་རེད། ཧ་ལམ་དེ་རིང་ཁ་སང་བདུན་ཕྲག་རེ་རེ་ནང་ལ་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ནས་ང་ཐུག་ག་ཡོང་མཁན་དེ་འདྲ་ཧ་ལམ་ད་བདུན་ཕྲག་རེ་རེ་ནང་ལོགས་ལ་མི་གཅིག་10་20་འདྲ་ཆ་ཅན་ཅིག་ཡོང་བསྡད་ཀྱི། དེ་ཚོ་ཐུག་པའི་ཁ་ཐུག་ལ་མང་ཆེ་མིག་ཆུ་གཏོང་འདུག་བ། ཞེ་པོ་ཅིག་དགའ་པོ་བྱེད་ཀྱི། ཨ་ནི་དངོས་གནས་དྲང་གནས་ཀྱི་ད་བོད་ཀྱི་ནང་ཆོས་ལ་ཡ་ཞེ་པོ་ཅིག་དགའ་པོ་དང་དོ་སྣང་ཞེ་པོ་བྱེད་ཀྱི་འདུག་ས་དེ་འདྲ་ཡིན་དུས་རྒྱ་ནག་ནང་ལ་ནང་ཆོས་ཀྱི་ཕན་ཐོགས་ཏན་ཏན་བྱེད་ཐུབ་ཀྱི་རེད། ཧུའུ་ཅིན་ཐའོ་ག་ས་དེ་ཞི་ཅིན་ཕིང་ཁོ་རང་གིས་གསུངས་པ་རེད། ད་ནང་ཆོས་ཀྱི་ཕན་ཐོགས་བྱེད་ཡ་ནང་ལོགས་ལ་རྒྱ་ཡི་མི་ནང་པ་མི་ཞེ་དྲག་མང་པོ་འདུག་ཡག་པོ་ཞེ་དྲག་རེད། རེད་དེ་ཡིན་ནའི་ད་ཉི་ཧོང་གི་ནང་པ་དེ་ཚོ་གྲས་དང་དེ་ཚོ་འདྲ་པོ་འདྲ་པོ་རེད། ད་ཝེ་ནེ་མིས་དང་ཀོ་རི་ཡ་དེ་ཚོ་གྲས་ཨ་ནི་ཅིག་ཤེས་རབ་སྙིང་པོ་ཞིག་གསུངས། ཨ་ནི་ཆོ་ག་ཞིག་མ་ཅིག་གསུངས་བསྡད་པ་མ་གཏོགས་ཅིག་ནང་ཆོས་ཀྱི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་ཨ་ནི་ནང་ཆོས་ཀྱི་སེམས་ཁམས་རིག་པའི་སྐོར་བཀའ་འདྲི་ཞུས་པ་ཡིན་ན་ཕལ་ཆེར་གསུང་མཁན་ཞེ་དྲག་ཉུང་ཉུང་རེད། ང་ཚོ་བོད་ཀྱི་ནང་ཆོས་ད་སློབ་གཉེར་མཁས་པ་ཚོས་ད་བཤད་ཡ་འདུག་མ་གཏོགས་གཞན་དག་མི་འདུག་ག་ས་དེ་འདྲ་ཡིན་དུས་མ་འོངས་པ་ལ་ཡ་ཏན་ཏན་རྒྱ་ནག་ནང་ལ་ཡ་སངས་རྒྱས་པའི་ཆོས་ཀྱིས་རྒྱ་ནག་ནང་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་དེའི་ནང་ལ་ང་ཚོ་བོད་ཀྱི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཡོད་བསྡད་པའི་རིགས་ལམ་གྱི་ཐོག་ནས་འགྲེལ་བཤད་རྒྱག་ཡོད་བསྡད་པའི་ནང་ཆོས་འདིས་ཏན་ཏན་ཕན་ཐོགས་བྱེད་ཐུབ་ཀྱི་རེད། ཨ་ཅེ་དྲན་འདུག་འདས་པའི་ལོ་ངོ་30་ཐམ་པ་རིང་གོང་ས་མཆོག་གིས་ད་འཛམ་གླིང་ང་ཏང་གི་ཚན་རིག་པ་མང་པོ་དང་མཉམ་དུ་ད་ནང་ཆོས་དང་ཚན་རིག་གི་བགྲོ་གླེང་གནང་བ་རེད། ད་དེ་གི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་གིས་ཅིག་བགྲོ་གླེང་གནང་བའི་སྐབས་སུ་ཉམས་མྱོང་དང་གྲུབ་འབྲས་ག་འདྲ་ཞིག་ཐོབ་ཡོད་ན། དེ་གལ་ཆེན་པོ་དགོངས་ཡ་གི་རྒྱུ་མཚན་ག་རེ་ཡིན་ན། ད་དང་པོ་ནི་ང་སྒེར་གྱི་བསམ་ཚུལ་རེད། ང་ཆུང་ཆུང་སྒང་ནས་ཚན་རིག་ལ་ཞེ་དྲག་དགའ་པོ་ཡོད། ཚན་རིག་ལ་དོ་སྣང་ཡོད་ཡ་དེ་རྩེད་མོ་རྩེ་ཡ་ཅ་ལག་དེ་འདྲའི་འགུལ་སྐྱོད་རྒྱག་མཁན་མི་འདྲ། ཨོ་དེ་འགུལ་སྐྱོད་ག་འདྲ་སེ་རྒྱག་གི་ཡོད་ན། དེ་བ་ཅིག་ག་འདྲ་བྱེད་ཀྱི་ཡོད་ན་བསམ་ནས་རྩེད་མོ་རྩེ་ཡ་ཅ་ལག་འདྲ་ཡོང་པའི་ཁ་ཐུག་ལ་ཁྱུག་ཙམ་རྩེད་མོ་རྩེ། དེ་ནས་དེ་ཕར་བསྔོགས་བྱས། འདིའི་ནང་གི་ཅིག་འགྲོ་སྟངས་ག་འདྲ་ག་འདྲ་ཡིན་མིན་ངས་དོ་སྣང་བྱེད་བསྡད་ཀྱི་ཡོད། དེ་ནས་ག་ལེ་ལ་གློག་ལ་དོ་སྣང་སླེབས་པ་རེད། འདུག་ཟེར་ནས་དེ་ནས་འདུག་ཟེར་ང་ཚན་རིག་ལ་ཆུང་ཆུང་སྒང་ནས་ད་དོ་སྣང་ཅིག་སླེབས་བསྡད་ཡོད་རེད། དེ་ནས་ང་མ་གི་རྒྱ་ནག་ལ་ཕྱིན་པའི་ཁ་ཐུག་ལ་ཡ། འདི་གློག་ཁང་ཆེན་པོ་ཚོའི་ནང་ལོགས་ལ་གློག་AC DC ཟེར་དུས་འདྲ་ག་འདྲ་ག་འདྲ་འགྲོ་གི་ཡོད་པ། ང་མ་གི་རྒྱ་ནག་དེ་ཡང་ད་ཚན་ཁང་ཕྱིན་པའི་ཁ་ཐུག་ལ་ཡ་ཚོང་ཁང་ཁ་ཤས་ནས་ངས་བཟོ་པའི་ཅིག་ཚ་ལ་རྒྱག་ཡག་དང་སྐམ་པ་འདྲ་ཁ་ཤས་ངས་ཉོས་ཉོས་ཡིན། དེ་དུས་ང་རོགས་པ་མཉམ་དུ་ཡོད་མཁན་རྒྱ་མི་ཚོ་གྲས་ཀྱིས་དོ་སྣང་ཞིག་ཨོ་དེ་རྒྱ་གར་མི་ཞིག་བཟོ་པའི་གྲལ་རིམ་གྱི་མིའི་བཟོ་ཞིག་འདུག་ག་ཟེར་ཏེ་ང་དེ་བཤད་བཤད་མྱོང་། བྱས་འདུག་ཟེར་ནས་ང་ཆུང་ཆུང་སྒང་ལ་དོ་སྣང་ཡོད་རེད། དེ་ནས་ད་59་ལོ་ལ་རྒྱ་གར་སླེབས་འདུག་ཟེར་ནས་ད་མི་མང་པོ་ཅིག་འབྲེལ་བ་བྱུང་། ལྷག་པར་དུ་ཡ་ད་ཚན་རིག་པ་མང་པོ་ཅིག་འབྲེལ་བ་ཡོང་དུས་ཨ་ནི་ད་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་འདུག་ཟེར་ནས་ཨ་ནི་བགྲོ་གླེང་གོ་བསྡུར་བྱས། ཡོང་དུས་ཙང་ནས་ད་ཚན་རིག་པ་མཉམ་དུ་འབྲེལ་བ་བྱས་པའི་གྲུབ་འབྲས་རུ་ཅིག་སྐྱོན་ག་རེ་ད་གྲུབ་འབྲས་རུ་ཁྱད་མཚར་པོ་ཞིག་ག་རེ་བྱུང་ཟེར་ན། ང་དེ་རིང་ཁ་སང་འཛམ་བུ་གླིང་རིལ་རིལ་དེ་ཡིད་ཆེས་བྱས་པ་མ་གཏོགས་འཛམ་བུ་གླིང་ལེབ་ལེབ་བྱས་ནས་དབུས་དེར་ཡ་རིའི་རྒྱལ་པོ་རི་རབ་ཟེར་དེ་ང་ཞེ་དྲག་ཡིད་ཆེས་བྱེད་ཀྱི་མེད། ང་མཎྜལ་ཕུལ་ཕུལ་གྱི་ཡོད། ཡིན་ཏེ། ད་མངོན་པ་མཛོད་དང་དེ་ཚོ་ནས་གསུངས་བཞག་པ་ནང་བཞིན་བྱས་ནས་འཛམ་བུ་གླིང་ལེབ་ལེབ་བྱས། དཀྱིལ་དེ་རི་རབ་བྱས། ཨེ་ནི་ཉི་མ་དང་ཟླ་བ་མཐོ་དམན་གཅིག་པ་བྱས་ནས་ཆེ་ཆུང་གཅིག་པ་ཙམ་བྱས་བྱས་འདུག་སེ་སྐོར་རྒྱབ་འགྲོ་བ་ཟེར་ནས་ང་ཡིད་ཆེས་མེད། སློབ་དཔོན་དབྱིག་གཉེན་ལ་དགོངས་དག་ཞེས་ཞུ་གི་ཡོད། བྱས་ཙང་ད་འདུག་བྱས་ནས་ལོ་30་ད་ཕྱིན་པ་རེད། དངོས་གནས་དྲང་གནས་ད་ཚན་རིག་པ་ཚོས་ཅིག་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པ་དེ་ངས་ཚན་རིག་ཟེར་གྱི་ཡོད། སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཚན་རིག་ཟེར་གྱི་ཡོད། སངས་རྒྱས་པའི་ཆོས་ནས་གསུངས་བཞག་པའི་ཚན་རིག་འོ་ད་དེ་དང་ནུབ་ཕྱོགས་པའི་ཚན་རིག་འདི་མཉམ་དུ་གོ་བསྡུར་བྱེད་དགོས་རེད། འདུག་བྱེད་དུས་ད་ང་ཚོ་ལས་ཅིག་སེམས་དེ་དངོས་ཁམས་རིག་པའི་རྡུལ་ཕྲ་རབ་སྐོར་དང་དེ་འདྲས་མར་བཤད་ཡོང་དུས་ང་ཚོ་ལས་ཕན་ཐོགས་ཞེ་དྲག་འདུག་ཁོང་ཚོ་ལ་ཆ་བཞག་ན་སེམས་ཁམས་རིག་པའི་སྐོར་དེ་སྤྱིར་རྒྱ་གར་གྱི་སེམས་ཁམས་རིག་པ། ལྷག་པར་དུ་ཡང་ནང་ཆོས་ཀྱི་སེམས་ཁམས་རིག་པ་དེ་དང་ནུབ་ཕྱོགས་པའི་སེམས་ཁམས་རིག་པ་གཉིས་འདུག་བསྡུར་བ་ཡིན་ན། ནུབ་ཕྱོགས་པའི་སེམས་ཁམས་རིག་པ་དེ་ད་དེ་ཁོ་བོད་ཀྱི་སྔོན་འགྲོའི་སློབ་གྲྭའི་དེ་སློབ་དེབ་བཟོ་ཅིག་རེད། ཞེ་དྲག་ཚད་དམའ་བ་རེད། རྒྱ་གར་གྱི་ད་སེམས་ཁམས་རིག་པ། ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་སེམས་ཁམས་རིག་པ་དེ་ཞེ་པོ་ཅིག་ཚད་མཐོ་པོ་རེད་འདུག་བ། བྱས་ཙང་ཀ་ནུབ་ཕྱོགས་པའི་མཁས་པ་ཚོས་ཞེ་པོ་ཅིག་དགའ་པོ་བྱེད་ཀྱི། ཨེ་དེ་གི་ལབ་པ་ནང་བཞིན་རེད། ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ཅིག་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ། རྟེན་འབྲེལ་ལྟོས་གྲུབ་ཟེར་ཡ་དེ་ཚན་རིག་པ་མང་པོ་ཅིག་གིས་ཧ་ལས་པའི་དགའ་པོ་བྱེད་ཀྱི་འདུག་བྱས་དེ་འདྲ་ཡིན་དུས་ཙང་ནས་ད་ལྟ་བར་དུ་ད་ལོ་30་ཕྱིན་པ་དེ་རིང་ལ་ཐོག་མར་ང་རང་སྒེར་གྱི་ཐོག་ནས་དོ་སྣང་བྱས་བྱས་འདུག་ད་ང་རང་སྒེར་གྱི་ཅིག་ད་ཚོ་ཅིག་སློབ་སྦྱོང་ལེན་པའི་བཟོ་འདྲ་ཞིག་རེད། ཨ་ནི་རིམ་པས་རིམ་པས་ཀྱིས་ཁོ་རང་ཚོའི་ཚན་རིག་པའི་ནང་ལ་དོ་སྣང་ཆེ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 ་རུ་ཕྱིན། ཨ་ནི་ངའི་ངོས་ནས་ཨ་ནི་ང་གཅིག་པོ་མ་ཡིན་པ་བྱས་བྱས་ཅིག་རོ་ཅིག་ཚོད་རུ་ཐིག་ནས་ཡོང་དུས་ང་ཚོའི་བཤད་གྲྭ་ཁག་ནས་མཁས་པ་དེ་འདྲས་ཨ་ནི་ཚན་རིག་བསླབ་ཡ། སྔོན་ལ་ང་ཚོ་ཚན་རིག་ཚོགས་འདུའི་ནང་ལ་མཁས་པ་ཁ་ཤས་གདན་འདྲེན་ཞུས། ཨེ་འདུག་སེ་བྱེད་དུས་དོ་སྣང་ཞེ་པོ་ཅིག་ད་འཕེལ་རེད། ཨེ་ནི་ང་ཚོའི་ད་བཤད་གྲྭ་ཆེ་ཁག་ཚོའི་ནང་ལོགས་ལ་གཙོ་བོ་གདན་ས་གསུམ་གྱི་ནང་ལོགས་ལ་ད་ཚན་རིག་སློབ་ཁྲིད་བྱེད་ཡ་ཅིག་འགོ་བཙུགས་པ་རེད། ད་སོ་སོ་རང་མོས་བྱས་བྱས་ཚན་རིག་སློབ་ཁྲིད་བྱེད་ཡ་ཅིག་འགོ་བཙུགས་པ་རེད། དེ་ནས་ད་ལོ་གཉིས་གོང་ལ་ཡིན་པ་ཡོད། ད་ང་ཚོའི་གདན་སའི་བླ་མ་ལས་སྣེ་དབུ་ཁྲིད་ཚོ་ཁྲི་རིན་པོ་ཆེ་དབུ་བཞུགས་གནང་བྱས། ཨ་ནི་དེའི་ཐོག་ནས་གཞུང་འབྲེལ་གྱི་ཐག་གཅོད་གནང་ནས་ད་དགེ་ལུགས་རྒྱུགས་སྤྲོད་བྱེད་ཡག་གི་སློབ་ཚན་ནང་ལོགས་ལ་ཚན་རིག་ད་བོད་ཀྱི་སློབ་ཚན་དུ་བཞག་བྱས། ད་དེ་འདྲ་ཞིག་སྒང་སླེབས་བསྡད་ཡོད་རེད། ད་ང་ཚོའི་བཤད་གྲྭ་ཁག་འདིའི་དེ་སྔ་མོ་དཔལ་ནཱ་ལེནྡྲའི་ཨ་ནི་སློབ་ཚན་ནང་ལ་དེའི་ཚེ་དེའི་དུས་ཀྱི་རྒྱ་གར་གྱི་ཤེས་ཡོན་གལ་ཆེ་ཚང་མ་ལོ་འདི་ནང་ལ་འདུག་ག་ད་ང་ཚོ་དེ་རིང་ཁ་སང་དུས་རབས་21་པའི་ནང་ལ་ཡ་ད་ཚན་རིག་སློབ་ཚན་འདི་གལ་ཆེན་པོ་ཆགས་བསྡད་པ་རེད། ཨོ། དེ་འདྲ་ཡིན་དུས་ཚན་རིག་ང་ཚོ་ངེས་པར་དུ་བསླབ་དགོས་ཀྱི། ད་འདུག་ཕྱིན་བསྡད་པ་རེད། ང་ཚོ་ཕན་ཚུན་ཆ་ལོ། ལྷག་པར་དུ་ད་ང་ཚོའི་དགེ་བཤེས་རྣམ་པ་ཚོ་ཐོག་མར་ངས་འདི་ཚན་རིག་བསླབ་དགོས་ཟེར་ཙ་ནས་ཏོག་ཙམ་ཐེ་ཚོམ་གནང་གི། ཚན་རིག་བསླབ་ན་ཆོས་དད་ཏོག་ཙམ་གནོད་མི་ཡོང་ངས། དེ་སྐྱོན་ཡོད་མ་རེད། ཨེ་ནི་ངས་དེ་གི་ཟེར་དེ་རེད། སངས་རྒྱས་པའི་ཆོས་ཟེར་དེ་རིགས་ལམ་ལ་བརྟེན་དགོས་པ་རེད་མ་གཏོགས་ཡིད་ཆེས་སྒང་འགྲོ་བ་མ་རེད་ད། དེ་འདྲ་ཡིན་དུས་ཚན་རིག་བསླབ་ན་སྐྱོན་ཁྱོན་ཡོད་མ་རེད། ད་རིམ་པས་སློབ་སྦྱོང་བྱེད་དུས་རིམ་པས་ཀྱི་ད་ཕར་གསལ་པོ་རུ་ཆགས་ཡོང་དུས་ཙང་ནས་ང་ཚོ་ད་མཁས་དབང་དགེ་བཤེས་རྣམ་པ་དེ་སྔ་ཏོག་ཙམ་ཐེ་ཚོམ་གནང་མཁན་ཚོས་ད་ཡག་པོ་ཞེ་དྲག་འདུག་ཟེར་གསུང་གི། ང་ཚོ་འདུག་སེ་འགྲོ་བསྡད་ཡོད་རེད། ཙང་དེ་འདྲ་ཡིན་དུས་ཚན་རིག་དང་ང་ཚོ་འབྲེལ་བ་བྱུང་བ་དེ་གིས་བོད་རང་གི་ཨེ་ནི་ཚན་རིག་པ་ང་ཚོ་དེ་སློབ་ཁྲིད་ག་ཚོད་དཔེ་ཆ་ཉུང་ཤས་ཉུང་ཤས་བོད་ཀྱི་ད་སོ་སོ་རང་མོས་ཀྱི་ཐོག་ནས་ཨེ་ནི་ཚན་རིག་སློབ་ཁྲིད་བྱ་འགོ་བཙུགས་ནས་སློབ་ཁྲིད་བྱེད་མཁན་ཚན་རིག་པ་དང་བླངས་བྱས་ནས་མང་ཆེ་དང་བླངས་བྱས་ནས་ཡོང་གི་ཡོད་རེད། མང་ཆེ་ཨ་མི་རི་ཀ་ནས་ཡོང་གི། ཁོ་ཚོ་ཚང་མ་ལོ་ཧབ་རེ་ལས་བྱས། ད་ཁོ་ཚོ་ཚན་རིག་སློབ་ཁྲིད་བྱེད་སའི་ཨེ་ནི་དགེ་ཕྲུག་ད་དཔེ་ཆ་དེ་ཚོ་གྲས་དབྱིན་ཇི་ནི་ཤེས་ཀྱི་ཡོད་མ་རེད། ཨང་རྩིས་ནི་ཤེས་ཀྱི་ཡོད་མ་རེད། ད་ཚན་རིག་བསླབ་པ་ལ་ཨང་རྩིས་ཞེ་པོ་ཅིག་གལ་ཆེན་པོ་རེད་པ། ད་ཨང་རྩིས་ནི་ཤེས་ཀྱི་ཡོད་མ་རེད། ཡོད་མ་རེད་དེ་མར་འགྲེལ་བཤད་རྒྱབ་གོ་བསྡུར་ཅིག་བྱེད་པའི་ཁ་ཐུག་ལ་དཔྱད་པ་བྱེད་སྟངས་འདི་ཐུན་མོང་མ་ཡིན་པ་ཞིག་འདུག་མི་འདྲ་ཞིག་འདུག་ཟེར་ཚང་མས་ཟེར་གྱི་འདུག་བ། ཟེར་ད་དེ་དཔལ་ཆོས་ཀྱི་གྲགས་པའི་བཀའ་དྲིན་རེད། རིགས་ལམ་གྱི་ཐོག་ནས་དཔྱད་པ་བྱས་ཏེ། འདི་ཡིན་ན་འདི་ཡིན་དགོས་རེད། འདི་ཡིན་ན་འདི་ཡིན་དགོས་རེད་ཟེར་ཏེ་ཞེ་པོ་ཅིག་ཡོད་རེད་པ་ད། ཟེར་དེ་འདྲ་ཡིན་དུས་དངོས་གནས་རང་ཅིག་དེའི་ཡང་ང་ཚོ་སྤོབས་པ་སྐྱེ་ཡག་ཅིག་རེད་ཤག་ནང་པའི་ལུང་པ་མང་པོ་ཡོད་རེད། ངས་དེ་གི་ཟེར་དེ་རེད། ནང་པ་མང་པོ་ཞིག་ཡོད་རེད། དུང་ཕྱུར་10་གྲངས་ཕལ་ཆེར་ཡོད་རེད། ད་དེའི་ནང་ནས་དངོས་གནས་དྲང་གནས་ཀྱི་ད་ཚན་རིག་པ་མཉམ་དུ་ལ་ཡ་འདྲ་མཉམ་བྱས་ནས་ད་བཤད་རེས་བཏང་ཐུབ་ཡ། གོ་བསྡུར་བྱེད་ཐུབ་ཡ་དེ་ཕལ་ཆེར་ང་ཚོ་མ་གཏོགས་དཀོན་པོ་རེད་ད། བྱས་ཙང་ང་ཚོས་ད་ལོ་གཅིག་ད་ལོ་གཉིས་གོང་རེད། ང་ཚོ་ཚན་རིག་པ་ཚོས་ཚན་རིག་པ་མཉམ་དུ་ང་ཚོ་བགྲོ་གླེང་བྱེད་ཡག་གི་ཚོགས་འདུ་ཐེངས་མ་20་ག་ཚད་ཡིན་ན། 26་པ་ཡིན་ན་27་པ་ཡིན་ན་གཅིག་ང་ཚོ་མ་གིའི་རྒྱ་གར་ལྷོ་ཕྱོགས་ཚོགས་རེད། འབྲས་སྤུངས་ཚོགས་རེད། དེ་དུས་ཁོ་ཚོ་ཚན་རིག་པ་སྙན་གྲགས་ཅན་དེ་འདྲ་ཁ་ཤས་ཡོད་རེད། ཁོ་ཚོ་ང་ཚོ་ཚོགས་འདུའི་བར་ལ་ཡ་གདན་སའི་ཆོས་ར་ལ་ཁོ་ལྟ་སྐོར་ཕྱིན་བྱས། ཁོ་ཚོ་ཞེ་པོ་ཅིག་ཡིད་འཕྲོག་བསྡད་ཀྱི། ཨ་ནི་སྐད་སྒྱུར་ཁ་ཐུག་ཁ་ཐུག་བསྒྱུར་བྱས་བྱེད་དུས་ཙང་ནས་ཧ་ལས་པ་ཞིག་འདུག་ད་ཁྱེད་བོད་ཀྱི་ཁྱེད་རང་ཚོ་ཨ་ནི་ཅིག་བཤད་གྲྭ་ཚོས་ཅིག་རྟགས་གསལ་བཏང་ནས་གང་ལྟར་གནད་དོན་གཏན་ལ་ཕབ་ཡ་དེ་སློབ་ཚན་གཞན་དག་ནང་འགྲོ་ཐུབ་ཀྱི་མ་རེད་པས། སློབ་ཚན་གཞན་དག་འཁྱེར་ཐུབ་ཀྱི་མ་རེད་པས། དེ་འཁྱེར་ཐུབ་ཀྱི་རེད། ངས་འདུག་སེ་ལབ་ཡིན། ཨ་ནི་ཁོ་ཚོ་པའི་ཚན་རིག་ཁོ་ཚོ་གྲས་ཁ་ཤས་པའི་ཉམས་འུར་ནས་ང་ཚོ་ཚན་རིག་ཚོ་མཉམ་དུ་ལ་ཡ་བགྲོ་གླེང་བྱེད་པའི་ཁ་ཐུག་ལ་ཁོ་རང་ཚོ་ད་ཚན་རིག་པ་ནང་ཚགས་དབྱིན་ཇིའི་སྐད་ཀྱི་ཐོག་ནས་འདུག་སེ་ཕར་ཅིག་ག་ཚོད་རེད་པ་གི་གོ་བསྡུར་བྱེད་པའི་ཁ་ཐུག་ལ་ཡ་ཚན་རིག་པ་གཅིག་པའི་ཉམས་འུར་བྱས་པའི་དེ་འདྲ་ཆགས་བྱས་སོ་པའི་རྟགས་གསལ་གཏོང་ཡག་པའི་དེ་རྣམ་འགྱུར་བསྟན་བྱས། ས་དེ་ཚོའི་གྲས་བྱེད་དུས་ས་ནས་དངོས་གནས་དྲང་གནས་ང་ཚོ་བོད་ལ་ཡ་ད་ལོ་སྟོང་ཕྲག་གི་རིང་ལ། ད་ལོ་བརྒྱ་ཕྲག་མང་པོ་ཅིག་རིང་ལ་ཡ་མཁས་པའི་དབང་པོ་ཚོས་ང་ཚོ་དེ་འདྲའི་ཅིག་གི་ད་རིགས་ལམ་གྱི་ཐོག་ནས་ད་སྤྱིར་སངས་རྒྱས་པའི་ཆོས་ནས་ཆོས་བརྒྱུད་ད་ནང་པའི་ཅིག་ག་ཚོད་རེད། གཞུང་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་གཞུང་འདི་ད་བཤད་དགོས་བྱུང་ན་འོ་ད་བོད་ཡིག་ད་བོད་ཡིག་ལས་ལྷག་པ་ཁྱོན་ནས་མེད་དེ་རེད་ཤག་ད་དེ་གསལ་པོ་ཞེ་དྲག་རེད་ཤག་དེ་འདྲ་ཡིན་དུས་དཔེར་ན་ང་རང་བོད་པ་ཡིན་པའི་ངོས་ནས་སྤོབས་པ་རུ་སྐྱེ་གི་སེམས་ནང་ལ་ཡ། ཨོ་ང་ཚོ་ཆོས་རྒྱལ་ཚོའི་སྐབས་ནས་བྱས་ནས་དེ་འདྲས་ཀྱི་ད་བོད་ཡིག་ལོགས་སུ་ང་རང་ཚོ་རང་ལ་ཅིག་བཟོས་པ་ནང་བཞིན། དེ་འདྲས་རིམ་པས་ཀྱི་ཨ་ནི་ལོ་པཎ་པའི་མི་རབས་ནས་མི་རབས་དང་ལོ་པཎ་མང་པོ་ཞེ་པོ་བྱུང་བ་དེ་གི་ད་དཀའ་ལས་སྐྱོན་བཞག་པ་དེ་གི་དེ་རིང་ཁ་སང་སངས་རྒྱས་པའི་ཆོས་བཤད་པ་ཡིན་ན། ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་དངོས་གནས་དྲང་གནས་པའི་རྒྱ་ཆེ་གཏིང་ཟབ་ཅིག་གི་ད་ལྟ་བ་དང་སྤྱོད་པའི་སྐོར་མར་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་ད་བོད་ཡིག་འདི་དངོས་གནས་སུ་གཅིག་ལ་སྨོན་མི་དགོས་པ་ཅིག་གི་སྤོབས་པ་སྐྱེ་ཡ་རེད་འདུག་ཨ་ནི་དངོས་གནས་དྲང་གནས་ཅིག་སོ་སོའི་མི་རིགས་ཀྱི་སྤོབས་པ་སླེབས་ཡ་ཅིག་ཨ་ནི་ང་སྔོན་གྱི་མེས་པོ་ཚོ་ཡང་དངོས་གནས་དྲང་གནས་ཀྱི་རླབས་ཆེན་རེད་ཤག་བསམ་དྲན་བསྡད་ཡ་ཅིག་ཨ་ནི་དེ་འདྲས་བཤད་ཡ་འདུག་དུས་རབས་བརྒྱད་པའི་ཁ་ཐུག་ལ་ཡ་མཁན་ཆེན་ཞི་བ་འཚོ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གདན་ཞུ་གནང་ནས། ཨ་ནི་ཆོས་དེ་མཁན་ཆེན་ཞི་བ་འཚོ་རང་ཉིད་དཔལ་ནཱ་ལེནྡྲའི་པའི་མཁས་པའི་པའི་དེའི་དུས་རབས་བརྒྱད་པའི་ཁ་ཐུག་ལ་པའི་མཁས་པའི་གཙུག་རྒྱན་གྲས་རེད་འདུག་བ། དེ་ཡིན་པའི་རྒྱུ་མཚན་དེ་ཁོང་གིས་ཨ་ནི་དབུ་མའི་ལྟ་བ་གསུང་གི་ཡོད་རེད། ཨ་ནི་དབུ་མའི་ལྟ་བའི་ནང་ལ་ཡང་ནང་གསེས་ཀྱི་ཨ་ནི་སེམས་ཙམ་པའི་ལྟ་བ་དང་ཡང་མཐུན་པ་ཅིག་གི་ཡང་དབུ་མ་པའི་ལྟ་གྲུབ་ཅིག་ཡོང་གི་ཡོད་རེད། ད་ཡང་དབུ་མ་པའི་ལྟ་གྲུབ་གཅིག་དེ་ཡང་མདོ་སྡེ་པའི་ཕྱི་དོན་ཞལ་གྱིས་བཞེས་ཀྱི་ཡོད་རེད། དེ་དང་ཡང་མཐུན་པ་ཅིག་གིས་གཅིག་གསུངས་ནས་ནམ་རྒྱུན་ང་ཚོ་ཨ་ནི་དཔལ་ས་སྐྱའི་མཁས་པ་ཚོས་ཨ་ནི་རང་རྒྱུད་གོང་མ་དང་རང་རྒྱུད་འོག་མ་ཞེས་གསུང་གི་འདུག་ཡང་ནམ་རྒྱུན་དགེ་ལུགས་ཀྱི་གཞུང་ཚོའི་ནང་ལོགས་ལ་ཡང་ཨ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་སེམས་ཙམ་པའི་དབུ་མ་རང་རྒྱུད་པ་ཟེར་ནས་གསུང་གི་ཡོད་རེད། གང་ལྟར་མཁན་ཆེན་ཞི་བ་འཚོ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་རྐང་རུ་ཟིན་མཁན་དེ། སྲོལ་རུ་བས་ད་བསྟོད་པ་གནང་མཁན་ཆགས་བསྡད་པ་རེད། ད་ཁོང་སྐུ་ངོ་མ་ང་ཚོ་བོད་ཀྱི་ཆོས་རྒྱལ་གྱིས་གདན་ཞུ་གནང་རོགས་བོད་ལ་ཡ། ད་ང་འདི་བཟང་བཟང་པས་སེམས་སྐྱོ་གི། ཨེ་ནི་དེ་དུས་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་མཁན་ཆེན་ཞི་བ་ད་རྒྱ་གར་ལ་འདུག་ད་ནང་ཆོས་དེ་ད་རྒྱ་གར་རང་ལ་ཁུངས་གཏུགས་དགོས་ཡ་ཅིག་དགོངས་པ་བཞེས་ནས་ཨེ་ནི་རྒྱ་གར་ནས་ཚུར་ད་དེའི་རྒྱ་གར་ལ་དེ་ཚེ་དེ་དུས་ནང་པའི་གཙུག་ལག་སློབ་གྲྭ་ཆེ་ཤོས་དེ་ནཱ་ལེནྡྲ་ཆགས་བསྡད་ཡོད་རེད། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚང་མ་ལོ་ད་ནཱ་ལེནྡྲ་ནས་བྱུང་བ་རེད། དེ་འདྲ་ཡིན་དུས་འོ་ད་ཨེ་ནི་མཁན་ཆེན་ཞི་བ་འཚོ་བྱས་ནས་ཤཱནྟ་རཀྵི་ཏ་ཁོང་ཨེ་ནི་བོད་ལ་ཡ་ད་གདན་ཞུ་གནང་ཡ་དགོངས་པ་བཞེས། ཨེ་ནི་མཁན་ཆེན་ཞི་བ་འཚོའི་ངོས་ནས་ཆ་བཞག་ནས་ང་ཚོ་ད་བོད་ཀྱི་ད་ནམ་རྒྱུན་ཤོད་སྲོལ་རུ་དགུང་ལོ་900་ཙམ་1000་ཞེས་བཤད་སྲོལ་ཡོད་རེད། ད་དེ་རང་ངས་ལ་ག་འདྲ་ཡིན་ན་དེ་རྒྱ་གར་མཁས་པ་དེ་འདྲས་ཀྱིས་ང་རྩེད་མོ་ཅིག་དེ་འདྲས་བཤད་མྱོང་། ཨེ་ནི་བོད་པ་ཚོས་ཅིག་ཆེན་པོ་བཟོ་ཡ་དེ་དགའ་པོ་ཡོད་རེད། དེ་འདྲས་ཡིན་དུས་ཨེ་ནི་ལོ་90་དེ་900་བཟོས་པ་རེད། དེ་འདྲས་བཤད་མཁན་ཡོད་གི། ད་གང་ལྟར་ད་རྒྱ་གར་གྱི་ལོ་རྒྱུས་སྨྲ་བ་དེ་འདྲས་ཀྱིས་བཤད་པ་ཡིན་ན་མཁན་ཆེན་ཞི་བ་འཚོ་བོད་ལ་ཡ་ཕེབས་དུས་ཙང་ནས་དགུང་ལོ་75་76་ཆགས་བསྡད་ཡོད་རེད། ད་ནཱ་ལེནྡྲའི་མཁས་པ་དེ་དངོས་གནས་དྲང་གནས་ཕུལ་དུ་ཕྱིན་པ་ཅིག་གིས་དགུང་ལོ་ད་ག་ཙམ་ཕེབས་བསྡད་མཁན་ཅིག་གིས་དེ་དུས་མོ་ཊ་ནི་ཡོད་མ་རེད། གནམ་གྲུ་ནི་ཡོད་མ་རེད། ད་རྟ་དང་དྲེལ་དང་ཨེ་ནི་བོང་བུ་འདྲའི་བཞོན་པ་དང་ཨེ་ནི་སྐབས་རེ་ཅིག་ག་ཚོད་དེ་མཛོ་ག་ས་མཛོ་དང་གཡག་དང་དེ་འདྲ་མི་འདྲ་ད་བཞེས་བྱས་བཞོན་བྱས་ད་ཕེབས་ཡ་རེད་པ་ཡ། ད་སྐུ་ལས་བསྐྱོན་ནས་ཕ་གིར་ཕེབས། ཨེ་ནི་བོད་ལ་ཕེབས་ནས་ཁོང་གིས་བཀའ་སློབ་གནང་ཡ་ལ་ཡ། ད་ཁྱེད་རང་ཚོ་བོད་ཡིག་ཡོད་རེད། དེ་འདྲ་ཡིན་དུས་ནང་ཆོས་སློབ་སྦྱོང་བྱེད་ཡ་དེ་ད་ཁྱེད་རང་ཚོ་བོད་ཡིག་ལ་ལེགས་སྦྱར་སྐད་ནས་བོད་ཡིག་ལ་བསྒྱུར་ནས་ཁྱེད་རང་ཚོ་བོད་ཡིག་རང་གི་ཐོག་ནས་ད་སློབ་ཁྲིད་བྱེད་ཐུབ་པ་ཅིག་དགོས་རེད་དེ་གསུངས་པ་རེད་ཟེར་འདུག་བ། ཨ་ནི་མཁན་ཆེན་ཞི་བ་འཚོ་རང་གིས་བོད་ཡིག་དོ་སྣང་གནང་ནས་ཅིག་ད་དགུང་ལོ་བགྲེས་པོ་འདི་འདྲ་ཕེབས་བསྡད་མཁན་ཅིག་གིས་བོད་སྐད་སློབ་སྦྱོང་གནང་ཡག་གི་དགོངས་པ་བཞེས་པ་རེད་ཟེར་འདི་གོ་ཡག་འདུག་དེ་འདྲ་བཤད་ཡག་འདུག་དཔེ་བཀའ་དྲིན་ཅན་རེད་ད། ད་ཨ་ནི་ལྷག་པར་དུ་ཡང་ཁྱད་པར་གཅིག་འདི་ཡོད་རེད། མཁན་ཆེན་ཞི་བ་འཚོ་ཁོ་རང་ཚད་མའི་གཞུང་། ད་ང་ཚོ་ནམ་རྒྱུན་རིག་གནས་ཆེ་བ་ལྔ་ཟེར་ལབ་དུས་ཨ་ནི་སྒྲ་རིག་པ། གསོ་བ་རིག་པ། བཟོ་རིག་པ། ཨ་ནི་ཚད་མ་རིག་པ། ནང་དོན་རིག་པ་ཟེར་བཤད་ཀྱི་རེད་བ། ད་ཚད་མ་རིག་པའི་སྐོར་དེ་ཕྱོགས་ཀྱི་གླང་པོ་དང་། ཕྱོགས་ཀྱི་གླང་པོའི་ཚད་མ་ཀུན་བཏུས། དེ་ནས་ནི་ཆོས་ཀྱི་གྲགས་པའི་ཚད་མ་སྡེ་བདུན་ཟེར་ཡོད་རེད། ལུས་བདེ་བའི་བསྟན་བཅོས་གསུམ། འཕྲོས་པ་ཡན་ལག་བདེ་བའི་བསྟན་བཅོས་བཞི་ཟེར་ཅན་རེད། བསྟན་བཅོས་བདུན་ཡོད་རེད། དེ་ཡི་དེ་བོད་ཡིག་ནང་ལ་ཆ་ཚང་བསྒྱུར་འདུག་ག་རྒྱ་ཡིག་ནང་ལ་མི་འདུག་ག་རྒྱ་ཡིག་ནང་ད་སློབ་དཔོན་ཕྱོགས་ཀྱི་གླང་པོའི་རིགས་དགུ་ཟེར་ཆོག་ད་འདི་རྒྱ་ཡིག་ནང་གཅིག་བསྒྱུར་བྱས་པ་ཞིག་འདུག་མ་གཏོགས་གཞན་མི་འདུག་ད་འདི་འདྲ་ཡིན་དུས་དཔལ་ནཱ་ལེནྡྲའི་མཁས་པ་ཚོས་ད་མཛད་བཞག་པའི་ཚད་མའི་གཞུང་དེ་ད་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་ནང་པ་ཚོ་ཚོད་རུ་བྱས་ན་དུང་ཕྱུར་10་ཙམ་ཕལ་ཆེར་བཤད་ཐུབ་ཀྱི་རེད། དུང་ཕྱུར་10་ཙམ་ནང་ལ་ནང་པའི་ཚད་མའི་གཞུང་ཆ་ཚང་ཅིག་ད་ཆ་ཚང་ལ་ཟེར་བར་ད་གང་ལྟར་འབོར་ཆེ་ཕྱོགས་གླང་ཆོས་གྲགས་ཀྱི་གཞུང་གཙོ་ཆེ་ཚང་མ་ལོ་བོད་ཡིག་ནང་ལ་བསྒྱུར་བཞག་པ་ཅིག་ད་བསྒྱུར་བ་ཙམ་དུ་མ་ཟད་པའི་བོད་རང་གི་མཁས་པ་ཚོས་དེ་དོ་སྣང་གནང་། དཔེར་ན་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཚད་མ་རིགས་གཏེར་མཛད། དེ་ནས་མར་ཕྱྭ་པ་ཆོས་སེང་ལ་སོགས་པ་དེ་ཚོའི་གྲས་ཀྱིས་ཚད་མའི་ད་རྟགས་གསལ་གཏོང་སྟངས་དེ་ཚོའི་གྲས་དེ་ད་ཅིག་བོད་ཀྱི་གསར་གཏོད་ཁ་ཤས་གསར་གཏོད་གནང་མེད་འགྲོ། གང་ལྟར་དེ་འདྲས་ཀྱི་ཐོག་ནས་ཚད་མའི་གཞུང་ཐོས་བསམ་སྒོམ་གསུམ་ཡོད་བསྡད་པ་དེ་བོད་པ་གཅིག་པོ་རེད་མ་གཏོགས་གཞན་སུ་གཅིག་མི་འདུག་ག་ད་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་ད་ནང་པ་ཅིག་དུང་ཕྱུར་ད་སྤྱིར་མི་འབོར་དུང་ཕྱུར་70་ཙམ་ཞིག་ཡོད་རེད། དེའི་ནང་ནས་ད་ནང་པ་བྱེད་མཁན་ཕལ་ཆེར་དུང་ཕྱུར་10་ཙམ་ཞིག་མེད་འགྲོ། ད་དེའི་ནང་ལ་ཚད་མའི་གཞུང་སློབ་སྦྱོང་བྱས། སློབ་སྦྱོང་བྱས་པ་ཙམ་དུ་མ་ཟད་པའི་རྟགས་གསལ་བཏང་ནས་ཅིག་ཚད་མའི་གཞུང་གི་འགྲོ་སྟངས་དཔྱིས་ཕྱིན་པ་ཤེས་མཁན་དེ་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད། ཨེ་ནི་ཞེ་དྲག་ཕར་བཞག་ནས་ང་ཚོའི་ཚད་མའི་གཞུང་གི་བོད་ཀྱི་རྟགས་གསལ་བཏང་པའི་ཁ་ཐུག་ལ་ཡ་ཐལ་ཕྱིར་ཟེར་ཅིག་འདུག་ཨ། དེ་བོད་ཡིག་ནང་ལ་མ་གཏོགས་ད་རྒྱ་སྐད་ནང་ལ་མི་འདུག་ཨ། ལབ་ཐུབ་ཀྱི་མི་འདུག་ཨ། ལབ་ཤེས་ཀྱི་མི་འདུག་ཨ། ད་ཨེ་ནི་ཧིན་དི་ནང་ལ་ལབ་ཤེས་ཀྱི་མི་འདུག་ཨ། ད་དབྱིན་ཇི་དང་ཧྥ་རན་སི་དང་ཅིག་འཇར་མན་ཟེར་གྱི་དེ་ད་དེང་སང་གཞི་ནས་དོ་སྣང་བྱེད་ཀྱི་ཡོད་རེད་མ་གཏོགས་གཞན་ཁྱོན་ནས་ཤེས་ཡ་ཡོད་མ་རེད། ང་ཚོ་བོད་སྐད་ནང་ལོགས་ལ་ཡ་དེ་ཡིན་ན་དེ་ཡིན་པས་ཁྱབ་ཐལ། དེ་ཡིན་ན་དེ་ཡིན་པའི་ཕྱིར་ཞེས་ལབ་བསྡད་ཡ་དེ་ང་ཚོ་དཔེ་གོམས་བསྡད་ཡོད་རེད་པ་ད། ཟེར་ད་དེ་འདྲ་བསམ་བཏང་དུས་ཨོ་ང་ཚོ་བོད་པས་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན། ཨ་ནི་བཀའ་དྲིན་ཅན་གྱི་ད་སློབ་དཔོན་རིན་པོ་ཆེ། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། སྦྱིན་བདག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནི་གཙོ་བོ་བོད་ཀྱི་ནཱ་ལེནྡྲའི་ཆོས་བརྒྱུད་མར་སློབ་ཁྲིད་གནང་ཡག་དང་འདུལ་བའི་སྡོམ་པ་འབོགས་ཆོག་གནང་ཡག་དང་དེའི་དེ་གཙོ་བོ་དེ་ཨ་ནི་དཔེ་ཆ་བསྒྱུར་ཡག་གི་དེ་བྱས་ནི་མཁན་ཆེན་ཞི་བ་འཚོས་གནང་། དཔེར་ན་བསམ་ཡས་ཀྱི་གླིང་དེ་འདི་འདུག་ག་སྒྲ་སྒྱུར་ལོ་པཎ་གླིང་། ཨ་ནི་རྣམ་དག་ཚུལ་ཁྲིམས་གླིང་། བདུད་འདུལ་སྔགས་པ་གླིང་། མི་གཡོ་བསམ་གཏན་གླིང་ཟེར་དེ་འདྲ་གི་གླིང་སོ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 ་བྱས་ནས་ལས་བགོས་རུ་བསྐྱོན་བྱས། དཔེ་ཆ་བསྒྱུར་མཁན་གྱི་སྡེ་ཚན་གཅིག་དགེ་ཚུལ་སློང་གི་སྡོམ་པ་འབོགས་ཆོག་གནང་ཡག་གི་སྡེ་ཚན་རུ་གཅིག་གོས་དཀར་ལྕང་ལོའི་སྡེ་ཟེར་ནས་སྔགས་འཆང་གི་སྡེ་གཅིག་ཨ་ནི་རྒྱ་ནག་ནས་ཡོང་བསྡད་པའི་ཨ་ད་ཧྭ་ཤང་དེ་འདྲའི་གཙོ་བོ་བསམ་གཏན་སྒོམ་བསྡད་མཁན་དེ་འདྲའི་གི་མི་གཡོ་བསམ་གཏན་གླིང་ཟེར་སྡེ་ཚན་རུ་གཅིག་དེ་འདྲ་གསུངས་འདུག་བ། ཧ་ལས་པའི་དགོངས་པ་རྒྱ་ཆེན་པོ་རེད་ཤག་ཨ་ནི་སློབ་དཔོན་ཐུགས་རྗེ་ཅན་གྱིས་ཨ་ནི་ཅིག་ཆོས་རྒྱལ་ཡབ་སྲས་ཉུང་ཤས་ལ་ཡང་ཨ་ནི་གསང་སྔགས་ཀྱི་ཆོས་སྐོར་དེ་ཚོ་གསུངས། ཨ་ནི་འདུག་བྱས་ནས་ད་གང་ལྟར་ང་ཚོ་ད་མཁན་སློབ་ཆོས་གསུམ་ཟེར་ནས་ང་ཚོ་ཚང་མ་ལ་ཁ་རྒྱུན་ལ་ཡོད་རེད་ལ། དཔེ་བཀའ་དྲིན་ཆེན་པོ་རེད་ཤག་དེ་དེ། ས་དེ་འདྲ་ཡིན་དུས་དུས་ད་ལྟ་བར་དུ་ད་ང་ཚོ་ལོ་སྟོང་ཕྲག་1་ད་ཕྱིན་པ་རེད། སྟོང་ཕྲག་ལྷག་ཕྱིན་པ་རེད། ཅིག་དེའི་རིང་ལ་ཡ་དངོས་གནས་དྲང་གནས་ཀྱི་ད་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་པའི་དྲི་མ་མེད་པ་དེ་ང་ཚོ་བོད་པས་ཉར་ཚགས་བྱས་ནས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་ཆོས་ལ་དོ་སྣང་གསར་པ་ཞིག་འདུག་བ། ད་ང་རང་ཚོ་ནང་པའི་ལུང་པ་ཚོ་ད་སྔ་མོ་ནས་ང་རང་ཚོ་ནང་པ་ཡིན་བསམ་ནས་ད་ག་ད་ག་འདུག་བསྡད་བསྡད་ཀྱི་ཡོད་རེད་བ། ད་སྔ་མོ་ནང་པའི་ཆོས་ཁྱོན་ནས་གོ་མྱོང་ཐོས་མྱོང་མེད་ཟེར། ད་ཡུ་རོབ་དང་ཅིག་ཨ་མི་རི་ཀ་དང་ཅིག་དེ་འདྲའི་གི་ས་ཁུལ་དག་ལ་ཡ་ནང་ཆོས་ཀྱི་འགྲོ་སྟངས་དེ་ཏོག་ཙམ་མི་འདྲ་བ་ཞིག་མཐོང་ནས། དེ་འདྲའི་གི་ཐོག་ནས་དོ་སྣང་ཞིག་བྱས། འདི་འདྲའི་ཐོག་ནས་དོ་སྣང་སླེབས་ཡོང་དུས་ཙང་ནས་ད་ཅིག་དངོས་གནས་དྲང་གནས་ཅིག་རིག་པའི་ལམ་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ལྷག་པར་དུ་ཡང་ཅིག་སེམས་ཁམས་རིག་པའི་སྐོར་ལ་ཞེ་པོ་ཅིག་གི་ད་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་དེ་བོད་ཀྱི་ནང་ཆོས་གཅིག་པོ་ཆགས་འདུག་མཁན་སློབ་ཆོས་གསུམ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཨ་ནི་སྔོན་གྱི་ལོ་པཎ་དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་འདི་ཆགས་བསྡད་དུས། དེ་ཡིས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་ད་ཅིག་སངས་རྒྱས་པའི་ཆོས་ཟེར་ལབ་པ་ཡིན་ན་ཁུངས་གཏུགས་ས་དེ་བོད་ཀྱི་སངས་རྒྱས་ཀྱི་ཆོས་ཆགས་བསྡད་མཁན་ཅིག་དེ་འདྲ་ཅིག་སྒང་ལ་སླེབས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་བཙན་བྱོལ་དུ་ཕེབས་ཏེ་ད་རྒྱལ་ཁབ་མང་པོ་ཞིག་གི་ནང་དུ་ཕེབས་ནས། ད་ཆེད་ལས་མི་སྣ་དང་ཡང་གནད་ཡོད་མི་སྣ་མང་པོ་ཞིག་དང་མཇལ་འཕྲད་གནང་ནས། ད་ཆོས་དང་རིག་གཞུང་གི་སྐོར་ནས་བཀའ་མོལ་མང་དུ་གནང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་གི་བཀའ་མོལ་གནང་བའི་སྐབས་སུ་ང་རང་ཚོ་བོད་པ་གི་ད་ཆོས་དང་རིག་གཞུང་གི་སྐོར་ལ་དགོངས་ཚུལ་ག་འདྲ་ཞིག་ཡོང་ཡོད་ན། རང་གིས་དེ་ག་ཡང་སྐད་ཆ་ནང་བཞིན་རེད། ད་འཛམ་བུ་གླིང་འདི་སྒང་ལ་ད་མི་རྒྱལ་ཁབ་ཁག་གི་མི་དབུ་ཁྲིད་དེ་ཅིག་དེ་འདྲའི་གི་ཆབ་སྲིད་དབུ་ཁྲིད་ཟེར་མཁན་དེ་ཚོ་གྲས་དེ་ཡང་། ཨོ་དེ་ཁྱེད་ཚང་ད་སྔས་མ་ད་སུའི་ཌེན་གྱི་སྲིད་འཛིན་རེད། ཁོང་ཨ་ནི་ང་ཨ་ནི་ཞོགས་ཀས་ཅིག་ཞོགས་ཇ་མཉམ་དུ་བྱས་ཅིག་ང་ཐུག་གི་ཡོད། ཁོང་ཐུག་རེད། ཁོང་ཐུག་དུས་ཙ་ནས་ང་གཉིས་འདུག་སེ་མར་བསྡད། ག་ཚོད་རྐུབ་བཀྱག་སྒང་ལ་མར་བསྡད་བྱས་འདུག་སེ་མར་ལྷོད་རུ་བབས་པ་ད་ག་ནང་སང་ཁོང་གིས་ཨ་ནི་བོད་ཀྱི་ཆབ་སྲིད་སྐོར་དེ་དེ་ཁ་ས་ང་འདི་ཐུག་རེད། ཕྱི་སྲིད་བློན་ཆེན་ཐུག་རེད། བྱས་ཙང་ཕྱི་སྲིད་བློན་ཆེན་ཐུག་བྱས་དེ་ཨ་ནི་བཀའ་མོལ་ག་རེ་བྱུང་བ་དེ་དེ་ཁོ་རང་ལ་ཡ་བོད་ཀྱི་ག་ཚོད་སྙན་སེང་རུ་བྱུང་བས་ད་ཆ་ཚང་ངས་ཤེས་སོང་། ད་དེ་རིང་ང་དེ་ཁྱོད་རང་ཐུག་ཡོང་དུས་ཙ་ནས་སྒོམ་རྒྱག་སྟངས་ཀྱི་སྐོར། ཨོ། ཨ་ནི་ཅིག་བསམ་བློ་བསྒྱུར་བཅོས་གཏོང་སྟངས་སྐོར་དེ་འདྲ་ཡིན་ནི་ང་གཉིས་ཁོང་ཤེས་འདོད་ཡོད། དེ་འདྲ་གོ་བསྡུར་བྱེད་ཀྱི་ཡིན་བྱས་པ་དང་། བྱས་ཙང་ག་མི་ཧོབ་དེ་ཁར་བལྟས་པ་ཡིན་ན་ད་རྒྱལ་ཁབ་ཅིག་གི་སྲིད་འཛིན་ཐུག་རེད་ལབ་ཙང་ད་ཅིག་ཆབ་སྲིད་སྐོར་འདྲ་བཤད་ཀྱི་བསམ་དྲན་གྱི་རེད་བ། ད་དངོས་ཡོད་གནས་ཚུལ་ལ་ཡ་ཆབ་སྲིད་སྐོར་ཁོང་དོ་སྣང་མེད་པ་ཡིན་མ་རེད། ཡང་མི་ཕྱི་སྲིད་བློན་ཆེན་དང་སྐད་ཆ་ཞིབ་ཕྲ་བྱུང་། ཁ་སང་ང་ཕྱི་སྲིད་བློན་ཆེན་ཐུག་རེད་ས་དེ་གསུངས་བྱས་ཐུགས་སྣང་ཡོད་བྱས། ཁོ་རང་པར་སོ་ནལ་ལི་ད་ཁོ་རང་གི་སྒེར་གྱི་ཐོག་ནས་ད་ཐུགས་སྣང་ཡོང་ཡག་འདི་ཅིག་སྒོམ་རྒྱག་ཡག་སྐོར་དང་ཨ་ནི་ཅིག་སེམས་ལ་ཡང་འགྱུར་བ་གཏོང་སྟངས་སྐོར། སེམས་ཀྱི་ཞི་བདེ་ཡོང་སྟངས་སྐོར་དེ་འདྲའི་གོ་བསྡུར་གནང་སོང་། ད་ཅིག་ང་རང་མཐོང་ཚུལ་བས་ག་ཚོད་རེད། ང་རང་ཡང་དོ་སྣང་ཆེ་ཤོས་འདི་ཅིག་ཆོས་ཕྱོགས་ཀྱི་དབུ་ཁྲིད་ཁག་ཨ་ནི་ལྷག་པར་དུ་ཡང་ཚན་རིག་པ། མཁས་དབང་། ད་དེ་ཚོའི་གྲས་དེ་ང་དམིགས་བསལ་དོ་སྣང་ཞིག་ཡོད། ས་དེ་འདྲ་ཡིན་དུས་ད་མི་སྣ་མང་པོ་འདུག་ཐུག་དུས་ཙ་ནས་འཛམ་བུ་གླིང་འདི་ད་དངོས་པོ་ཡར་རྒྱས་ཀྱི་སྤྱི་ཡོངས་སྤྱིར་བཏང་བྱས་པ་ཡིན་ན་དངོས་པོ་ཡར་རྒྱས་ཀྱི་ཞེ་པོ་ཅིག་ཚད་མཐོ་པོ་ལ་ཕྱིན་བྱས་ཚད་མཐོ་པོ་ལ་སླེབས་ནས་ད་ནུབ་ཕྱོགས་ལུང་པ་ཚོའི་གྲས་རེད་ད། དངོས་པོའི་གནས་སྟངས་ཚད་མཐོ་པོ་ལ་སླེབས་ནས། འོ་ད་དེ་དང་འབྲེལ་རེད་ཅིག་ཤེས་ཡོན་ཆ་བཞག་ནས་དངོས་གནས་ཞེ་དྲག་ཚད་མཐོ་པོ་ལ་སླེབས་བསྡད་པ་ཅིག་རེད་དེ། ཞེ་དྲག་སྐྱིད་པོ་སྐྱེ་མི་འདུག་བ། དངོས་གནས་དྲང་གནས་ཀྱི་འབྱོར་ལྡན་ཅིག་སྒོར་མོ་བའི་ཌོ་ལར་དུང་ཕྱུར་མང་པོའི་ད་ཐེར་འབུམ་མང་པོའི་བདག་པོ་དེ་ཚོ་གྲས་དེ་ད་ང་ཚོ་མར་ལྷོད་ལྷོད་བྱས་མར་བསྡད་ནས་ཅིག་སྐད་ཆ་བཤད་དུས་ཨེ་ནི་སྡུག་སྐད་རྒྱབ་ཡོང་གི་འདུག་བ། ཁྱུག་ཁྱུག་ཐུག་བྱས་འདྲ་ཆགས་པོ་ཞིག་བསྡད་ཀྱི་རེད་པ་ད། ད་མ་དངོས་གནས་ཅིག་མ་ངོ་རུ་ཤེས་ཨེ་ནི་ཅིག་སྐད་ཆ་བཤད་དུས་ཟེར་ནས་ད་དཔེ་སེམས་ཀྱི་ནང་ལ་དཔེ་དངངས་སྐྲག་ཨེ་ནི་སྡུག་བསྔལ་དེ་འདྲ་ཅིག་བསྡད་ཀྱི་འདུག་ད་དེ་འདྲ་མཐོང་ཡོང་དུས་ཙང་ནས་ད་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་ཡ་དངོས་པོ་ཡར་རྒྱས་ཁྲ་ཁྲ་སིང་སིང་ཞེ་པོ་ཅིག་ཡོད་རེད་དེ། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། དངོས་པོ་ཡར་རྒྱས་པའི་ཁྲ་ཁྲ་སིང་སིང་ཅིག་ད་ག་ནང་བཞིན་གྱི་རོལ་མོ་གླུ་དབྱངས་ཉན་བསྡད་ཡ་རོ། ཅིག་ཨེ་ནི་བཟའ་བ་བཏུང་བ་ཅིག་འདི་ཚོ་བྱས་བྱས་ནས་མཐུན་རྐྱེན་འཛོམས་པོ་ཞེ་དྲག་ཡོད་རེད་དེ། ཡིན་ནའི་འདི་དེ་བདེ་བ་འདི་ཡིད་ཚིམ་པ་འདི་གཙོ་བོ་སྒོ་ལྔའི་ཤེས་པ་ལ་བརྟེན་ནས། མིག་གི་ཤེས་པ། རྣ་བའི་ཤེས་པ། སྣ་ཡི་ཤེས་པ། ལྕེ་ཡི་ཤེས་པ། ལུས་ཀྱི་ཤེས་པ། འདི་སྒོ་ལྔའི་ཤེས་པ་ལ་བརྟེན་ནས་འཕྲལ་གྱི་བདེ་སྐྱིད་ཅིག་མ་གཏོགས། དེ་ཡིད་བློ་ལ་བརྟེན་པའི་བདེ་སྐྱིད་བརྟན་པོ་བྱས་ནས་སྡོད་མཁན་དེ་མི་འདུག་ག་དེ་དོ་སྣང་བར་མེད་པ། ད་ལྟ་བར་དུ་ཚན་རིག་པ་ཚོས་ཅིག་སྒོ་ལྔའི་ཤེས་པའི་འགྲོ་སྟངས་དང་ཡིད་བློའི་འགྲོ་སྟངས་འདི་ད་ལྟ་བར་དུ་ཚན་རིག་པས་དོ་སྣང་བྱེད་ཀྱི་ཡོད་མ་རེད། ད་ང་ཚན་རིག་པ་མཉམ་དུ་འབྲེལ་བ་བྱུང་ནས་ད་ལོ་མང་པོ་ཕྱིན་པ་རེད། ཚན་རིག་པ་ཚོ་ངས་འདི་བཤད་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་སྒོ་ལྔའི་ཤེས་པ་དང་ཡིད་བློའི་བློ་གཉིས་པོ་དེ་དབྱེ་བ་ཕྱེ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ད། ད་དེ་ཀླད་རྩ་དང་ཅིག་ཀླད་པའི་རྡུལ་ཕྲ་རབ་ཀྱི་སྟེང་ནས་ཁྱེད་རང་ཚོ་དེ་ཅིག་ཞིབ་འཇུག་བྱེད་ཐུབ་ཀྱི་རེད་ལ་ཞིབ་འཇུག་བྱ་དགོས་རེད། ངས་འདི་བཤད་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཅིག་དངོས་པོ་ཡར་རྒྱས་ཆེན་པོ་ཕྱིན་ནས། སྔས་མ་ང་ཚོ་བོད་པ་ཐོག་མར་ཅིག་སུད་སི་ལན་གཞིས་ཆགས་ལ་ཕ་གིར་ཐོག་མར་ཕྱིན་པའི་ཁ་ཐུག་ལ་ཡང་ང་ཚོ་བོད་པ་ཁ་ཤས་ཀྱིས་སུད་སི་ལན་སླེབས་ཙ་ན་དཔེ་ལུང་པ་དཔེ་སྐྱིད་པོ་མཐུན་རྐྱེན་འཛོམས་ཐག་ཆོད་ནས། ཨོ་ད་བདེ་བ་ཅན་ཟེར་མཁན་དེ་འདི་མིན་འགྲོ་ཨ་ཟེར་ནས་དེ་འདྲ་ལབ་ཡ་བྱུང་བ་རེད་ད། ད་བདེ་བ་ཅན་ལ་སླེབས་བྱས་ ལོ་གཅིག་ཕྱིན་ལོ་གཉིས་ཕྱིན་པའི་ཁ་ཐུག་ལ་བདེ་བ་ཅན་དེ་མིའི་སྤྱི་ཚོགས་རང་བྱས་ནས་དཔེ་ཆགས་སྡང་རྨོངས་གསུམ་གྱི་སྡུག་བསྔལ་ཡོད་བསྡད་པ་ཅིག་གཅིག་པ་ཆགས་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་གཞི་ནས་ཡང་འཛམ་བུ་གླིང་འདི་སྒང་ལ་ད་ཅིག་སེམས་ཀྱི་ད་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་དུས་ད་འདི་ཁབ་རྒྱབ་ནས་མེད་སེལ་ཐུབ་ཀྱི་མ་རེད། དངུལ་གྱིས་ཉོ་ས་ནི་ཡོད་མ་རེད། ཁྲོམ་ལ་ཡ་ང་སེམས་ཀྱི་ཞི་བདེ་དགོས་ཡོད་ཟེར་ནས་ད་ཁྲོམ་ལ་ཡ་ཅིག་སྐད་རྒྱབ་ནས་རྒྱུ་ད་ང་སེམས་ཀྱི་ཞི་བདེ་ཉོ་དགོས་ཡོད་ཚོང་ཁང་ག་པར་ཟེར་ན་མི་གད་མོ་བགད་ཀྱི་རེད་མ་གཏོགས་ཡོང་ཡ་མེད་པ། ད་སེམས་ཀྱི་ཞི་བདེ་ཕོངས་བསྡད་པ་དེ་གསལ་པོ་ཤར་ད། རྒྱལ་ཁབ་ཀྱི་གཙོ་འཛིན་ཚོ་ཡིན་ནའི་མ་སྐྱིད་པ་ཡོད་བསྡད་མཁན། འོ་ད་ཆབ་སྲིད་པ་ཚོང་པ་ཞེ་པོ་ཅིག་གི་དཔེ་ཡིན་ཟེར་མཁན་མཁས་དབང་ཞེ་པོ་ཅིག་ཡིན་ཟེར་བསྡད་མཁན་སེམས་མ་སྐྱིད་པ་བསྡད་མཁན་ཙག་ཐུག་འདུག་ག་ས་ད་དེ་འདྲ་ཡིན་དུས་ཙང་ནས་ད་སེམས་མ་སྐྱིད་པ་དེ་ཡོང་ཡག་གི་རྐྱེན་རབ་དེ་ང་རང་ཚོ་ད་མི་སངས་རྒྱས་པའི་གཞུང་ནས་གསུངས་ན་ཆགས་སྡང་ཟེར་དེ་ཡོང་གི་ཡོད་རེད། ད་ཆགས་སྡང་ལ་གཉེན་པོ་བསྟེན་སྟངས་ཟེར་མཁན་དེ་སེམས་ཁོ་རང་གི་སྟེང་ནས་ཅིག་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་ཟེར་དེ་ཚོའི་ཐོག་ནས་ད་བཟོ་ལྟ་བཟོ་དགོས་ཡ་ཅིག་རེད། དེ་ཡང་ཨ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོ་ཡིན་ན་ད་དཀོན་མཆོག་གི་དཔེ་བྱིན་རླབས་ཟེར་བཤད་བསྡད་ཀྱི་རེད། སངས་རྒྱས་པའི་གཞུང་ནས་འདི་གསུང་གི་ཡོད་མ་རེད། བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན། སོ་སོའི་མདུན་ལམ་འདི་སོ་སོ་རང་ཐུག་བསྡད་ཡོད་རེད། སོ་སོ་སེམས་ཀྱི་ཡར་རྒྱས་གཏོང་ཡ་དེ་སོ་སོས་བཏང་དགོས་རེད། ད་དེ་གཏོང་སྟངས་དེ་ཨ་ནི་ཅིག་གཞི་དངོས་པོའི་གནས་ཚུལ་ཅིག་ང་རང་ཚོ་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་ཞིབ་ཚགས་པོ་ཞིག་བྱས། ཨ་ནི་དེ་དང་འབྲེལ་བའི་ལྟ་གྲུབ་དེ་བྱས་འདུག་ཟེར་ནས་ཡོང་དུས་སེམས་ལ་བཟོ་བཅོས་གཏོང་ཡག་དེ་ད་སངས་རྒྱས་པའི་གཞུང་འགྲོ་སྟངས་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འགྲོ་སྟངས་དེ་ད་ཧ་ལས་པ་ཞིག་རེད་ཤག་བྱས་ཙང་ཀ་ང་མི་མང་པོ་ཐུག་ཨ་ནི་ཆོས་ཕྱོགས་ཀྱི་བླ་མ་དེ་འདྲའི་མང་པོ་མཇལ་དུས་མི་བསམ་གྱིས་མི་ཁྱབ་པ་རེད། ང་ཆོས་ལུགས་ཚང་མ་ལོག་ལ་དངོས་གནས་དྲང་གནས་ངས་འདི་བརྩི་བཀུར་བྱེད་ཀྱི་ཡོད། ཚང་མ་ལོག་མི་དཔེ་ད་ལོ་དཔེ་བརྒྱ་ཕྲག་སྟོང་ཕྲག་རིང་ལ་མི་དཔེ་དེ་བྱེ་བ་ས་ཡ་ཐེར་འབུམ་མང་པོ་ལ་ཡ་ད་ཕན་ཐོགས་སྒྲུབ་ཀྱི་ཡོད་རེད། ཤ་ཡག་པོ་རེད་པ། ད་རྗེས་སུ་ཡིན་ན་བྱེད་ཆོག་ཅིག་རེད་པ། ད་ལྟ་གྲུབ་རང་གི་ཐོག་ནས་བཤད་པ་ཡིན་ན་ཡང་འགལ་འདུ་ཤ་ཡོད་རེད། ད་སློབ་དཔོན་ཆོས་གྲགས་ཀྱིས་ཨ་ནི་ཚད་མ་རྣམ་འགྲེལ་བལྟས་པ་ཡིན་ན་འདི་ནང་ལ་ཡོད་རེད། ཅིག་འགལ་འདུ་ཡོད་པ་དེ་ཚོ་འཕྲད་དེ། ད་ག་ནང་བཞིན་གྱི་སློབ་དཔོན་ཨཱརྱ་དེ་བའི་བཞི་བརྒྱ་པའི་ནང་ལ་ཡོད་རེད། ད་དེ་དང་དེ་འདྲ་གི་ད་གང་ལྟར་རྒྱ་གར་མཁས་པ་མང་པོའི་གཞུང་ནང་ལོགས་ལ་ཡ་ཨ་ནི་གྲུབ་མཐའ་འདྲ་མི་འདྲ་ཅིག་འདུག་དཔྱད་ཞིབ་གནང་ནས། ཨ་ནི་སློབ་དཔོན་ལེགས་ལྡན་གྱིས་ཨ་ནི་དབུ་མ་སྙིང་པོ་རྩ་འགྲེལ་ནང་ལོགས་ལ་དཔྱད་ཞིབ་གནང་ཚུལ་དེ་ཞེ་པོ་ཞིག་འདུག་ད་དེ་ཚོས་ཞེ་པོ་ཞིག་ཕན་གྱི་འདུག་བ། བྱས་ཙང་ང་དེ་ད་ངས་ཞེ་པོ་ཤེས་ཀྱི་ཡོད་དེ་ངས་ལབ་ཤེས་ཀྱི་མེད་དེ། ཕྲན་བུ་ཕྲན་བུ་ངས་ཤེས་ཀྱི་ཡོད་རེད། བལྟས་ཡོད་རེད་ད། བྱེད་དུས་ཙང་ནས་ཨ་ནི་ད་ཅིག་ལྟ་གྲུབ་ཀྱི་ཐོག་ནས་ཅིག་ཆོས་ལུགས་འདྲ་མི་འདྲ་ཚོའི་གྲས་ལ་རིག་པའི་ལམ་ནས་འདུག་ལྟ་གྲུབ་བྱས་ནས་ཕར་བཙལ་ཡ་ཡིན་ན་ཨ་ནི་ཅིག་དཀའ་ངལ་ཡོད་བསྡད་པ་ཅིག་ད་སྨྲ་བསམ་བརྗོད་མེད་རེད་ཟེར་ནས་ཨ་ནི་འདུག་ཟེར་ནས་དཔང་པོ་བརྩི་བཀུར་ཞེས་བཞག་ན་མ་གཏོགས་གཅིག་དང་གཉིས་ཀྱི་འགྲེལ་བཤད་རྒྱབ་ཐུབ་ཡ་མེད་པ་ཅིག་ཆགས་ཀྱི་འདུག་ག་ནཱ་ལེནྡྲའི་ཆོས་བརྒྱུད་དེ་ཡིན་ཏེ་གཅིག་དང་གཉིས་ཀྱི་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་དངོས་གནས་ད་ཅིག་མི་མང་པོ་ཐུག་ཨ་ནི་ཅིག་ཆབ་སྲིད་ཀྱི་མི་སྣ་ད་ག་ནང་བཞིན་གྱི་ཅིག་རྒྱལ་ཁབ་ཀྱི་དབུ་ཁྲིད་ཨ་ནི་ཅིག་ཆོས་བརྒྱུད་ཀྱི་དབུ་ཁྲིད་མཁས་དབང་ཅིག་ཚན་རིག་པ་འབྱོར་ལྡན་མང་པོ་འདུག་ཐུག་ཡོང་དུས་དངོས་གནས་ད་ང་ཚོ་བོད་ཀྱི་རིག་གཞུང་ཟེར་ནས་མི་འདུག་ངས་ནམ་རྒྱུན་འདི་དབྱེ་བ་ཕྱེ་གི་ཡོད། ནང་ཆོས་དང་ནང་ཆོས་ཀྱི་རིག་གཞུང་དབྱེ་བ་ཕྱེ་གི་ཡོད། ནང་ཆོས་ལབ་ན་ནང་པ་ཚོ་རང་ལ་བྱས། ནང་ཆོས་ཀྱི་རིག་གཞུང་ལབ་ན་སྤྱི་ཚོགས་ཁོ་རའི་ནང་ལ་ཡོད་བསྡད་པ་ཅིག་དཔེར་ན་ང་ཚོ་ལྷ་ས་ལ་ཡ་ང་ཚོ་བོད་ལ་ཆ་བཞག་ན། ང་ཆུང་ཆུང་སྒང་ནས་ལྷ་ས་ཡ་ཁ་ཆེ་དེ་འདྲའི་ལ་དྭགས་ཁ་ཆེ་ཟེར་དེ་འདྲའི་དང་རྒྱ་ཁ་ཆེ་ཟེར་འདྲ་ཡོད་རེད། ད་ཁ་ཆེ་དེ་འདྲའི་ཆོས་ལུགས་མི་མུ་སི་ལིམ་ཁ་ཆེའི་ཆོས་རེད། ཡིན་ནའི་ཁོ་ཚོའི་ཅིག་མི་ཚེའི་འགྲོ་སྟངས་རེད་པ་དེ། ངས་ནི་དབྱིན་ཇིའི་ཚིག་ལབ་ཡིན་ན་Buddhist culture ནང་ཆོས་ཀྱི་རིག་གཞུང་གི་ནང་ལ་འཚོ་བསྡད་པ་ཅིག་དེ་ཁྱད་པར་འདུག་ག་དཔེར་ན་རྒྱ་གར་ནང་ཁ་ཆེ་ཚོ་རྒྱ་གར་གྱི་རིག་གཞུང་ནང་འཚོ་བསྡད་པ་ཅིག་ཡིན་དུས་ཙང་ནས་ཞེ་དྲག་འཇམ་པ་འདུག་ག་ཆོས་ལུགས་མཐུན་སྒྲིལ་བྱེད་ཐུབ་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་དེ་མི་མང་པོ་ཐུག་པའི་ད་ལག་ཤེས་རུ་སྐོར་ལ་ང་ཚོ་བོད་རང་གི་ད་ཅིག་རིག་གཞུང་གོམས་གཤིས་དེ་དངོས་གནས་ཅིག་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡོང་ཐུབ་ཡག་ཅིག་ནང་པའི་ཆོས་ཟེར་ལབ་པ་ཡིན་ན་ནང་པ་རང་ལ་མ་གཏོགས་འགྲོ་གི་མ་རེད། ནང་ཆོས་ཀྱི་རིག་གཞུང་ཟེར་ལབ་པ་ཡིན་ན་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་བསྡད་པ་འདི་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་དང་ཁྱབ་ཐུབ་ཡག་ཅིག་དེ་འདྲ་ཅིག་ང་མཐོང་ཡོང་གི། ད་ངས་ཕྱོགས་བསྡོམས་ལ་དེ་འདྲའི་ཅིག་ད་ང་རང་ཉམས་མྱོང་རུ་མི་མང་པོ་ཐུག་འདུག་གོ་བསྡུར་བྱས་ཞུས་ཙང་ནས་སྡོམ་དེ་འདྲ་རྒྱབ་ཐུབ་ཀྱི། ད་ག་ནང་བཞིན་ ཇི་ཙམ་གྱིས་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་དོ་སྣང་བྱས། ཅིག་ག་ཟེར་རེད། བོད་ཀྱི་ངོ་མཚར་རུ་སྐྱེ་ཡོང་དུས་ཙང་ནས་བོད་པ་ཤ་ཚ་རང་བཞིན་སླེབས་བསྡད་ཀྱི་འདུག་བོད་དོན་གྱི་ཐོག་ལ་ཤ་ཚ་སླེབས་ཡག་གི་རྐྱེན་ཆེ་ཤོས་ཅིག་བོད་ཀྱི་ཆོས་དང་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ། དེ་དང་འབྲེལ་བའི་བོད་མི་རིགས་ཀྱི་རང་བཞིན་གྱི་འགྲོ་སྟངས་རུ་ཁོ་སེམས་པ་བཟང་པོ་ཡོད་བསྡད་པ། དྲང་པོ་བྱེད་བསྡད་མཁན། སྐྱག་རྫུན་མ་བཤད་མཁན། སྔ་མོ་ང་ཚོ་བཙན་བྱོལ་ཐོག་མར་ཡོང་པའི་ཁ་ཐུག་ལ་ཡ། ཅིག་བོད་པ་ཟེར་ལབ་ན་རྒྱ་གར་ཚོང་པ་འདི་ཚོའི་གྲས་ཀྱིས་དཔེ་དེ་100%ཐམ་པ་ཡིད་ཆེས་བློས་འགེལ་བསྡད་ཀྱི་ཡོད་རེད། དེ་དུས་ཅིག་སུ་ཊར་ཚོང་འདྲ་རྒྱག་གི་ཡོད་རེད། འདི་རྒྱབ་དུས་ཨེ་ནི། སྟོད་མཚམས་ལ་ཡ་ཨེ་ནི་སུ་ཊར་ཅིག་ད་བལ་གྱི་སྟོད་ཐུང་འདྲ་དེ་འདྲའི་སྔོན་ལ་བལ་སྤུན་མདོག་ཉོས་བྱས། དུས་ཙང་ནས་བློས་བྱིན་གྱིས་བྱས་ནས་སྤུན་མདོག་དེ་སྤྲད། ཨ་ནི་བོད་པ་ཚོ་དགུན་ཚོང་རྒྱག་ག་ཕྱིན། ཨ་ནི་ལོ་གསར་ཁ་ཐུག་དེ་གཞིས་ཆགས་ཡིན་ནའི་རེད། ག་བ་ཡིན་ནའི་ད་བོད་པ་ཚོ་ཕར་ནང་ལ་ལོག་པའི་ཁ་ཐུག་དེ་ཨ་ནི་རྒྱ་གར་རང་དུ་ཚོང་པ་ཚོའི་གྲས་ཨ་ནི་བོད་པའི་གཞིས་ཆགས་དེ་བར་ཨ་ནི་ཕར་ཕྱིན་བྱས་ཨ་ནི་གཞི་ནས་ཚུར་དངུལ་དེ་བླངས། དཔེ་དེ་ཡིད་ཆེས་ཤིག་བསྡད་ཀྱི་འདུག་བ། ད་དེ་རིང་ཁ་སང་དེ་ཡིད་ཆེས་དེ་ཉུང་རུ་ཉུང་རུ་འགྲོ་གི་འདུག་རྒྱ་གར་ཁ་ཤས་དེ་ཟེར་གི་འདུག་བ། སྔ་མོ་ང་ཚོ་དཔེ་བློས་བཀལ་བྱས་བསྡད་ཀྱི་ཡོད། ད་བར་སྐབས་ཡང་ཅིག་ཁབ་ལུད་རྒྱག་མཁན་བཟོ་འདྲ་སྐྱག་རྫུན་བཤད་མཁན་འདྲ་ཁ་ཤས་ཁ་ཤས་ཡོང་གི་འདུག་ད་དེ་རིང་ཁ་སང་དངུལ་ལག་སྤྲོད་བྱས་པ་མ་གཏོགས་ཡང་འདི་བདེ་པོ་རང་མི་འདུག་ཟེར་ནས་དེ་འདྲ་བཤད་མཁན་ཡོང་གི། ས་སྤྱི་ཡོངས་ཀྱི་ང་ཚོ་བོད་པ་དངོས་གནས་དྲང་གནས་ཀྱི་མི་ངོ་ཤེས་པ་ཚང་མ་ལོག་གི་བོད་པ་ཟེར་ལབ་དུས་སེམས་བཟང་པོ་སྐྱག་རྫུན་མ་བཤད་མཁན་བློས་འགེལ་ཆོག་པ་ཅིག་ཨ་མི་རི་ཀ་དེ་བ་ལས་དེ་འདྲ་བྱུང་སོང་། དཔེར་ན་ཨ་མི་རི་ཀ་བོད་པ་གཞིས་ཆགས་ཐོག་མར་ལེན་པའི་ཁ་ཐུག་ལ་ཡ། ས་ཁུལ་དེ་ཅི་ཀ་གོ་ཁ་ཐུག་དེ་ས་ཁུལ་དེ་བོད་པ་གཞིས་ཆགས་ལེན་མཁན་ཅིག་གིས་ཁོ་ཚོ་མི་ཚང་འབྱོར་ལྡན་དེ་འདྲ་གི་མི་དེ་འདྲ་ཡོད། ང་ཐུག་དུས་ཙ་ནས་ཁོ་ཚོས་དེ་ཟེར་གི། བོད་པ་བཙན་བྱོལ་ལ་ལེན་ཡ་དེ་བོད་པ་ཤ་ཚ་བྱས་ནས་རོགས་བྱས་པ་གཅིག་པོ་མིན། བོད་པའི་གོམས་གཤིས་བཟང་པོ་བྱེད་བསྡད་པ་དེ་ང་ཚོ་ཨ་མི་རི་ཀ་ལ་ཚུར་འཇགས་རོགས་བྱས་ན་བསམ་ནས་དེ་འདྲ་གི་རེ་བ་རྒྱག་གི་ཡོད། དེ་འདྲ་བཤད་མཁན་བྱུང་ང་། བྱས་ཙང་ད་ང་ཚོའི་རིག་གཞུང་གཅིག་གི་བོད་པའི་གོམས་གཤིས་ནང་ཆོས་ཀྱི་ལྟ་གྲུབ་དང་འབྲེལ་བའི་གོམས་གཤིས་རིག་གཞུང་དེ་གིས་དངོས་གནས་འཛམ་བུ་གླིང་སྤྱི་ལ་བོད་ཀྱི་ཕན་ཐོགས་བྱེད་ཐུབ་ཡ་ཅིག་ཏན་ཏན་ཡོད་བསྡད་པ་བཟོ་ཞིག་འདུག་འཛམ་གླིང་ཞི་བདེ་དང་འགྲོ་བ་མིའི་ཕན་བདེ་གི་ཆེད་དུ་ད་འཛམ་གླིང་སྟེང་གི་ཕྱིའི་རྒྱལ་ཁབ་མང་པོ་ཞིག་གིས་ཞབས་ཕྱི་བསྒྲུབས་དང་སྒྲུབ་བཞིན་པ་ཞིག་རེད། ད་དམིགས་བསལ་གྱི་ད་འདི་གི་སྐོར་ནས་ང་རང་ཚོ་བོད་ཀྱི་ནང་ཆོས་ཀྱི་ཞབས་ཕྱི་ག་འདྲ་ཞིག་སྒྲུབ་ཐུབ་ཀྱི་རེད་དགོངས་ཀྱི་འདུག་ཞི་བདེ་ཟེར་ཡ་དེ་སེམས་ཀྱི་ཞི་བདེ་བརྒྱུད་ནས་ཡོང་དགོས་རེད་མ་གཏོགས། ཞི་བདེ་སྨོན་ལམ་བརྒྱབ་ནས་གནམ་ནས་བབས་ཡ་ཡོད་མ་རེད་པ། བྱས་ཙང་ག་ཞི་བདེ་ཟེར་ཡ་དེ་སྔོན་ལ་ཞི་བདེའི་ལྡོག་ཕྱོགས་འཚེ་བ་རེད་པ། འཚེ་བ་ཟེར་ཡ་དེ་སེམས་ནས་ཞེ་སྡང་། ང་རྒྱལ། ཕྲག་དོག་འགྲན་སེམས། དེ་འདྲས་ཀྱི་ཐོག་ནས་ཨེ་ནི་སེམས་འཁྲུག་བྱས། དེ་འདྲས་ཀྱི་ཐོག་ནས་ཨེ་ནི་འཚེ་བ་དེ་སླེབས་ཡོང་གི་ཡོད་རེད་པ། བྱས་ཙང་ག་ཞི་བདེ་ངོ་ཐོག་ཡོང་བ་ལ་སྔོན་ལ་འཚེ་བ་དེ་ཉུང་རུ་གཏོང་དགོས་རེད་པ་ད། མ་གཏོགས་འཚེ་བ་ལ་དོ་སྣང་གང་མ་བྱས་པ་ཞིག་ཞི་བདེ་ཞི་བདེ་ཟེར་ལབ་ནི་ད་དེ་ད་ཁ་ནས་ཅིག་ད་འདྲ་ཆགས་པོ་བཤད་པ་ཙམ་རེད་མ་གཏོགས་ག་གེ་མི་འདུག་བ། ད་ཞི་བདེ་ངོ་ཐོག་དགོས་ན་འཚེ་བ་ཡོང་ཡ་དེ་ད་དེ་གཉེན་པོ་བསྟེན་དགོས་རེད་པ། ད་འཚེ་བ་ཟེར་ཡ་དེ་དཔེར་ན་ངས་དེ་ཨ་མི་རི་ཀ་ལ་ཡ་དེང་སང་འདི་བཤད་ཀྱི་ཡོད་རེད། གོ་མཚོན་བཀག་སྡོམ་བྱེད་ཡ་གི་སྐད་ཆ་མང་པོ་བཤད་བསྡད་ཀྱི་ཡོད་རེད། ཁ་ཤས་ཀྱིས་ལབ་ན་ད་དེ་བས་མིའི་ཨེ་ནི་ཐོབ་ཐང་རེད་ཟེར་ཡ་རོ། སོ་སོ་སྒེར་གྱི་སོ་སོའི་སྲུང་སྐྱོབ་ཀྱི་དོན་དག་ལ་ཨེ་ནི་མེ་མདའ་ཉར་ཆོག་གི་རེད་ཟེར་ཡ་རོ། ཡང་ཁ་ཤས་ཀྱིས་ད་མེ་མདས་མི་མང་པོ་ཕ་ས་ལ་ཡ་བས་མི་སྨྱོན་པའི་བཟོ་འདྲ་གི་ད་སློབ་གྲྭ་ནང་ལ་ཡོང་གི་འདུག་དེ་འདྲ་མང་པོ་ཡོང་གི་འདུག་ཟེར་ནས་གོ་མཚོན་བཀག་སྡོམ་དགོས་ཀྱི་ཟེར་འདི་སྐད་ཆ་མང་པོ་ཡོང་བསྡད་ཀྱི་ཡོད་རེད། ངས་འདི་བཤད་བསྡད་ཀྱི་ཡོད། གོ་མཚོན་བཀག་སྡོམ་ངོ་མ་དེ་མེ་མདའ་བཀག་སྡོམ་གཅིག་པོ་མ་རེད། སེམས་ནང་ལོགས་ལ་ཡ་གོ་མཚོན་བཀག་སྡོམ་དེ་སེམས་ཀྱི་ནང་ནས་བཟོ་བ་རེད། འཚེ་བའི་བློ་དེ། ཞེ་སྡང་། ཕྲག་དོག་འགྲན་སེམས། དེ་ཚོའི་གྲས་དེ་ཉུང་རུ་བཏང་པ་ཡིན་ན། ཨེ་ནི་གོ་མཚོན་བཀག་སྡོམ་ངོ་མ་དེ་རེད། སེམས་ནང་ལོགས་ལ་ཡ་ཞི་བདེ་ཡོད་པ་ཡིན་ན་མེ་མདའ་ཅོག་ཙེ་སྒང་ལ་ཡོད་པ་ཡིན་ན་མེ་མདའ་ལག་པ་འཆང་གི་མ་རེད། སེམས་ནང་ལ་ཞི་བདེ་མེད་ན་མེ་མདའ་མེད་ན་ཡང་རྡོ་གཅིག་ལས་མ་བྱུང་ནའི་གཞུས་བྱས། རེད་བ། ཨེ་ནི་ཁབ་གཅིག་ལས་མ་བྱུང་ནའི་བཙུགས་ཡག་བྱེད་ཀྱི་རེད་བ་ད། ས་དེ་འདྲ་ཡིན་དུས། དངོས་གནས་དྲང་གནས་ཀྱི་ད་གོ་མཚོན་བཀག་སྡོམ་འདི་ཐོག་མ་སེམས་ཀྱི་ནང་ལོགས་ལ་གོ་མཚོན་བཀག་སྡོམ་འདི་འགོ་བཙུགས་དགོས་རེད། ངས་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་འཛམ་གླིང་ཞི་བདེ་དངོས་གནས་ཡོང་ཡག་འདི་ད་སེམས་ཀྱི་ཞི་བདེ་བརྒྱུད་ནས་ནང་གི་ཞི་བདེ་བརྒྱུད་ནས་ཡོང་དགོས་རེད། ནང་གི་ཞི་བདེ་ཡོང་ཡག་ཟེར་ཡག་འདི་མི་ཆོས་ཀྱི་ཐོག་ནས་ཆོས་ལུགས་ཚང་མ་ལོག་གི་ཨེ་ནི་ཅིག་བྱམས་པ། ཨེ་ནི་བརྩེ་བ། བཟོད་པ། ཆོག་ཤེས། ཨོ་དེ་ཚོ་འདྲ་ཆོས་ལུགས་ཚང་མའི་ཐོག་ནས་གསུང་གི་ཡོད་རེད། དངོས་གནས་ཕན་ཐོགས་ཡོད་རེད། ཡིན་ན་ཡང་སངས་རྒྱས་པའི་གཞུང་གི་ནང་ལ་ཨེ་ནི་བྱམས་པ་དང་བརྩེ་བ་དང་ཅིག་བཟོད་པ་དང་ཆོག་ཤེས་ཟེར་དེ་ཚོ་འདྲ་དེ་ཡང་དད་པ་གཅིག་པོ་གི་ཐོག་ནས་མ་ཡིན་པ། རྒྱུ་མཚན་བསམ་བློ་བཏང་ནས། དཔེར་ན་ང་རང་ཚོ་ཞི་བ་ལྷའི་སྤྱོད་འཇུག་ཆ་བཞག་ན། སྤྱོད་འཇུག་ནང་ལ་ད་ཁོང་ཁྲོའི་ཉེས་དམིགས། རང་གཅེས་འཛིན་གྱི་ཉེས་དམིགས། ཨ་ནི་བཟོད་པའི་ཕན་ཡོན། ཨ་ནི་མི་ལ་ཡང་བྱམས་བརྩེ་བྱས་ན་ཨ་ནི་སོ་སོ་ལ་བའི་ཁེ་ཕན་ག་འདྲ་ཡོད་པ་དེ་དག་འགྲེལ་བཤད་ཞེ་པོ་ཅིག་ཡོང་གི་འདུག་བ། དེ་ཡིན་དུས་ང་རང་ཚོ་མྱོང་བ་ལ་གཏུགས་ནས་ཨ་ནི་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས་ད་དངོས་གནས་དྲང་གནས་སེམས་ལ་ཡང་ཡིད་ཆེས་ལས་བྱུང་གི་བ། ད་དཀོན་མཆོག་གི་བཀའ་རེད། སངས་རྒྱས་ཀྱི་བཀའ་རེད་ཟེར་ནས་དེ་ཙམ་ཡིན་པ་ཡིན་ན། སེམས་ཀྱི་གཏིང་ནས་ད་སངས་རྒྱས་ཀྱིས་གསུངས་དུས་གསུངས་པ་རེད་དེ། ད་ཡིན་ནའི་སེམས་ད་ལབ་ཀྱི་རེད་བ། ད་རྒྱུ་མཚན་བསམ་བཏང་རྒྱུ་མཚན་བསམ་བཏང་དུས་སོ་སོའི་དོན་དག་ལ་ཐུག་གི་རེད་བ། ང་རའི་དོན་དག་ལ་སོ་སོའི་ཁེ་ཕན་ཡག་ཤོས་དེ་སེམས་ཞི་བདེ་བྱུང་ན་ལུས་བདེ་སེམས་སྐྱིད་པ་མི་ཚེ་རིང་། སེམས་རྟག་པར་འཁྲུག་བྱས་ཁོང་ཁྲོ་དང་ང་རྒྱལ་དང་འགྲན་སེམས་དང་དེ་འདྲས་བྱས་ནས་བསྡད་པ་ཡིན་ན་ཨ་ནི་གཉིད་མ་ཡོང་ཡ། ཨ་ནི་ག་ཚོད་སུ་གནས་པའི་གཟུགས་པོ་འཁྲུག་བྱས་དེང་སང་ཚན་རིག་ཨེམ་ཆི་དེ་ཚོས་བྱས་ཟེར་གྱི་འདུག་བ། སེམས་ལ་ཡང་འཇིགས་སྣང་ཞེ་དྲག་སྐྱེས། ང་རྒྱལ་ཕྲག་དོག་ཞེ་དྲག་ཤུགས་ཆེན་པོ་སྐྱེས་པ་ཡིན་ན་ང་ཚོའི་ལུས་པོའི་ནང་གི་ཟུངས་ཅིག་ཡོད་རེད། ལུས་ཀྱི་ཟུངས། Immune System ཟེར་ཡ་ཅིག་འོ་དེ་མེད་པ་ཆགས་འགྲོ་གི་རེད། དེ་ཉུང་འགྲོ་གི་རེད། འདི་བཤད་ཀྱི་འདུག་བ། ཟེར་བ་དེ་འདྲ་ཡིན་དུས། ཏན་ཏན་རང་ཅིག་བོད་བརྒྱུད་ཀྱི་ད་ནང་ཆོས་ཀྱི་ནང་ལ་ང་ཚོ་ཅིག་འཛམ་གླིང་ཞི་བདེ་ཡོང་ཡ་ལ་ནང་ཆོས་སྤེལ་ཡ་གལ་ཆེན་མ་རེད། དཔེར་ན་ང་དགེ་སློང་ཅིག་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་རེད། ངས་ནང་པ་ཕར་མང་རུ་གཏོང་ཡ་དེ་འདྲ་ངས་ནམ་ཡང་བསམ་བཏང་གི་མེད། ནམ་ཡང་བྱེད་མ་མྱོང་། སེམས་ཅན་ཐམས་ཅད་སངས་རྒྱས་པར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད། ད་འདི་དོན་གྱིས་ཨ་ནི་སེམས་ཅན་ཐམས་ཅད་ལ་ནང་པ་ཆགས་ཤོག་ཟེར་སྨོན་ལམ་སོགས་ཆགས་འགྲོ་ཞིག་ལ་བྱེད་ཀྱི་ཡོད་རེད། གང་ལྟར་དངོས་སུ་འོ་ད་མི་ཆོས་ལུགས་སོ་སོ་སོའི་མི་ཆོས་བརྒྱུད་ག་རེ་ཡིན་ནའི་དེ་ག་རང་ཟིན་བསྡད་ན་ཡག་གི་རེད་མ་གཏོགས་ཆོས་འགྱུར་བ་བཏང་པ་ཡིན་ན། ཨ་ནི་ཆོས་བསྒྱུར་བཅོས་བཏང་པ་ཡིན་ན་མིའི་སེམས་ནང་ལོགས་ལ་རྙོག་དྲ་ཆགས་བསྡད་ཡ་ཅིག་སོ་སོ་བས་སྐྱེས་པའི་ཁ་ཐུག་ནས་ཆོས་ལུགས་ག་རེ་གོམས་གཤིས་བྱས་ནས་འདི་ཕར་འགྱུར་བ་བཏང་ན་སེམས་གཏིང་དེ་གཅིག་འཁྲུག་བསྡད་མཁན་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་མགོ་འཐོམ་བསྡད་ཡ་བཟོ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཆོས་བསྒྱུར་ཡག་ལ་ངས་ཁྱོན་ནས་འབད་བརྩོན་ཁྱོན་ནས་བྱེད་ཀྱི་མེད། ནང་ཆོས་སྤེལ་ཡག་ཁྱོན་ནས་བྱེད་ཀྱི་མེད། དཔེར་ན་ང་རང་ཚོ་འདུལ་བའི་གཞུང་ནང་ལ་ཡིན་ནའི་མ་གསོལ་བར་མི་བྱའོ་གསུངས་པ་རེད། ནང་པའི་ཆོས་དེ་དོན་གཉེར་ཅན་གཅིག་གིས་ནང་པའི་ཆོས་འགྲེལ་བཤད་རྒྱབ་རོགས་གྱིས་ཟེར་ནས་ཚུར་ལབ་ན་མ་གཏོགས་མ་ཤོད་ཟེར་དེ་ཡོད་རེད་ད། ཞེ་དྲག་ཡག་པོ་རེད་ཤག་དེ། ཆོས་ལུགས་ཁ་ཤས་ཀྱིས་མི་ཆེད་མངགས་ཕར་ཁྱབ་སྤེལ་བཏང་ག་ཡོང་འགྲོ་འདུག་ག་ནང་ཆོས་ལུགས་སྲོལ་དེ་ཡོད་མ་རེད། ས་དེ་འདྲ་ཡིན་དེ་འདྲ་རེད། ངས་ཆོས་ལུགས་ཁྱོན་འདི་བྱེད་ཀྱི་མེད་དེ་ཡིན་ནའི། ནམ་རྒྱུན་ཆོས་ལ་དད་པ་མེད་མཁན་ཅིག་ད་ཆོས་ཅིག་ཆོས་ཟེར་དུས་ད་དད་པར་བྱེད་ཀྱི་རེད་བ། ད་དེ་ལ་ཡང་ཅིག་ད་ད་ག་ཅིག་བོད་ཀྱི་ད་ཐེ་ཚོམ་རུ་བྱེད་བསྡད་མཁན་མང་པོ་ཅིག་གིས་ནང་ཆོས་ཟེར་ཡ་དེ་ཨ་ནི་དབྱིན་ཇིའི་སྐད་ལ་ཡ་religion ཟེར་གྱི་ཡོད་རེད། ཆོས་ལ་ཡ། བྱས་ཙང་ནང་ཆོས་དེ་religion རེད་མི་འདུག་ནང་ཆོས་ཟེར་ཡ་དེ་སེམས་ཀྱི་ཚན་རིག་རེད་ཤག་དེ་འདྲ་བཤད་ཀྱི་འདུག་སེམས་སྦྱོང་བརྡར་སྤྲོད་ཡ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ངས་ཡང་ད་འབད་རྩོལ་གཅིག་འདི་བྱེད་དགོས་རེད། རྒྱ་གར་ལ་ཡ་ལོ་སྟོང་ཕྲག་གསུམ་ཙམ་ནང་ནས་ཨ་ནི་secular ethics ཟེར་ཡ་ཅིག་དམིགས་བསལ་ཆོས་ཀྱི་དད་པ་དང་དམིགས་བསལ་མ་འདྲེས་བྱས་བྱས་ཨ་ནི་ཡ་རབས་སྤྱོད་བཟང་བྱེད་ཡ་ཅིག་དེ་འདྲ་ལྟ་གྲུབ་ཅིག་ཡོད་རེད་རྒྱ་གར་ལ། འོ་ད་འདི་ནང་ཆོས་དང་མཐུན་པོ་ཞེ་པོ་ཅིག་རེད་ཤག་ཡིན། ནང་ཆོས་ཀྱི་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་འགྲོ་སྟངས་དེ་ཡིན་དེ་འགྲེལ་བཤད་བརྒྱབ། སེམས་ཞི་བདེ་ག་འདྲ་བཟོ་དགོས་ཡིན་མིན་དེ་བཤད། སྐྱེ་བ་ཕྱི་མའི་སྐོར་བཤད་མི་དགོས་བྱས། ཐར་པ་དང་ཐམས་ཅད་མཁྱེན་པའི་སྐོར་ཡང་བཤད་མི་དགོས་བྱས། ཨ་ནི་དགེ་བ་དང་སྡིག་པ་ཟེར་ཡ་དམིགས་བསལ་བཤད་དགོས་མ་རེད། ཁོ་རང་ཁ་ཐུག་དེ། མི་སྒེར་གྱི་སོ་སོ་ཅིག་སེམས་སྐྱིད་པ་ཅིག་དང་བག་ཕེབས་པ་ཅིག་ག་འདྲ་བཟོ་དགོས་རེད། དེ་བྱུང་ན་ཁྱིམ་ཚང་དེ་སྐྱིད་པ་བག་ཕེབས་པ། དེ་འདྲའི་ཁྱིམ་ཚང་གཅིག་བཅུ་བརྒྱ་སྟོང་ཕྱིན་པ་ཡིན་ན། ཁོར་ཡུག་དེ་ག་ཚོད་རེད་པའི་སྤྱི་ཚོགས་ཁོ་ར་ནི་ཞི་བདེ་ཡོང་བསྡད་པ་ཅིག་ཡོང་གི་རེད་པ། ཟེར་བ་ད་ངས་འདི་ཤུགས་རྒྱག་གི་ཡོད་རེད། གཙོ་བོ་རུ་དེ། ད་ང་ར་ནང་ཆོས་གང་འཚམ་བསླབ་ཡོད་རེད། ཨ་ནི་ནང་ཆོས་ཀྱི་སེམས་ཁམས་རིག་པའི་སྐོར་གང་འཚམ་བསླབ་ཡོད་རེད། འོ་ད་དེའི་ཐོག་ནས་དམིགས་བསལ་ཆོས་དང་མ་འབྲེལ་བྱས་ནས་ཨ་ནི་མིའི་སེམས་བདེ་སྐྱིད་ཡོང་ཡ་སེམས་པའི་ཞི་བདེ་ཅིག་ཡོང་ཡ་དེ་ད་ག་འདྲ་བཟོ་དགོས་འདུག་ག་ད་འདིའི་ཐོག་ལ་ཚན་རིག་པ་མང་པོ་ཅིག་གིས་འོ་ད་བས་ང་ཚོ་བས་གདུང་ཤུགས་གཅིག་སྒྲིལ་བྱས་ནས་ལས་ཀ་བྱེད་དགོས་རེད་ད། རྐང་རེད། ཐོག་མར་ཨ་མི་རི་ཀར་འགོ་བཙུགས་པ་རེད། ད་དེང་སང་ཡུ་རོབ་ནང་དོ་སྣང་བྱེད་ཀྱི། ཨེ་ནི་ཉེ་བའི་ཆར་ཉི་ཧོང་ལ་དོ་སྣང་བྱེད་ཀྱི། ད་རྒྱ་གར་ལ་དོ་སྣང་ཤུགས་ཆེ་རུ་འགྲོ་གི། ས་འདི་འདྲ་ཡིན་དུས་ཙང་ནས་འོ་ད་དེ་སྤྱི་ལ་ཅིག་ད་གང་ལྟར་བོད་ཀྱི་ནང་ཆོས་ཀྱི་ནང་ལ་གསུངས་བཞག་པའི་སེམས་ཁམས་རིག་པའི་སྐོར་དང་ལྟ་གྲུབ་རིགས་གཅིག་ད་བདེན་པ་བཞི་ལྟ་བུ་ཡིན་ན་ཡང་ཆོས་དང་འབྲེལ་ཡོད་རེད། བདེན་པ་གཉིས་ཟེར་ཡ་རེད། འོ་དེ་ཚོའི་གྲས་དེ་ཡང་ཨེ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་། འོ་དེ་ཚོའི་གྲས་དེ་ད་ཨེ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་དེ་ཡིན་དེ་ད་སྤྱི་ཡོངས་ཀྱི་དཔེར་ན་བརྟེན་ནས་བཏགས་པ་བརྟེན་ནས་རྟེན་འབྲེལ་ཟེར་ཡ་གི་འགྲེལ་བཤད་དེ་གི་ཁོར་ཡུག་སྐོར་ལ་ནི་འགྲེལ་བཤད་ཞིག་བརྒྱབ་ཐུབ་འདུག་འཛམ་བུ་གླིང་སྤྱི་ལ་ཁྱབ་པའི་དཔལ་འབྱོར་སྐོར་ལ་ནི་དེ་ཁྱབ་ཐུབ་འདུག་འཕྲོད་བསྟེན་སྐོར་ལ་ནི་དེ་ཁྱབ་ཐུབ་འདུག་ ཞི་བདེ་ཡིན་ནའི་འདི་ཁྱབ་ཐུབ་འདུག་གང་དང་གང་ལ་ཡིན་པ་ཡིན་ན་ཡང་རྟེན་འབྲེལ་ཟེར་ཡག་གི་གོ་བ་དེ་ཚན་རིག་པ་མང་པོ་ཅིག་གིས་དེ་དགའ་པོ་ཞེ་པོ་བྱེད་ཀྱི། ད་ལྟ་གྲུབ་འདི་ཧ་ལས་པའི་ཡག་པོ་རེད་ཤག་ལྟ་གྲུབ་འདི་ཡོད་པ་ཡིན་ན་ཨེ་ནི་དབྱིན་ཇིའི་ཚིག་ལ་ཡང་ཧོ་ལི་སི་ཊིག་ཟེར་ཡ་དེ་ཕྱོགས་ཡོངས་ཀྱི་གནས་ཚུལ་མཐོང་ཐུབ་ཡ་ཅིག་ཤིང་། ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་ད་རྙོག་དྲ་མི་གསོད་ཁྲག་སྦྱོར་རྒྱ་གར་པ་ཅིག་ཡོང་བསྡད་ཡ་དེ་ཁ་ཐུག་ཕ་གི་སོ་སོས་འདི་ངའི་དགྲ་རེད་ཟེར་ལབ་ཙང་ནས་དཔེ་འདི་ཁོ་རང་ལ་དཔེ་མཛུབ་བཙུགས་བྱས། དགྲ་དེ་ག་འདྲས་སེ་བྱུང་བ། དགྲ་བཟོ་མཁན་གྱི་གྲས་ལ་སོ་སོ་ཡོད་པ་འདི་བསམ་ཤེས་འཁོར་མི་འདུག་བ། དགྲ་ཟེར་བ་ནི་ཕུ་ཆོ་འདི་ནི་དཔེ་ཁོ་དཔེ་སྡུག་ཅག་ཅིག་ཕ་གི་ཡོད་བསྡད་པ་ཅིག་གིས་དེ་ང་ད་ངོ་ཤེས་པའི་ཨ་མི་རི་ཀའི་ཚན་རིག་པ་ཅིག་ཡོད། དེ་གིས་ཞེ་སྡང་ཤུགས་ཆེན་པོ་སྐྱེས་པའི་ཁ་ཐུག་ལ་ཡ། ཞེ་སྡང་སྐྱེ་སའི་དགྲ་བོ་འདི་དཔེ་ཆེས་མི་སྡུག་པ་ཞིག་མཐོང་གི་རེད། དངོས་ཡོད་གནས་ཚུལ་ལ་མི་སྡུག་པ་90%དེ་ཞེ་སྡང་ལངས་མཁན་ཁོ་རའི་སེམས་ཀྱིས་བཟོས་པ་རེད། དེ་ནང་པའི་གཞུང་ནང་ན་ད་ག་ཡོད་རེད། ད་ག་རང་ཡོད་རེད་ད། ནང་པའི་སའི་ཁོ་ལོ་ཇི་འགྲོ་སྟངས་དེ་བཤད་ཡོང་དུས་ཧ་ལས་པ་ཞིག་རེད། འོ་ད་དེ་ཚོའི་གྲས་དེ་དམིགས་བསལ་ཆོས་དང་མ་འབྲེལ་བའི་ཐོག་ནས་ཡ་རབས་སྤྱོད་བཟང་གི་བོད་ཀྱི་ལྟ་སྤྱོད་ཅིག་སློབ་ཁྲིད་བྱེད་ཡ་དང་ད་ཡར་རྒྱས་གཏོང་ཡ་ཅིག་དེ་ཏན་ཏན་ང་ཚོ་གོ་སྐབས་ཆེན་པོ་ཡོད་པའི་བཟོ་ཞིག་འདུག་ད་དེ་ང་ཚོ་བོད་པས་བྱེད་ཐུབ་ཡ་གི་ད་ཆ་རྐྱེན་ཆེ་ཤོས་ཤིག་རེད། རྒྱ་ནག་གི་སྤྱི་ཚོགས་ཀྱི་ནང་དུ་ད་ལྟ་ཡིན་ན་ཡང་ད་ཡ་རབས་སྤྱོད་བཟང་མེད་པ་དང་། དེ་གི་ཁྲོད་ན་ད་རུང་མང་ཚོགས་ཀྱི་འདོད་པ་མ་ཁེངས་པའི་གནས་ཚུལ་མང་པོ་ཅིག་ཡོང་གི་འདུག་ནང་ཆོས་ཀྱིས་ད་རྒྱ་མི་རིགས་ཚོའི་རྒྱུད་ལ་ཅིག་ནང་གི་བསམ་བློ་ཡར་རྒྱས་གཏོང་བ་དང་ཞི་བདེའི་སྤྱི་ཚོགས་ཤིག་ཡོང་ཐབས་སུ་ནུས་པ་ག་འདྲ་ཞིག་འདོན་ཐུབ་ཀྱི་རེད་དགོངས་ཀྱི་འདུག་ད་དེ་ཏན་ཏན་ཡོང་ཐུབ་ཡ་རེད་ཤག་དཔེར་ན། རྒྱ་ནག་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ནང་པའི་ལུང་པ་རེད་འདུག་ག་སྔ་མོ་ང་རྒྱ་ནག་ལ་ཡ། སྤྱི་ལོ་1954སྟོན་ཁ་དེ་ང་རྒྱ་ནག་པེ་ཅིན་མར་ཕྱིན་པ་རེད། དེ་ནས་ཟླ་བ་དགུ་རུ་རྒྱ་ནག་དེ་སྐམ་འདི་ག་སོགས་མེས་རྒྱལ་ནང་ཁུལ་རང་འདུག་ས་ལྟ་སྐོར་བྱས་ཏེ་འདུག་བསྡད་པ་རེད། དེ་དུས་ནི་ནང་པའི་ལྷ་ཁང་མང་པོ་ཞིག་མཐོང་ཡ་འདུག་ག་ཨ་ནི་མའོ་ཙེ་ཏུང་དང་ཅང་ཀེ་ཧྲི་གཉིས་ཆར་ལོ་ཁྱིམ་ཚང་ནང་པ་རེད་འདུག་ག་མའོ་ཙེ་ཏུང་ད་ང་མ་གི་པེ་ཅིན་ལ་ཡོད་དུས་མའོ་ཙེ་ཏུང་ང་གཉིས་ཚར་མང་པོ་ད་མཇལ་ཡོད་རེད། ཨ་ནི་སྐབས་རེ་ཡང་མའོ་ཙེ་ཏུང་གིས་ནང་ཆོས་ལ་བསྟོད་ར་བཏང་གི་རེད། སངས་རྒྱས་བཅོམ་ལྡན་འདས་པའི་གསར་བརྗེ་པ་རེད། སངས་རྒྱས་བཅོམ་ལྡན་འདས་བྱུང་བའི་ཁ་ཐུག་ལ་ཡ་རྒྱ་གར་ལ་པའི་དེ་ག་ཚོད་རིགས་རུས་ཀྱི་སྐད་ཆ་མང་པོ་ཞིག་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ཨ་ནི་རིགས་དམན་ཚོའི་ཕྱོགས་ལ་ཡར་ལངས་ནས་ཨ་ནི་ངོ་རྒོལ་བྱས་པ་རེད། བཅོམ་ལྡན་འདས་ཀྱིས་རིགས་རུས་དབྱེ་བ་ཕྱེ་ཡ་དེ་ཕར་བསྒྱུར་བཅོས་གཏོང་ཡག་གི་ལས་འགུལ་གནང་བ་རེད། ཁོང་གསར་བརྗེ་པ་རེད་ཟེར་ནས་མའོ་ཙེ་ཏུང་དེ་འདྲས་ངང་གསུངས་མྱོང་། ཡང་ཉི་མ་གཅིག་ཡང་མའོ་ཙེ་ཏུང་གིས་ཆོས་ཟེར་མཁན་དེ་དུག་རེད་ད་ཟེར་ནས་ང་དེ་འདྲས་བཤད་མྱོང་། ད་བྱས་ནས་བྱས་ཙང་དེ་དུས་མའོ་ཙེ་ཏུང་གིས་ཨ་ནི་ཁྱོད་རང་གི་བསམ་བློ་དེ་ང་ཡ་ཁྱོད་རང་གི་བསམ་བློ་དེ་ཚན་རིག་གི་བསམ་བློ་ཞིག་འདུག་ཚན་རིག་པའི་ཀླད་པ་རེད་ཤག་ད་འདི་ཁོང་གིས་ང་ཡར་གསུངས་བྱས་འདི་གསུངས་ཚར་གཞུག་གུ་དེ་ཆོས་ཟེར་མཁན་དེ་དུག་རེད་ད་ཟེར་ནས་ང་འདི་གསུངས་སོང་། ད་མའོ་ཙེ་ཏུང་དེ་རིང་ཁ་སང་ཡོད་པ་ཡིན་ན། ད་ནང་ཆོས་འདི་ཚན་རིག་གི་ཐོག་ནས་རྒྱབ་སྐྱོར་ཡོང་བསྡད་ཀྱི་འདུག་ག་ས་འདི་འདྲ་ཡིན་དུས་ད་མའོ་ཙེ་ཏུང་གིས་ག་རེ་གསུང་སྲོལ་ཡོད་ན་བསམ་ང་ཅི་འདྲ་དྲན་ཡོང་གི་འཛོམས་འཛོམས་ལ་ཡ། ཡང་མའོ་ཙེ་ཏུང་ཀླད་པ་ཡོད་ད། ཀླད་པ་ཡོད་རེད། བྱས་ཙང་ཀ་ཁོ་རང་དངོས་ཐོག་བདེན་འཚོལ་བྱེད་འདུག་གཟིགས་པ་ཡིན་ན་ནང་ཆོས་ཟེར་ཡ་དེ་སྐྱབས་སུ་མཆི་ཟེར་ཡ་དེ་མིན་པ་བྱས། ནང་ཆོས་ཟེར་ཡ་དེ་ཨོ་ཐེ་ཚོམ་དགོས་རེད་པ། ཐེ་ཚོམ་གྱི་ཐོག་ནས་ཨ་ནི་དཔྱད་པ་བྱས། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། ངའི་ཆོས་འདི་དད་པ་བྱས་ནས། བཅོམ་ལྡན་འདས་རང་ལ་དད་པ་བྱས་ནས་ཨ་ནི་བཅོམ་ལྡན་འདས་ཀྱི་བཀའ་ཡི་རྗེས་སུ་བསླབ་དགོས་མ་རེད། ཨ་ནི་ངའི་ཆོས་འདི་ཁྱེད་རང་ཚོས་རྒྱུ་མཚན་ཡོད་མེད་རྩད་གཅོད་བྱས། ཨ་ནི་རྒྱུ་མཚན་ཡོད་མེད་རྩད་གཅོད་བྱས་པའི་མཇུག་དེ་ཨ་ནི་བརྟག་དཔྱད་བྱས། ཚོད་ལྟ་བྱས་བྱས། ཨ་ནི་ཕན་ཐོགས་འདུག་ན་ཨ་ནི་ཁས་ལེན་གྱིས། དེ་འཛམ་བུ་གླིང་འདི་སྒང་གི་སྟོན་པ་མང་པོ་ཡོད་རེད་དེ། འདི་འདྲའི་གསུང་མཁན་དེ་བཅོམ་ལྡན་འདས་གཅིག་པོ་མ་གཏོགས་སུ་གཅིག་མེད་པ། ལྷག་པར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་རིགས་པ་ཙམ་རིགས་པ་རང་ལ་ཡང་བརྟེན་པ་མ་གཏོགས་ཡིད་ཆེས་ལ་གཏིང་མི་འདུག་བ། ས་དེ་འདྲ་ཡིན་དུས་མའོ་ཙེ་ཏུང་དེ་རིང་ཁ་སང་ཡོད་པ་ཡིན་ན་ཕལ་ཆེར་མའོ་ཙེ་ཏུང་གིས་ཨོ་ད་ནང་པའི་ཆོས་དེ་དམིགས་བསལ་ཡིན་ཟེར། ཆོས་ལུགས་གཞན་དག་དུག་རེད། ནང་པའི་ཆོས་དེ་དམིགས་བསལ་ཡིན་ཟེར། ཕལ་ཆེར་མའོ་ཙེ་ཏུང་གིས་གསུང་ཡག་གི་ཉེན་ཁ་ཡོད་རེད། བྱས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ཅིག་ད་རིག་གནས་གསར་བརྗེ་ཆེན་པོ་དེ་ཚོའི་ཁ་ཐུག་ལ་རྙིང་བཞི་རྩ་གཏོར་བྱས་ནས། ད་གང་ལྟར་ཅིག་གནའ་རབས་ནས་མར་ཡོད་བསྡད་པའི་དཔེར་ན་ཁུང་ཧྥུ་སིའི་ལྟ་གྲུབ་དང་ཨ་ནི་ད་ནང་ཆོས་དེ་ཚོ་ཚང་མ་ལོག་ད་གང་ལྟར་མེད་པ་ཞིག་བཟོས་པ་རེད་པ། ད་ཡིན་ནའི་དེ་གི་མིའི་སྤྱི་ཚོགས་ནང་ལོགས་ལ་དྲང་བདེན་ཅིག་སྤྱི་སེམས་ཡོད་པ་ཡོང་གི་མི་འདུག་བ། དཔེར་ན་ང་ཆ་བཞག་ན་སྤྱི་ཚོགས་རིང་ལུགས་ལ་ང་དགའ་པོ་ཞེ་དྲག་ཡོད། སྤྱི་ཚོགས་རིང་ལུགས་ལྷག་པ་མར་ཁེ་སི་ཀྲུ་ཡིས་ལབ་ཡིན་ན། མར་ཁེ་སི་ཛམ་ལབ་ཡིན་ན། ང་དེ་མོས་མཐུན་ཡོད། ག་རེ་ཟེར་ན། ཀརལ་མར་ཁེ་སི་གིས་ག་རེ་བཤད་ཀྱི་ཡོད་རེད་ལབ་ན། ཨ་ནི་དངུལ་བཟོས་པ་གཅིག་པོ་མ་ཡིན་པ། དངུལ་དེ་སྤྱི་ལ་ཕར་ཨ་ནི་སྙོམས་པ་ཅིག་དགོས་རེད་ཟེར་ནས་བཤད་བསྡད་ཡ་དེ་དངོས་གནས་དྲང་གནས་ཡག་པོ་རེད་བསམ་གི། ཨ་ནི་ཙེ་ཝེན་ཀྲུའུ་ཡིས་ཨ་ནི་གང་ལྟར་ཚུར་ཕྱོགས་དེ་མ་རྩའི་རིང་ལུགས་ལབ་པ་ཡིན་ན། དངུལ་ག་འདྲ་བཟོ་ཡ་དེ་ག་འདྲ་བཟོ་དགོས་ཡིན་མིན་ད་ག་རྐྱང་རྐྱང་རེད་ཞེས་མ་གཏོགས། དངུལ་དེ་ཅིག་ཕྱོགས་བགོས་བྱེད་སྟངས་དེ་སྐད་ཆ་ཡོད་མ་རེད་པ། ད་རྩ་བ་ད་མི་མ་རྩའི་རིང་ལུགས་རྒྱལ་ཁབ་ཚོ་དམངས་གཙོ་རེད། ཁྲིམས་ཀྱི་དབང་སྒྱུར་ཡོང་གི་ཡོད་རེད། ཨ་ནི་གསར་འགྱུར་རང་དབང་ཡོད་རེད། དེའི་དེ་གི་ཅིག་བོད་ཀྱི་སྟངས་འཛིན་ཅིག་ཐུབ་ཀྱི་ཡོད་རེད། ཅིག་ཕར་ཆ་སྙོམས་རེ་ཅིག་བྱེད་ཐུབ་ཀྱི་ཡོད་རེད། རེད་མ་གཏོགས་གཞན་མ་རྩའི་རིང་ལུགས་སྤྱི་ཁོག་ཐོག་ནས་བསམ་བློ་བཏང་པ་ཡིན་ན། དངུལ་བཟོ་ཡག་གི་ཁེ་བཟང་བཟོ་ཡག་རྐྱང་རྐྱང་བྱེད་འདུག་ག། སྤྱི་ཚོགས་རིང་ལུགས་ཀྱི་དཔལ་འབྱོར་ལམ་ལུགས་འདི་སྤྱི་ལ་ཕན་པ་ཅིག་བསམ་བློ་བཏང་འདུག་ག། ས་དེ་འདྲ་ཡིན་དུས་རྩ་བ་མེད་ད། སྤྱི་ཚོགས་རིང་ལུགས་ཟེར་ཡ་དེ་ཞེ་དྲག་ཡག་པོ་རེད་དེ། ཡིན་ནའི་སྤྱི་ཚོགས་རིང་ལུགས་ཡོང་བ་ལ་སེམས་ཀྱི་ནང་ནས་སྤྱི་སེམས་དགོས་རེད་པ། ལམ་ལུགས་ག་ཚད་ཀྱི་བཟང་པོ་ཡོད་པ་ཡིན་ནའི། ལམ་ལུགས་དེ་ལག་ལེན་བཀལ་མཁན་དེ་སེམས་དེ་རང་གཅེས་འཛིན། ང་སྐྱིད་པ་ཅིག་དང་ང་བདེ་བ་ཅིག་གཞན་གྱི་དོན་དག་ལ་བསམ་བློ་མ་བཏང་ཆགས་པ་ཡིན་ན་ག་གེ་ཕན་ཐོགས་མི་འདུག་བ། ཆོས་ཆ་བཞག་ནས་ཆོས་ཚང་མ་ལོག་གི་མི་ལ་ཕན་ཐོགས་བྱ་ཅིག་ཆེད་དུ་རེད་དེ། ཨེ་ནི། ད་ཆོས་ལུགས་ཀྱི་ཐོག་ནས་མི་གསོད་རེས་བཏང་འདུག་བ། ས་ད་དེ་ཆོས་ཀྱི་བསླབ་བྱ་དེ་སེམས་ཀྱི་ནང་ལོགས་ལ་ཡ་སེམས་བཟང་པོ་བྱེད་ཡ། ཀུན་ལ་ཕན་སེམས་བྱེད་ཡ་ཟེར་མཁན་ཁོ་མེད་པ་བྱས། ཆོས་ལབ་དུས་ངའི་ཆོས་བྱས་ནས་ཅིག་བི་གའི་སོ་སོ་བི་གའི་བདག་འཛིན་སྐྱེ་ཡ་རུ་ཅིག་ད། དེ་དང་འབྲེལ་ནས་ང་ཅིག་ངའི་ཆོས་དེ་ཡག་ཤོས་ཡིན། ང་ཡག་ཤོས་ཡིན་ཟེར་ལབ་ནས་དེ་འདྲས་ཀྱི་ཨེ་ནི་ལྟ་བ་མཆོག་འཛིན་དེ་འདྲས་ཀྱི་ཐོག་ནས་རྙོག་དྲ་ཡོང་འདུག་བ། སེམས་མ་དུལ་ན་ཆོས་ཀྱི་རྙོག་དྲ་བཟོ་གི་འདུག་བ། འོ་ད་ལམ་ལུགས་ག་རེ་ཡིན་ནའི་ལམ་ལུགས་འདི་ལག་ལེན་བཀལ་མཁན་གྱི་མི་དེ་གི་སེམས་ནང་ལོགས་ལ་ཡ་ཡ་རབས་སྤྱོད་བཟང་ཟེར་ཡག་གི་ལྟ་གྲུབ་དེ་དངོས་གནས་སོ་སོ་སོ་ཡིད་ཆེས་ཡོད་པ་ཞིག་མེད་ན། འོ་ད་ལམ་ལུགས་ག་རེ་ཡིན་ནའི་ཡོང་ཡ་མི་འདུག་བ། ད་དེ་རིང་གི་རྒྱ་ནག་ཆ་བཞག་ན་དངོས་གནས་ཡིན་ན་སྤྱི་ཚོགས་རིང་ལུགས་རེད། ད་གལ་སྲིད་མི་འདུག་ག། ད་ངས་ངོ་ཤེས་པ་ཞིག་ཡོད། ད་དེ་འཛམ་བུ་གླིང་གི་ད་ཞི་བདེའི་གཟེངས་རྟགས་བཞེས་མཁན་དཔེ་སྙན་གྲགས་ཡོད་ཅིག་རེད། ཨོ་ཁོང་གིས་ཁོ་རང་སྤྱི་ཚོགས་རིང་ལུགས་པ་རེད། སྔ་མོ་ང་ཚོ་བཀའ་མོལ་འདྲ་ཡོང་པའི་ཁ་ཐུག་ལ་ཁོང་རྒྱ་ནག་ལ་ཞེ་དྲག་དེ་ཡོད་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ་ཞེ་དྲག་རྒྱབ་སྐྱོར་ཡོད་རེད། ཁོ་རང་སྤྱི་ཚོགས་རིང་ལུགས་པ་རེད། ད་ལོ་ཁ་ཤས་ཤིག་གོང་ང་ཁོང་ཅིག་མཇལ་སོང་། ད་དེང་སང་ཨེ་ནི། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་ཨེ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་ཨེ་ནི་ད་སྤྱི་ཚོགས་རིང་ལུགས་རེད་མ་རེད་ཟེར་བ་ནི་མ་རེད་ས། དེ་ཨེ་ནི་མ་རྩའི་རིང་ལུགས་པ་རེད། མ་རྩའི་རིང་ལུགས་པ། ཨེ་ནི་གཅིག་སྡུད་རིང་ལུགས་པ་རེད། ཁོང་གི་རྣམ་འགྱུར་ཞིག་ད་དཔེ་ཤ་སྡུག་ས་དེ་གི། བྱས་ཙང་ག་ག་ད་ད་འདིའི་ཆ་བཞག་ན། ལག་སྲོལ་དངོས་གནས་ཡག་པོ་ཡོད་རེད། སྤྱི་ཚོགས་རིང་ལུགས་བཤད་པ་ཡིན་ན། ང་ཡང་མར་ཁེ་སི་ཀྲུའུ་ཡི་ལ་ང་དགའ་པོ་ཡོད། ལེ་ནིན་ཀྲུའུ་ཡི་ལ་ང་དགའ་པོ་མེད། ལེ་ནིན་གྱི་ཡང་དཔེ་དབང་ཤུགས་ཞེ་པོ་བེད་སྤྱོད་བྱེད་འདུག་ག། ཨེ་ནི་མའོ་ཙེ་ཏུང་སི་ཤང་ཟེར་ལབ་པ་ཡིན་ན། དངོས་གནས་ཅིག་མའོ་ཙེ་ཏུང་སྔ་མ་ཡག་ངན་ལ་ཡོད་པའི་ཁ་ཐུག་དང་ཅིག་མགོ་སྟོད་དུ་བ་དཔེར་ན་ང་མའོ་ཙེ་ཏུང་དེ་མཇལ་བའི་ཁ་ཐུག་ཆ་བཞག་ན་ཨོ་ཕལ་ཆེར་ཡག་པོ་རེད་ད། ད་ག་ནང་བཞིན་གྱི་དེ་དུས་ཀྱི་གུང་ཁྲན་ཏང་གི་འགོ་ཁྲིད་མཁན་དེ་ཚོའི་གྲས་ད་ཕན་ཏེ་ཧུའེ་བཟོ་རོགས། ཅིག་ད་ག་ནང་བཞིན་ལིའུ་ཧྲའོ་ཅི་བཟོ་རོགས་དེ་ཚོའི་གྲས་དེ་དངོས་གནས་དྲང་གནས་མི་མང་གི་དོན་དག་ལ་བསམ་བློ་བཏང་མཁན། དེའི་ངལ་རྩོལ་མི་མང་། དེ་འབྱོར་མེད་གྲལ་རིམ་གྱི་དོན་དག་ལ་དངོས་གནས་དྲང་གནས་བསམ་བློ་གཏོང་མཁན་ཅིག། དེ་དུས་ང་པེ་ཅིང་ལ་ཡོད་དུས་ང་གུང་ཁྲན་ཏང་ལ་འཛུལ་གྱི་ཡིན་བྱས་པ་ཡིན། ང་བས་ཡིད་ཆེས་རུ་ཅིག་ཡིད་ཞེ་དྲག་འཕྲོག་པོ་བྱུང་། དེ་དུས་ཨ་ད་ལིའུ་ཀེ་ཕིང་ཡོད་རེད། ལིའུ་ཀེ་ཕིང་གིས་སྔོན་ལ་ཏང་ལ་འཛུལ་ཡ་བྲེལ་བ་མ་བྱེད་ས། ཁོ་རང་ཕལ་ཆེར་ཤེས་ཀྱི་ཡོད་པ་འདྲ། མ་འོངས་པ་ལ་ཏང་རུས་པ་ཆགས་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་པ་འདྲ། ས་དེ་འདྲ་ཡིན་དུས་རྒྱ་ནག་ཆ་བཞག་ན། ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལུང་པ་རེད། ཨ་ནི་རིག་གནས་གསར་བརྗེ་ལ་སོགས་པ་དེ་ཚོའི་ཁ་ཐུག་ལ་དཔེ་ཞེ་པོ་ཅིག་གི་ད་དཔེ་རྙིང་བཞི་རྩ་གཏོར་བཏང་ནས་རེད་དེ། མི་རང་བཞིན་གྱི་ཅིག་སེམས་ཀྱི་གཏིང་ནས་ཡིད་ཆེས་བྱེད་ས་ཅིག་མི་ལ་དགོས་ཀྱི་འདུག་བ། ད་དེ་རིང་ཁ་སང་ཆ་བཞག་ན་ཅིག་ཡེ་ཤུའི་ཆོས་བྱེད་མཁན་མང་དུ་འགྲོ་གི། ཁ་ཆེའི་ཆོས་བྱེད་མཁན་མང་དུ་འགྲོ་གི་གྱུར། ད་ལྷག་པར་དུ་ཡང་ནང་ཆོས་བྱེད་མཁན་ད་དེ་རིང་ཁ་སང་ས་ཡ་400་ནས་500་བར་ཤེས་ཀྱི་འདུག་ག། ང་གྲོགས་པོ་མང་པོ་ཡོད། དེ་ཚོས་རྒྱ་ནག་གྲོགས་པོ་དེ་འདྲ་མང་པོ་ཡོད། ཁོང་ཚོས་ཟེར་གི། ཏང་ཡོན་མང་པོ་ཅིག་འདི་ཡན་ཆད་ཏང་ཡོན་རེད། སེམས་ཀྱི་ནང་ལ་ནང་པ་རེད། དེ་འདྲ་བྱེད་མཁན་མང་པོ་འདུག། འགོ་ཁྲིད་ཚོའི་ནང་ལོགས་ལ་ནང་ཆོས་ལ་དོ་སྣང་ཡོད་བསྡད་པ་དེ་རིམ་པས་རིམ་པས་མང་རུ་མང་རུ་འགྲོ་གི་ཡོད་པ་བཟོ་ཞིག་འདུག་ག། ལྷག་པར་དུ་ཡང་ཞི་ཅིན་ཕིང་ད་ནི་ཉེ་ཆར་ཡུ་རོབ་ལ་ཕེབས་པའི་ཁ་ཐུག་ལ་ཡ་ཧྥ་རན་སི་ལ་ཁོང་གིས་གསུངས་འདུག་ག། རྒྱ་ནག་གི་རིག་གཞུང་ནང་ལོགས་ལ་ནང་པའི་ཆོས་དེ་ཞེ་དྲག་གལ་ཆེན་པོ་ཅིག་རེད། བྱས་ བྱས་ཙང་ནང་པ་ཚོས་རྒྱ་ནག་གི་རིག་གཞུང་གོང་འཕེལ་གཏོང་ཡག་ལ་ཡ་འགན་ཆེན་པོ་ཡོད་རེད་ཟེར་ཞིག་གསུངས་འདུག་ག་ཁོང་གིས། ད་ལོ་གཉིས་ཙམ་གོང་ལ་ཡིན་པ་ཡོད། ང་ནིའུ་ཡོག་ལ་ཡ་རྒྱ་མིའི་མཁས་དབང་མང་པོ་ཞིག་ང་ཐུག་པ་རེད། དེ་ཚོས་ཕལ་ཆེར་མི་20 རྩ་གྲངས་ཤིག་ཡིན་པ་ཡོད། ཁོ་ཚོ་མཁས་དབང་ཁ་ཤས་པེ་ཅིན་རང་ནས་ཐད་ཀར་ཡོང་བསྡད་པ་དེ་འདྲ་རེད། ད་ཁོ་ཚོ་ཚང་མ་ལོག་གི་གཅིག་གྱུར་གྱི་བཤད་ཡག་ལ། ད་རྒྱ་ནག་གི་ལོ་རྒྱུས་ལོ་སྟོང་ཕྲག་ལྔའི་རིང་གི་ལོ་རྒྱུས་ཀྱི་ནང་ལ་ད་ད་རེས་ཁ་སང་ཡ་རབས་སྤྱོད་བཟང་ཚད་དམའ་ཤོས་ལ་བསྡད་ཡོད། ད་འདི་རེ་བ་རྒྱག་ས་འདི་ནང་པའི་ཆོས་ཡིན། ཨ་ནི་ང་ལས་རྩམ་པར་ཏོག་ཤོད་བྱས། ཨ་ནི་ད་ངས་ཕན་ཐོགས་བྱེད་ཐུབ་ཀྱི་རེད། ང་འདི་འདྲ་བཤད་སོང་། བྱས་ནས་བ་ད་གང་ལྟར་ད་དངོས་ཡོད་གནས་ཚུལ་འདི་རེད་ཤག་ད་རྒྱ་ནག་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད། ལྐོག་ཟ་རུལ་སུངས་ཁྱོན་ནས་ཚད་ལས་བརྒལ་ཅིག་ང་བར་སྐབས་བ་ད་རྒྱ་མི་མང་པོ་ཐུག་གི་ཡོད་རེད། ད་རྒྱ་མི་ཚར་གཅིག་ད་རྒྱ་མི་ཞིང་པ་ཞིག་ཐུག་སོང་། གདོང་འདི་སྐྱོ་བ་ཞིག་འདུག་དུག་ལོག་སྐྱོ་པོ། སྐྱོ་པོ་ཞེ་པོ་ཞིག་འདུག་ཁོ་རང་དམིགས་བསལ་སྐད་ཆ་དེ་དྲིས་མིན། ད་ཁྱོད་རང་ཨ་ནི་ཁྱོད་རང་གྲོང་གསེབ་དེ་ག་འདྲ་ཡོད་སྐད་ཆ་དྲིས་མིན། ག་འདྲ་འདུག་འཚོ་བའི་གནས་སྟངས་ག་འདྲ་ཞིག་འདུག་ག་འདྲ་སོང་སྐད་ཆ་དྲིས་པས་ནི་སྐྱོ་པོ་ཞེ་པོ་ཞིག་ས་ཁུལ་ལ་ཡོད་བསྡད་པའི་ལས་བྱེད་པ་ཚོ་ནི་དངུལ་བཟོ་ཡག་གི་བསམ་བློ་མ་གཏོགས་ག་གེ་ཡོད་མ་རེད། ཨ་ནི་གོ་ས་བྱས་དབང་རུ་ཏོག་ཙམ་ཡོད་པ་དེ་དངུལ་བཟོ་ཡག་ལ་བེད་སྤྱོད་བྱེད་པ་མ་གཏོགས་མི་མང་སྐྱོ་པོ་ལ་ལྷག་པར་ཞིང་པ་ཚོ་ལ་ཡང་དོ་སྣང་བྱེད་མཁན་མི་འདུག་ཨ་ནི་ཞིང་པའི་ས་ཞིང་འཕྲོག་ཕྱིན། ད་འདུག་ཟེར་ནས་ཞེ་པོ་སྐྱོ་པོ་ཡིན་ཞེ་པོ་བཤད་སོང་། ད་ག་ནང་བཞིན་འདི་རྒྱ་ནག་གང་ད་ཨ་མི་རི་ཀ་ལ་ཡང་བྲོས་བསྡད་པ་ཅིག་ཡོད་པ་འདི་ལོང་བ་ཅིག་འོ་ད་འདི་ང་ཚར་གཅིག་ཐུག་ཚར་གཉིས་ཐུག་རེད། ད་རྒྱ་ནག་ཞིང་པ་ཚོའི་དཀའ་ངལ་ཞེ་པོ་ཞིག་ཨ་ནི་རྒྱ་ནག་གྲོང་ཁྱེར་ཆེན་པོ་ཚོ་ནང་ལོགས་ལ་ཡ་ཅིག་ཐེམ་ཐོ་མེད་བསྡད་མཁན་གྱི་མི་ད་ལས་མི་ཞིག་ཡོང་བསྡད་པ། ད་ཁྱོན་ནས་ཞེ་པོ་ཞིག་འདུག་ག་དཀའ་ངལ་ཞེ་པོ་ཅིག་འདི་འདྲ་ཡིན་དུས་ཙང་ནས་ཁ་སང་ར་ང་དེ་རྒྱ་གར་ར་འདི་ཅིག་ཐུག་སོང་། ཨོ་མི་རང་རྒྱ་ནག་བར་སྐབས་ཅིག་ག་འདི་རྒྱ་ནག་ནང་གི་གྲོང་ཁྱེར་ཚོའི་ནང་ལ་ཅིག་ད་ལས་ཀ་བཙལ་ག་ཡོང་བསྡད་མཁན། ཅིག་ཞིང་པའི་ས་ཁུལ་ནས་ལས་ཀ་བཙལ་ག་ཡོང་བསྡད་པ་ཐེམ་ཐོ་མེད་བསྡད་པ་དེ་ཚོའི་སྤུ་གུ་ཚོ་བདག་མེད་རེད། སྤུ་གུ་ཚོ་ཐོག་ལ་ཡ་ཅིག་སློབ་སྦྱོང་སྤྲོད་ཡ་དེ་འདྲས་ཀྱི་མི་རང་གི་འཆར་གཞི་རུ་བཀོད་ཅིག་བྱས་ནས་འབྲེལ་ཡོད་རྒྱ་མིའི་ལས་ཁུངས་ཀྱི་ལས་བྱེད་ལས་ཁུངས་དེ་འདྲ་ལ་ཞུས་པ་ཡིན། ཁོ་ཚོས་དོ་སྣང་བྱེད་ཀྱི་མི་འདུག་སྣང་བ་མ་འགྲོ་བྱེད་ཀྱི་འདུག་ས། ཨོ་དེ་འདྲ་ཞིག་རེད། ད་འདི་དངོས་པོ་ཡར་རྒྱས་འགྲོ་གི་ཡོད་རེད། རྒྱལ་ཁབ་ལ་སྟོབས་ཤུགས་ཡོད་རེད། མི་རྒྱལ་ཁབ་ལ་ཡ་ད་ཅིག་དཔེར་ན་འདི་ཅིག་རྒྱལ་ཁབ་ནང་གི་རྒྱལ་ནང་